ཡག་པོ་འདུག་ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ་ཟེར། དེ་ནས་ཚུར་གང་ག་གནོད་པ་སྐྱེལ་གྱི་འདུག་ན་ལས་ཕར་བཟང་དགུ་བྱས་ནས་ཕར་བཟོད་པ་སྒོམ་དེ་བྱེད་ཤུགས་ཆེ། འོ་དེ་ལྟ། རེ་ཞིག་བདག་གི་བྱེད་གྱུར་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ། དེ་ལ་རྨོངས་པ་དག་གིས་ཇི་ལྟར་ན། ང་རྒྱལ་ཆེ་ཕྱིར་ཁྲེལ་མེད་མངོན་མི་བྱ། ད་ངའི་བྱེད་པོར་གྱུར་ཏེ་ཉོན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཁོ་རང་གི་སྐུ་ལ་མ་གཟིགས་པ། དཔེར་ན་ང་ཚོ་བསམ་བློ་གཅིག་བཏང་དུས་དངོས་གནས་ཡ་མཚན་པོ་ཞིག་རེད་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་གཅིག་རྒྱལ་པོའི་ཕོ་བྲང་ནང་ལ་ཡོད་དུས་ཡོད་པའི་ལོངས་སྤྱོད་དེ་གིས་ད་རྒྱལ་སྲས་ཀྱི་མིང་ཐོབ་གོ་ས། ཨ་ནི་གང་ལྟར་ཅིག་ནས་རྒྱལ་པོའི་སྲས་ལ་ཡང་བཀུར་སྟི་བྱེད་ཀྱི་ཡོད་རེད། རྒྱལ་པོའི་སྲས་ཟེར་དགོས་རྒྱལ་པོའི་ཁྲི་ལ་ཡང་བཀུར་སྟི་བྱེད་ཀྱི་འདུག་ག་རྒྱལ་པོའི་དབང་ཆ་དེ་གི་ཆ་ཚང་ཚུར་རག་ཡག་རྩིས་རྒྱག་གི་ཡོད་རེད་པ་ད། རྩོད་ཡག་རྩིས་རྒྱག་གི་ཡོད་རེད་པ། དེ་འདྲས་ཞིག་རེད་དེ་ཆ་ཚང་བློས་བཏང་བྱས་ཕྱིན་སོང་བ། ད་ང་རང་ཚོ་འདི་ཁྱིམ་ཚང་ཆུང་ཆུང་ཅིག་ཡིན་བློས་གཏོང་མ་ཐུབ་པ་བསྡད་དགོས་རེད་པ། ང་ཚོ་གྲྭ་པ་ལ་ཏུ་ཆུང་མ་ཡིན་ནའི་ལས་ཅིག་ཟ་རྒྱུ་འཐུང་རྒྱུ་སོགས་ད་སྙིང་པོ་སྙན་གྲགས་སོགས་ད་དེ་ནས་ཏོག་ཙམ་བློས་གཏོང་མ་ཐུབ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རང་མ་བློས་གཏོང་ཤུགས་ཆེན་པོ་ཞིག་གནང་སོང་བ། རྒྱལ་པོའི་ཕོ་བྲང་ད། ཁོ་རང་རྒྱལ་པོའི་སྲས་ཞིག་འོག་ལ་མ་གཡོག་པོ་ད་ག་རང་ཞིག་འདུག་གཡོག་མོ་མང་ད་ག་རང་འདུག་དམག་མི་ད་ག་རང་ཞིག་འདུག་ཆ་ཚང་བློས་བཏང་བྱས་ཨ་ནི་རི་ལ་ཡར་ཕེབས་བྱས་ལོ་6་ཏག་ཏག་ཏུ་ཡོད་སོང་བ། དེ་ཚེ་བློས་གཏོང་ཤུགས་ཆེན་པོ་ཞིག་གནང་འདུག་བ། ད་ང་ཚོ་སོ་ཞིག་དེ་ཚེ་ལས་ད་བློས་གཏོང་ཐུབ་ས་ཅང་རེད་པས། ད་ལྟ་བྱུང་རོགས་བྱས་ན་བསམ་ས་ཅིག་རེད་ཤོད་ན་མ་གཏོགས་བྱུང་ན་ངས་བློས་གཏོང་བསམ་ས་ཅིག་མེད་བ། རྨི་ལམ་ཡིན་ཅིག་ལ་ང་རྒྱལ་པོ་ཆགས་རོགས་བྱས་ན་བསམ་ས་ཅིག་བསྡད་ཤོད་རེད་བ། ང་ཚོ་ལྟོ་གོ་ས་དང་དེ་ལས་ཐུབ་ཐབས་ཁ་ཚ་ག་ལ་རྒྱག་དགོས། ཞེ་པོ་ཅིག་ག་ལ་རྒྱག་དགོས། ཨ་མོ་ཞེ་པོ་ག་ལ་རྒྱག་དགོས། ད་སངས་རྒྱས་ཀྱིས་ཆ་ཚང་བློས་བཏང་སོང་ང་། དེ་གནོད་པ་ཅིག་མ་གཏོགས་ཕན་ཐོགས་ཁྱོན་ནས་མི་འདུག་སོ་སོ་ལ་ཕན་ཐོགས་མི་འདུག་མི་ལ་ཕན་ཐོགས་མི་འདུག་སྡུག་ཆ་ཚང་བློས་བཏང་བྱས་ཨ་ནི་གཞུག་གུ་ག་གེ་མེད་པ། ཐ་ན་གཞན་པ་ཕར་བཞག་ནས་སྡུག་ཚིག་ཚིག་ཅིག་ཁྱེར་ཡ་མེད་པ། ལུས་ལ་གང་ཆགས་དེ་བྱས་བྱས་ཕེབས་སོང་བ་ད། ལུས་ལ་གང་ཆོས་དེ་ཉོག་གི་ན་བཟའ་དེ་མཆོད་བྱས་ཨ་ནི་ཕེབས་སོང་བ། ག་གེ་ནམ་ཡང་མི་འདུག་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བློས་གཏོང་དེ་འདྲ་ཞིག་གནང་བ་རེད། སོ་སོའི་སྐུ་ལ་ཡང་མ་གཟིགས་པ་བྱས་ནས་ཕེབས་དེ་གནང་གི་ཡོད། ཨ་ནི་ང་ཚོས་ད་དེ་ནས་ཚུར་ཏིག་ཏིག་བཤད་ཡིན་དུས་ད་མ་བཟོད་པ་བྱེད་ཡ་འདུག་གས་ཟེར་གྱི་ཡོད་ད། ངོ་ཚ་གི་མ་རེད་པས་ཟེར་གྱི་ཡོད་ད། ད་ཚེ་ལས་དེ་ད་རྡོ་སྐྱེས་དེ་ལས་ཡང་མ་དོ་དོ་མ་བཟོད་པ་བྱེད་ཡ་ཚེ་ད་དངོས་གནས་ངོ་ཚ་གི་མ་རེད་པས་ཟེར། རེ་ཞིག་བདག་གི་བྱེད་གྱུར་ཉིད་དང་ནི། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ། ཁོ་རང་གི་སྐུ་སྲོག་ལ་ཡང་མ་གཟིགས་པ། ཨ་ནི་ཞིག་དོ་དོ་གང་ག་བློས་བཏང་བྱས། ད་ཆོས་གནང་བ་རེད། གྲྭ་པ་གནང་བ་རེད། སྡུག་རུས་བརྗོད་པ་རེད། དེ་ལ་རྨོངས་པ་དག་གིས་ཇི་ལྟར་ན། ང་རྒྱལ་ཆེ་ཕྱིར་ཁྲེལ་མངོན་མི་བྱ། ཨ་ནི་ངས་ད་དངོས་གནས་དཔེ་ང་རྒྱལ་ཆེ་གི་ཡོད་རེད་པ། ང་ཞེ་པོ་ཅིག་ཡིན་བསམ་བསམ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོའི་སྲས་ལ་ཕེབས་འཁྲུངས་དུས་ཡང་དེ་ང་ཞེ་པོ་ཡིན་བསམ་བསམ་ཁོ་བཏང་གི་མི་འདུག་ག་ཨའུ་གཟབ་གཟབ་མ་བྱས་ཤིང་ང་ཡག་པོ་ཡོང་ས་མ་རེད། ན་རྒྱུ་འདུག་རྒས་རྒྱུ་འདུག་ཤི་རྒྱུ་འདུག་ཡབ་ལ་ཡང་ཆ་རྐྱེན་གསུམ་བཏོན་སོང་ངོ་། ན་མ་དགོས་པ་དེ་ཡག་པོ་ཅིག་གནང་རོགས་གྱིས། ཨ་ནི་ང་རྒྱལ་སྲིད་ཟིན་གྱི་ཡིན། ཤི་མ་དགོས་པ་དེ་ཡག་པོ་གནང་ཐུབ་ཀྱི་རེད་པས། དེ་གནང་ཐུབ་ན་ང་རྒྱལ་སྲིད་ཟིན་གྱི་ཡིན། ཨ་ནི་རྒན་གོག་མ་ཆགས་ཡ་མེད་རྒྱུ་དེ་ཡག་པོ་གནང་ཐུབ་ཀྱི་རེད་པས། དེ་གནང་ཐུབ་ན་ང་རྒྱལ་སྲིད་ཟིན་གྱི་ཡིན། ད་ཡག་པོ་གནང་ཐུབ་ཡ་ཡོད་མ་རེད་པ་དེ། རྩ་བ་ཉིད་ནས་གནང་ཐུབ་ཡ་མི་འདུག་ག་བ་གནང་ཐུབ་ཡ་ཡོད། དེ་ང་ཚོ་དུས་དུ་ཡག་པོ་ཕར་བཞག་ན་སྨན་སྐད་དེ་བཟོ་ཡ་ཡོད་མ་རེད། མ་རྒས་པ་བྱས་ད་མ་ཤི་བ་བྱས་སྨན་བཟོ་ཡ་ཡོད་མ་རེད། ད་ཁབ་སོ་ཁུ་སོ་ན་ཚ་མེད་པ་བཟོ་ཡ་ད་ཅིག་གཏར་བྱ་ཡག་བཟོ་ན་ནི་སྨན་གྱིས་བཟོ་ཡ་ཡོད་རེད་མ་གཏོགས་ཅེས་ཤི་མ་དགོས་སྨན་གྱིས་བཟོ་ཡ་ཡོད་མ་རེད་ད། དེ་ཚོ་བཟོ་ཡ་ཡོད་རེད་ཟེར་ན་ད་ཨ་ནི་མི་ཤི་མཁན་ཅིག་སུ་ཡོད། སྨན་ཉོས་ཤི་གི་ལ་ཁ་སྨན་བཟོ་ད་དེ་དྲག་ཡོང་གི་འདུག་ག་ང་ཚོ་ཞབས་བརྟན་ཆེད་ངུ་དེ་འདྲ་བྱེད་དགོས་མི་འདུག་ག་མི་གྲོངས་སོང་ཟེར་ནས་ངུ་དགོས་མི་འདུག་ག་དེ་བཟོ་ཡ་མི་འདུག་ག་ན་ཚ་ཅིག་དྲག་ཅིག་བྱས་ནས་ལས་ད་རེས་དྲག་ཡོད་ནས་ལས་ཅིག་གཞུག་གུ་དེ་ན་ཡོང་གི་འདུག་ག་ད་རེས་ཟླ་བ་འདི་ནང་ལ་ཆམ་པ་བརྒྱབ་བྱས་སྨན་ཟས་བྱས་དྲག་ཡོད་ནས་ལས་ཟླ་བ་རྗེས་མ་དེ་ཆམ་པ་རྒྱག་གི་མ་གཏོགས་ཅིག་ད་སྨན་ཟས་བྱས་དྲག་བྱས་ད་ཕན་ཆད་ལ་ཡ་ད་ཆམ་པ་ཁྱོན་ནས་རྒྱག་ཡ་མེད་འདུག་དེ་འདྲའི་ཆགས་ཆགས་མི་འདུག་ག་སྨན་གྱིས་ཁབ་སོ་ཁབ་སོ་དེ་རེད་བཤད་མ་གཏོགས་དཔེ་ཕེ་ཕུག་ལ་དཔེ་སངས་དྲག་འགྲོ་བྱས་དྲག་ཡ་འདྲ་དེ་སྨན་གྱིས་བཟོ་ཡ་མི་འདུག་ག་འོ་སངས་རྒྱས་པའི་དགོངས་པ་དེ་རེད་བཞེས་སོང་ངོ་། ཆ་ཚང་བློས་བཏང་བྱས་ཕེབས་རེད་ད། ཆ་ཚང་བློས་བཏང་བྱས་ཕེབས་རེད། ད་ང་ཚོ་ད་ལྟ་ག་གེ་ཞིག་བློས་གཏོང་ཐུབ་རོགས་བྱེད་ཀྱི་ཡོད་མ་རེད། ཐ་ན་གཞན་པ་ཕར་བཞག་ན་ཅིག་གཏམ་ཆུང་ཆུང་ཞིག་དང་ཟ་རྒྱུ་འཐུང་རྒྱུ་ཆུང་ཆུང་བྱས་ང་ཚོ་བློས་གཏོང་ཐུབ་ཀྱི་ཡོད་མ་རེད་ད། ད་དཔེ་སྐྱོ་པོ་རེད་བ་ཟེར་གྱི་ཡོད། ད་དཔེ་སྐྱོ་པོ་རེད་བ་ཟེར། འོ་ཁ་སྟབས་དེ་འདྲ་ཞིག་མ་གཏོགས་མེད་ཙང་ད་ད་ལྟ་དེ་འདྲ་བྱུང་བ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་བློས་གཏོང་ཤུགས་ཆེན་པོ་ཞེ་པོ་བྱས་དེ་དུས་ནས་ཅིག་བློ་སྟོབས་ཅིག་དེ་གི་ཅིག་ཡོད་ཙང་ཨ་ནི་གཞུག་གུ་སངས་རྒྱས་ཟེར་དུས་དཔེ་སྟོབས་ཆེན་ཞེ་པོ་ཆགས་གནང་འདུག་བ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འགྲོ་བ་ལྷ་དང་བཅས་པ་གང་ག་དཔེ་དཔྲལ་མགོ་གཏུགས་ས་ཕྱག་འཚལ་ས། མཆོད་པ་ཕུལ་ས་དེ་འདྲའི་གི་དཔེ་མི་སྟོབས་ཆེན་ཆགས་འདུག་བ། ཞེ་པོ་ཅིག་སྟོབས་ཆེན་པོ་ཆགས་འདུག་བ། ད་ང་ཚོ་དང་པོ་ནས་བསམ་བློ་སྦུ་སུབ་དོག་པོ་ཞིག་བཏང་བསམ་བློ་ཆུང་ཆུང་ཞིག་བཏང་བྱས་བསྡད་ཙང་ཨ་ནི་འགྲོ་བ་ལྷ་དང་བཅས་པ་གང་གས་ཕྱག་འཚལ་ས་ཕར་བཞག་དཔེ་དབུ་རྒྱག་ལག་པ་བཏང་ཤོག་ཅིག་མ་གཏོགས་ག་གེ་མི་འདུག་བ། སུ་གང་གས་རྩ་ཆེན་པོ་བརྩི་ཉན་མི་འདུག་བ། ད་དུང་ཐུབ་ཚོད་མ་ཤེས་རོགས་བྱས་ནས་ལྷ་སྐྱེས་རེད་མ་གཏོགས་ཅིག་གི་འོ་དེ་རེད། ང་ཚོའི་སྐུ་བཞག་ཉན་མི་འདུག་གོ། ང་ཚོའི་ཐང་གའི་སེམས་ལ་བཞག་ཉན་མི་འདུག་གོ། ཁེ་ཁེ་མི་འདུག་གོ། ཨ་ནི་ང་ཚོའི་དུས་ཆེན་རེ་བྱས་བྱས་གཟིམ་ཉན་མི་འདུག་གོ། འོ་རྒན་གྲྭ་པ་བྱས་པའི་ཉིན་ག་དེ་རེ་བྱས་བྱས་མི་དུས་ཆེན་བྱས་རྒན་སངས་རྒྱས་པའི་ཉིན་ག་རེ་ཟེར་ནས་ད་ལྟ་ཕར་ཚུར་ཡོད་མ་རེད་པ། ར་ད་ལྟ་ཕར་སངས་རྒྱས་འགྲོ་ཡོད་མ་རེད་ད། དེ་ཁག་པོ་འདུག་གོ་ད། ད་སངས་རྒྱས་བཅོམ་ལྡན་འདས་སྐུ་བཞག་ཉན་འདུག་དུས་ཆེན་དེ་གའི་བརྩི་ཉན་འདུག་སྐུ་བཞག་མ་བྱས་ན་མ་སོང་སྐུ་ལ་གསེར་ཕུལ་ཉན་ཞིག་ད་འདུག་ག་ང་ཚོའི་སྐུ་ལ་གསེར་ཕུལ་ཉན་ཕར་བཞག་ནས་སྐུ་ལ་ཨ་ལེ་སྤོས་རྩེ་ཅན་ཕུལ་ཉན་ཅང་མི་འདུག་ག་སངས་རྒྱས་བཅོམ་ལྡན་འདས་སྐུ་ལ་ཡི་གེ་ཇོ་བོ་རིན་པོ་ཆེ་ལ་གསེར་ཕུལ་ཉན་ག་ཚད་དང་ག་ཚད་མི་འདུག་དེ་ག་ཚད་མི་རྩ་ཆེན་པོ་བརྩི་འདུག་ག་ཨོ་ཐུག་ས་རེད། དེ་གཅིག་འདུག་ག་དངོས་གནས་འདུག་སྟེ་སོ་སོའི་ཕར་སེམས་ཅན་ཐམས་ཅད་ལ་ཕར་བསམ་བློ་བཏང་བརྟག་དཔྱད་ཅིག་དངོས་གནས་བསམ་བློ་བཏང་ཅིག་ཕྱིན་སེམས་ཅན་ཐམས་ཅད་ཀྱིས་སོ་སོ་རྩ་ཆེན་པོ་བརྩི་ཡ་ཅིག་ཡོང་གི་འདུག་ག་ད་དེ་ང་ཚོ་དེ་ཤག་དངོས་གནས་ཅིག་བསམ་བློ་ཁག་པོ་དང་ཅིག་དཔེ་ཆ་ནང་ག་རེ་བྱེད་ཅིག་ཁག་པོ་དེ་འདྲ་ཅིག་བརྩི་དགོས་མེད། དེ་ཤག་འཛམ་བུ་གླིང་གི་གནས་ཚུལ་ལ་བསམ་བློ་བཏང་དགོས་འདུག་ག་འཛམ་གླིང་རྒྱལ་ཁབ་ག་འདྲ་ཅིག་ལ་ཡིན་ནའི་ཅིག་མང་ཚོགས་དོན་དག་ལ་མ་བསམ་བློ་བཏང་ཐུབ་མཁན་མི་ཆེ་ས་རླབས་ཆེ་ས་དེ་འདྲས་བྱས་ན་རྒྱལ་ཁབ་དེ་ནས་མང་ཚོགས་དེ་གས་གང་ག་གང་བརྩི་བྱེད་ཀྱི་འདུག་ག་དེ་ནི་ཕྱི་རྒྱལ་ལ་ད་ག་འདུག་ག་གོ་ས་འདུག་ག་ལས་ད་ག་རང་རེད་འདུག་ག་ཞེ་པོ་ཅིག་བརྩི་གི་འདུག་ག་ དཔེར་ན་ང་ཚོ་མི་རིགས་ནག་པོའི་མན་དེ་ལ་ཟེར་ཅིག་བྱུང་སོང་བ། མི་རིགས་ནག་པོ་ཐོབ་ཐང་ལ་དཀའ་ལས་བརྒྱབ། མི་རིགས་ནག་པོ་ཐོབ་ཐང་ལ་སྐད་ཆ་བཤད། ཞེ་པོ་ཅིག་འདུག་ཨ་ནི་གཞུག་གུ་དཔེ་མི་རིགས་ནག་པོ་དཔེ་བླ་མའི་བཟོ་ཞེ་པོ་ཅིག་བརྩི་གི་འདུག་དཔེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་བཟོ་ཅིག་བརྩི་གི་འདུག་ཁོའི་འདྲ་གཟུགས་ཤིག་དང་ཞང་ཞེ་པོ་ཅིག་འདུག་དེ་རྒྱལ་ཁབ་གང་ལ་ཐག་རེད། དཔེ་ལས་ཁུངས་ཅིག་ནང་ལ་ཡིན་ནའི་དེ་ག་རེད་འདུག་འགོ་ཁྲིད་དེ་མང་ཚོགས་ཀྱི་དོན་དག་ལ་བསམ་བློ་བཏང་། མང་ཚོགས་ཀྱི་དོན་དག་ལ་སྐད་ཆ་བཤད། སོ་སོས་ཟ་སྒོ་བརྡབ་གསིག་མ་བྱས་པ་བྱས། ལྐོག་ཟ་ལྐོག་རྔན་མ་ལེན་པ་བྱས། དྲང་པོ་དྲང་བཞག་བྱས་དུས་དེ་མང་ཚོགས་གང་ག་དགའ་པོ་ཅིག་འདུག་གཞུག་གུ་ཕར་ལས་ཁུངས་ཕར་ཚུར་བསྒྱུར་བསྒྱུར་དུས་རྒན་ལགས་ཕར་མ་བསྒྱུར་རོགས་བྱེད་ཟེར་ནས་གང་ག་ཨུ་ཚུགས་སྐྱེལ་གྱི་འདུག་ཨ་ནི་སེམས་ཁྲལ་སྐྱེ་གི་འདུག་ཨོ་ད་ང་ཚོ་འགོ་ཁྲིད་ཡག་པོ་ཞིག་བྱུང་ཡང་དེ་དེ་སྟེར་ཡག་རེད་ས། ད་དེ་ལས་ཁུངས་དེ་སྡོད་མཁན་མ་རེད་ས། ལས་ཁུངས་གཞན་པ་ཞིག་འགྲོ་མཁན་རེད་ས་ཟེར་གང་ག་སེམས་ཁྲལ་སྐྱེ་གི་འདུག་ཨ་རྒན་ལགས་དེ་ན་ནང་ལས་ཀ་དེ་འདྲ་ཡོད་པ་ནི་གང་ག་གཅིག་ཕར་དེ་ལས་ཀ་ཧབ་ཐོབ་དེ་ཅིག་མ་ཐོབ་ཡག་ཅིག་དེ་བྱེད་ཀྱི་འདུག་མི་གང་ག་ཡོང་ཅིག་ལས་ཀ་ཅིག་ག་རེ་བྱེད་རྒྱུ་རག་རེད་ཤག་བསམ་ཅིག་གང་ག་ཨེ་རྙེད་ལྟ་ཡག་བྱེད་ཀྱི་འདུག་ད་སྡུག་ཅག་ཞེ་པོ་ཅིག་སོ་སོ་ཞིག་དགོས་མ་གཏོགས་བསམ་རྒྱུ་མེད་འདོད་ཅིག་ཨ་ནི་གང་གས་ག་ན་ཅིག་ཕར་ཞིག་ཅིག་ཀླ་ཀློ་ལྟ་ཅིག་བསྡད་ཀྱི་འདུག་བ། སྐྱབས་ལ་སྐྱབས་ཅིག་བསྡད་ཀྱི་འདུག་བ། ཁོ་ཕར་བལྟས་ལས་ཁུངས་གཞན་པ་ལ་ཕར་བསྒྱུར་ཤག་ཟེར་སྟབས་ཡག་སོང་ཟེར་ནས་འདྲ་ཡོད་རེད་པ། སྟབས་ཡག་སོང་ད་སྔོན་མ་ནས་བསྒྱུར་ཤོག་ཟེར་ཏག་ཏག་དེ་ད་རེས་བུ་ད་བསྡད་དེ་གྱོང་ཤག་ཟེར་ནས་འོ་ད་ཡག་པོ་ཞེ་པོ་བྱུང་ད་དེ་གྱོང་གི་རེད། ཁོ་གྱོང་པ་ཙམ་དུ་མ་ཟད་ཁོ་དམྱལ་བ་འགྲོ་གི་རེད་ཟེར་ནས་དེ་འདྲ་ཟེར་གྱི་རེད་པ། གཅིག་གྱོང་དུས་སེམས་ཁྲལ་བྱེད་ཀྱི་འདུག་སྨོན་ལམ་སྐྱེ་གི་འདུག་ཨ་ཙི་དེ་འདྲའི་མི་ཡག་པོ་ཞིག་འགོ་ཁྲིད་ཡག་པོ་ཞིག་རྒན་ལགས་ཡག་པོ་ཞིག་ཡོད། འདི་གྲོངས་སོང་ད། ད་རེས་ང་ཚོ་ལུང་པ་ནང་ལ་གཅིག་ཆག་སྒོ་བྱུང་སོང་ང་། ལུང་པ་དཔེ་ཅིག་གྱོང་གུད་ཕོག་སོང་། ད་རེས་ནི་ང་ཚོ་ལ་ཡ་རྒྱབ་སུ་ཕྱིན། ང་ཚོ་ལས་ཁུངས་ལ་ཡ་རྒྱབ་སུ། འགོ་ཁྲིད་ཡག་པོ་ཞེ་པོ་ཅིག་ཡོད་འདི་ད་རེས་ཐོལ་རྒྱག་གི་ཡང་གྲོངས་སོང་། མང་ཚོགས་གང་ག་དགའ་སྣང་ཆེ་ཕངས་སྣང་ཆེ་འདུག་ག་ད་གཅིག་གྲོངས་སོང་ན་ཕངས་སྣང་ཆེ་ཆེ་ཕར་བཞག་དགའ་སྣང་ཆེ་འདུག་ག་འོ་དེ་ཁོ་གྲོངས་ཤག་ཟེར་སྟབས་ཡག་སོང་འདྲ་འདུག་ག་དེ་ག་རེ་བྱས་རེད། ང་ཚོ་བསམ་བློ་ཡག་པོ་གཏོང་དང་ག་རེ་བྱས་རེད། དེ་དངོས་ཡོད་གནས་ཚུལ་རེད་འདུག་ག་དེ་ང་ཚོ་དངོས་ཡོད་གནས་ཚུལ་ཡིན་པ་ང་ཚོ་འདུག་ག་ལུང་པའི་ནང་ལ་འདུག་ག་དེ་ག་རེ་བྱས་རེད། བྱས་ཙང་སོ་སོའི་དོན་དག་ལ་བསམ་བློ་ཞེ་པོ་བཏང་གི་འདུག་ང་ས་དེ་ཤུགས་ཆེ་དེ་ཁུར་ན། ཨ་ནི་མི་གང་གི་སྡུག་ཐང་བཙལ་ཡ་ཞིག་མ་གཏོགས་ཡོད་མ་རེད་ད། དངོས་གནས་རེད། ད་མི་ཁ་ཐུག་དེ་ནི་མི་གཅིག་ཅེ་ལེ་ཉག་ཅེ་ཉག་ཅེ་ཆེ་རྒན་ལགས་རྒན་ལགས་ཟེར་འགྲོ་དགོས་རེད་པ། ཁོང་དབང་ཆ་ཡོད་མེད་ཐུག་དུས་ཡོད་ཙང་། མི་ལ་མ་ཤེས་དབང་ལ་ཤེས་ཟེར་ཞོར་ལ་ང་ཚོ། དེ་རིང་མ་གཏོགས་རྒྱབ་ལོགས་ལ་ཁོ་ཁ་ལོག་ཚར་དུས་ལམ་སང་གཅིག་རྒྱབ་ལོགས་བཏང་ཅིག་དེ་ཉིད་རྐྱང་རྐྱང་བྱེད་ཀྱི་འདུག་ག་ཡག་པོ་མི་འདུག་ད་ཡག་པོ་ཅིག་བྱས་བྱས་དོན་གཉེར་ཡིན་ན་ཨ་ནི་སོ་སོ་སྐྱིད་པ་མི་སྐྱིད་པ། རྒྱབ་ལས་མི་ལ་ལོ་དང་འགྲོ་ཅང་ཡོད་མ་རེད། གང་ག་ག་ན་གོམ་ཅིག་བསྡད་ཀྱི་འདུག་ག་ལས་ཁུངས་འདི་ནང་གི་མི་དེ་ལས་ཁུངས་གཞན་པ་ལས་ཕར་ལས་ལས་ཀྱི་འདུག་ག་ད་ང་ཚོའི་འགོ་ཁྲིད་ཡག་པོ་ཞེ་པོ་ཅིག་ད་ཟེར་རྒན་ལགས་དཔེ་ཆེ་ཕྱིན། ཡག་པོ་ཞེ་པོ་ཅིག་ཡོད་ཕྱིན། ད་དེ་འགོ་ཁྲིད་དེ་ཅིག་དུས་རིང་དུས་དེ་སྡོད་རོགས་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་པ་ཕྱིན། ག་ན་ཞིག་འདུག་ག་བྱས་ཙང་ང་ཚོ་དེ་ལྟར་དཔེ་ཨ་ལེ་ཅིག་སངས་རྒྱས་བཅོམ་ལྡན་འདས་ཆེ་དཔེ་ཆེན་པོ་ཡོད་བསམ་བཏང་དགོས་ཟེར་མིན་ལས་ཁུངས་ནང་དང་ཅིག་གྲོང་ཚོ་ནང་དང་ལོ་ཕར་བལྟས་དེ་ལྟར་གང་ག་ཧ་གོ་གི་འདུག་ག་གང་ག་ཧ་གོ་གི་འདུག་ག་ཨོ་དེ་རེད་ད། བྱས་ཙང་ད་མི་ལ་ཕར་བཟང་པོ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་གལ་ཆེན་ནང་གི་གལ་ཆེན་རེད་ཤག་དཔེ་གལ་ཆེན། ཞེ་པོ་ཅིག་གལ་ཆེན་རེད་ཤག་ད་ལས་ཁུངས་ཅིག་ལ་ཆ་མཚོན་ནས་ད་འདིར་འདུག་སློབ་གྲྭ་ཅིག་ལ་ཆ་མཚོན་ནས་ད་གར་འདུག་སློབ་གྲྭའི་དགེ་རྒན། སློབ་གྲྭ་གི་དོན་དག་ལ་བསམ་བློ་བཏང་། སློབ་གྲྭ་གི་དོན་དག་ལ་དཀའ་ལས་བརྒྱབ། སློབ་གྲྭ་གི་དོན་དག་ལ་སྐད་ཆ་བཤད། སྡུག་རུས་བརྒྱབ། སློབ་གྲྭ་དང་ན་ཚ་འདྲ་བྱུང་དུས་དུས་ད་ཁོ་རང་གི་རོགས་པ་བྱེད། དངུལ་འདྲ་ཏིག་ཏིག་བཏང་ཅིག་སློབ་གྲྭ་གང་ག་དགའ་པོ་ཅིག་འདུག་ཞེ་པོ་ཅིག་དགའ་པོ་ཅིག་འདུག་གཞུག་གུ་སློབ་གྲྭ་དེ་གི་སློབ་གྲྭ་ཕར་མཐོང་འགྲོ་བའི་ཁ་ཐུག་ལ་ཁོའི་ནང་ལ་ཡོང་བྱས་དཔེ་ངུས་ནས་དཔེ་ད་རྒན་ལགས་དང་ཁ་བྲལ་སྐྱེལ་སྲིད་པའི་ཞེ་པོ་ཅིག་འདུག་ད་དགེ་རྒན་སྡུག་ཅག་ཞེ་པོ་ཅིག་ཨ་ནི་རྒྱབ་ལ་རྒྱག་གི་འདུག་ཕྲུ་གུ། སྡུག་ཉིན་དེ་ལ་ཁུར་བ་རྒྱབ་ལ་སྡུག་ཉིན་ནི་གཅིག་འདུག་གྲང་ཟིན་འདུག་འགྲོ་དུས་གཅིག་རྡོ་གཞུ་ཡག་སོང་དུས་དེ་ཉེན་ཁ་ཆེན་པོ་ཡོད་པ་ད། ཡག་པོ་མི་འདུག་གོ། དེ་ཕར་བཟང་པོ་བྱས་ན་དགའ་མཁན་ཅིག་མི་གང་ག་རེད་འདུག་ག་ད་དེ་ཚོ་ང་ཚོ་བཟང་པོ་བྱེད་དགོས་ཀྱི་ཡོད་ད། ད་ང་ཚོ་སོ་སོ་བསམ་བློ་དང་སོ་སོ་ཚུར་བཟང་པོ་བྱས་ན་དགའ་པོ་བྱེད་ཀྱི་འདུག་ག་སོ་སོ་ཚུར་མི་ཡག་པོ་བྱས་ན་དགའ་གི་འདུག་ག་སེམས་དགའ་གི་འདུག་ག་སྡུག་པོ་བྱས་ན་སེམས་དགའ་གི་མི་འདུག་ག་ད་དེ་ག་ལས་བྱས་ན་ཕར་ཁ་ཕྱོགས་ལོག་བྱས་ཕར་ཕྱོགས་བསམ་བློ་གཏོང་ད་རེད་ད་ག་རང་རེད་བ། ཕར་ཡག་པོ་བྱས་ན་དགའ་གི་རེད་བ། སྡུག་ཅག་བྱས་ན་དགའ་གི་མ་རེད་བ། དེ་ཁ་ཕར་ལོག་ཚུར་ལོག་སོ་ཞིག་རེད་ཤག་མ་གཏོགས་གཅིག་པ་རེད་འདུག་ད་ནི་ཚུར་བཟང་པོ་བྱས་ན་སོ་སོ་ལ་ཡག་པོ་བྱས་ན་དགའ་མཁན། ཕར་བཟང་པོ་བྱས་ན་མ་དགའ་མཁན། ཕར་སྡུག་ཅག་བྱས་ན་དགའ་མཁན་ཞིག་རེད་འདུག་ཨ་ནི་ང་ཚོ་སྡུག་ཅག་བྱེད་ཀྱི་རེད་དེ། དེ་རེད་མི་འདུག་བ། གཅིག་པ་གཅིག་རྐྱང་མི་འདུག་བ། གཅིག་པ་གཅིག་རྐྱང་། ད་ཁྱོད་རང་དང་མིང་འདྲ་གི་མ་རེད། གཟུགས་པོ་ཆུང་ཆུང་ཁ་ཁ་རེད། ཁྱིམ་ཚང་ཁ་ཁ་རེད་མ་གཏོགས་ཕྱིའི་བསམ་བློ་གཏོང་སྟངས་དང་གང་ག་གཅིག་པ་གཅིག་རྐྱང་རེད་འདུག་བ། གཅིག་པ་གཅིག་རྐྱང་། ཉི་མ་གཅིག་ལ་ལྟོ་ཐེངས་གསུམ་ཟ་མཁན་གཅིག་པ། ཡག་པོ་བྱས་ན་དགའ་མཁན་གཅིག་པ། སྡུག་ཅག་བྱས་ན་མ་དགའ་མཁན་གཅིག་པ། ཁྱད་པར་ཤོད་མི་འདུག་ད་མིང་རེ་དེ་མ་འདྲ་ཞིག་འདུག་ཨ་ནི་ཁྱིམ་ཚང་དེ་ལོགས་ཀ་རེད། ཤེས་གཅིག་པ་རེད་འདུག་བ། བསམ་བློ་གཏོང་སྟངས་དང་གང་ག་གཅིག་པ་གཅིག་རྐྱང་རེད་འདུག་བ། ཨ་དེ་རེད་ད། ད་དེ་ང་ཚོ་དངོས་གནས་བསམ་བློ་བཏང་དགོས་ད་ཅིག་རྒྱ་ཆེ་ས་པ་ཁ་སང་ཁ་བསམ་བློ་གཏོང་ད། དེ་ནི་ང་ཚོ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་གཅིག་ཡོད་བ། ཡེ་ཤེས་ཀྱི་ཚོགས་ཟེར་བསམ་བློ་མང་ཙམ་བཏང་དགོས་ཡོད་རེད་ད། བསམ་བློ་ཕར་བཏང་ཚུར་བཏང་བསམ་བློ་མང་ཙམ་བཏང་། ཨ་ནི་འདི་འདྲས་བྱེད་རྒྱུ་མི་འདུག་འདི་འདྲས་བྱེད་དགོས་ཀྱི་འདི་འདྲས་བྱེད་དགོས་ཀྱི་བསམ་ཧ་ཅིག་གོ་ཡོང་དགོས་རེད་པ། བསམ་བློ་རྒྱུན་ནས་མ་བཏང་ན་ཧ་གོ་གི་མ་རེད། དེ་ལུང་པའི་ནང་ལ་འོ་འདུག་འདུག་པ། ད་ད་ག་ནང་བཞིན་དགོན་པའི་ནང་ལ་འདུག་སློབ་གྲྭ་གཅིག་ནང་ལ་ད་ག་རེད། ལས་ཁུངས་གཅིག་ནང་ལ་ད་ག་རེད། ཡག་པོ་བྱེད་མཁན་དེ་གང་ག་དགའ་གི་ཡོད་རེད་ད། ཡག་པོ་མ་བྱས་ན་གང་ག་ལ་ལ་བཏང་གི་ཡོད་རེད། འགོ་ཁྲིད་ཡིན་ནའི་ལས་ལོ་མ་འགོར་གོང་ནས་བརྗེད་ཞུ་གི་འདུག་པ། འོ་དེ་རེད། ད་ཁ་ཤས་རྗེས་དུས་ཚོད་ཟིན་ཚར་ནས་ལས་ད་ག་སྡོད་རོགས་བྱེད་པས་ཨ་ལས་ཕ་ཚི་མ་རོགས་ད་དུང་ལོ་གཅིག་སྡུག་རུས་རྒྱག་རོགས་བྱེད། ལོ་གཅིག་སྡུག་རུས་རྒྱག་ཚར་ཚར་ནས་ཤི་བས་ཟླ་བ་གཅིག་སྡུག་རུས་རྒྱག་རོགས་བྱེད་ཟེར་འདྲ་ཟེར་གི་འདུག་པ། ཟླ་བ་གཅིག་ཨ་ལས་ད་ག་ན་རོགས་བྱེད་ཕྱིན། དེ་ཁོ་ཡག་པོ་ཡོད་ཙང་ད་རོགས་མང་ཚོགས་དགའ་པོ་ཡོད་པའི་རྟགས་བསྟན་དགོས་རེད་པ། ད་མ་དགའ་དེ་ལོ་མ་འགོར་གོང་ནས་བྱེད་རོགས་བྱེད་ཕྱིན་ནས་བསམ་འཆར་དེ་རིང་གི་བསྡད་ཀྱི་ཡོད་རེད་པ། ཡག་པོ་མི་འདུག་འོ་དེ་རེད་ད། གང་ལྟར་ཁ་སང་ངས་རྟགས་ཀྱིས་གསུངས་པ་དེ་ཆ་བཞག་རེད། སེམས་ཅན་རང་བཞིན་དེས་པ་ན་ཟེར། རྩ་བ་སེམས་ཅན་གང་ག་དགའ་པོ་བྱས་ན་ཡག་པོ་བྱས་ན་དགའ་མཁན་དེ་རེད། སུ་ཡིན་ནའི་ད་ག་རེད། མི་ཡིན་ནའི་ད་ག་རེད། ཡག་པོ་བྱས་ན་དགའ་མཁན་དེ་སོང་ཙང་ཨ་ནི་མི་དགའ་ན་ཆོས་སོང་ཙང་ཡག་པོ་བྱེད་དགོས་ད། མི་མ་དགའ་ན་ཆོས་མེད་ཙང་མི་དགའ་ན་ཆོས་སོང་ཙང་ཨ་ནི་ཡག་པོ་བྱེད་དགོས་ཀྱི་ཡོད་ད། འོ་འདི་རེད་བ། མོ་ད་སྤྱོད་འཇུག་དེ་ཞེ་པོ་ཅིག་འདུག་བ། ད་རིག་པ་ཡག་པོ་འདུག་རིག་པ་འཕྲོ་བརླག་བཏང་ད་དེ་ཕངས་ཡ་རེད་ཤག་ཁ་ཐུག་བལྟས་དགོས་འདུག་འདི་མ་ཞུ་གོ་ག་འདྲའི་ཆེན་པོ་དགའ་ཐོག་སོང་ཞིག་འདི་ཟིན་དགོས་འདུག་དེ་མ་ཟིན་ན་ནི་དཔེ་ཕངས་པོ་རེད་ཤག་ཞེ་པོ་ཅིག་ཕངས་པོ་རེད་ཤག་འདི་ཅིག་ཟིན་ན་མ་གཏོགས་དེ་རྒྱུན་ད་ནད་ཁྱོན་མེད་སུ་ཆགས་སོང་བ་ད་རེད། མ་ཟིན་ན་འདི་ག་འདྲ་ཟིན་སོང་ཞིག་འོ་དེ་འདུག་བ། ཨ་ལས་ཞེ་པོ་མ་བྱུང་ན་ཡིན་ནའི་མ་དགོས་ན་མ་ལེའུ་ཁ་ཤས་ཅིག་ལས་མེད་ན་ལས་ཁོ་སེམས་འགྱུར་ཤ་སོང་ཙང་ཞུ་གུ་པ་བལྟས་ཐུབ་བྱེད་ཐུབ་ན་ཡག་པོ་རེད་འདུག་ཞེ་པོ་ཅིག་སྙན་པོ་འདུག་ཨ་ནི་མ་ལོག་སྐྱོར་བྱེད་བསྡད་ཤག་ན། དཔེ་སྙན་པོ་འདུག་བསམ་བློ་གཏོང་གི་གཏོང་གི་སྐྱོར་བྱས་ན། ཞེ་པོ་ཅིག་སྙན་པོ་འདུག་འོ་ཡ། ང་རྒྱལ་ཆེ་ཞིང་བྲན་གྱི་དངོས་མི་བྱང་ཕྱིར་ད། ད་ངས་ཕར་ཅིག་དངོས་གནས་ཅིག་སེམས་ཅན་ཐམས་ཅད་ལ་ཕར་ཉམ་ཆུང་མ་བྱས་པ་ཞིག་ང་རྒྱལ་ཆེ་སྟེ་ང་དངོས་གནས་དཔེ་ད་འཁྲུལ་ཐོར་སོང་བ་ད་འཁྲུལ་པའི་ནང་གི་ཡང་འཁྲུལ་ལྟ་བུ་ཅིག་རྦད་དེ་རྦད་དེ་ཆ་ཚང་ནོར་བ་ད། ཞེ་པོ་ཅིག་ནོར་འཁྲུལ་ཤུགས་ཆེན་པོ་རེད་མ་གཏོགས་ནོར་འཁྲུལ་ཆུང་ཆུང་མ་རེད་གསུངས་པ་ད། ནོར་འཁྲུལ་དཔེ་ཆེན་པོ་རེད། སེམས་ཅན་ཐམས་ཅད་ལ་ཕར་གང་ག་མ་གོ་མི་ཚེ་ད་དུང་ང་རྒྱལ་བྱེད་ཀྱི་དེ་ཕར་ཕྱོགས་ཐུབ་ཚོད་བཤད་ཀྱི་དེ། ཁོང་ཁྲོ་བྱེད་ཀྱི་དེ། དཔེ་ནོར་འཁྲུལ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ཁྲོ་བྱེད་ཀྱི་མི་འདུག་ག་ང་རྒྱལ་བྱེད་ཀྱི་མི་འདུག་ག་བཟོད་པ་སྒོམ་གྱི་འདུག་ག་བྱམས་སྙིང་རྗེ་སྒོམ་གྱི་འདུག་ག་ཨ་ནི་ངས་ཕར་ང་རྒྱལ་བྱས་ཅི་ད་ག་བ་ཡོད། ཐུབ་ཚོད་བཏང་ཅི་ད་ག་བ་ཡོད་ད། འོ་འདི་གསུང་གི་ཡོད་པ། གང་དག་འདས་པའི་ཐུབ་རྣམས་དགྱེས་གྱུར་ཅིང་། གང་ལ་གནོད་ན་མི་དགྱེས་བྱུང་གྱུར་པ། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་ན་ཐུབ་ལ་གནོད་པ་བྱས། འོ་དེ་རེད། ད། གང་དག་འདས་པའི་ཐུབ་རྣམས་དགྱེས་ཤིང་། སེམས་ཅན་ཐམས་ཅད་སེམས་སྐྱིད་པོ་བྱུང་ལུས་བདེ་པོ་བྱུང་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཐུགས་མཉེས་པོ་ཡོང་གི་ཡོད་རེད། གང་ལ་གནོད་ན་མི་དགྱེས་བྱུང་གྱུར། སེམས་ཅན་ལ་གནོད་པ་སྐྱེལ་གྱི་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཐུགས་མ་མཉེས་པ་ཡོང་གི། སངས་རྒྱས་ཐུགས་མ་མཉེས་པ་ཡོང་གི། ཆོས་སྐྱོང་སྲུང་མའི་ཐུགས་མ་མཉེས་པ་ཡོང་གི་རེད། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། སེམས་ཅན་ལ་དགའ་བ་བྱུང་སོང་ན་སངས་རྒྱས་དེ། ད་ཆོས་སྐྱོང་སྲུང་མ་ལ་སོགས་པ་དེ་ཚོ་གང་ག་དགའ་པོ་ཡོང་གི་རེད། དེ་ལ་གནོད་ན་ཐུབ་ལ་གནོད་པ་བྱས། ད་སངས་རྒྱས་ལ་གནོད་པ་སྐྱེལ། སངས་རྒྱས་ལ་གནོད་པ་སྐྱེལ་ཟེར་དུས་ང་ཚོས་གཞན་པ་ལ་གནོད་པ་སྐྱེལ་ན་སྐྱེལ་ཡག་ཅིག་ཡོད་མ་རེད། སངས་རྒྱས་ཁོ་རང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆེ་མི་ཤིགས་རྡོ་རྗེ། ད་རླུང་སེམས་ངོ་བོ་གཅིག་པ་བྱས་ནས་ཕེབས་ཚར་ཙང་ང་ཚོས་གནོད་པ་སྐྱེལ་ན་སྐྱེལ་ཡག་ཅིག་ཡོད་མ་རེད་པ། ད་སེམས་ཅན་ལ་གནོད་པ་སྐྱེལ་གྱི་དེ་ནི་སངས་རྒྱས་ལ་གནོད་པ་སྐྱེལ་བ་རང་རེད། དཔེར་ན་སྤུ་གུ་དེ་ལ་གནོད་པ་སྐྱེལ་གྱི་དེ་ནི་དེའི་ཨ་མ་དེ་ལ་གནོད་པ་སྐྱེལ་བ་ཆགས་འགྲོ་གི་རེད་པ། འོ་དེ་རེད། ག་རེ་ཟེར་ན་སྤུ་གུ་དེ་ལ་མ་སྐྱིད་པ་བྱུང་སོང་ན་ཨ་མ་དེ་ལ་མ་སྐྱིད་པ་བྱུང་དགོས་རེད་པ། པ་ཕ་ལ་གནོད་པ་སྐྱེལ་བ་མཉམ་དུ་ཆགས་སོང་བ་རེད་པ། ག་རེ་ཟེར་ན་བསམ་བློ་ནང་ལ་མ་སྐྱིད་པ་དེ་གསུམ་ཀ་ལ་བཟོས་འགྲོ་གི་འདུག་གཞུ་ཡག་དེ་སྤུ་གུ་དེ་གཅིག་པོ་ལ་གཞུས་པ་རེད་དེ། སྤུ་གུ་དེ་ན་ཚ་བཏང་ཡོང་དུས་ཨ་མའི་བསམ་བློ་ནང་ལ་ན་ཚ་བཏང་འགྲོ་གི་འདུག་བ། པ་ཕའི་བསམ་བློ་ནང་ལ་ན་ཚ་བཏང་འགྲོ་གི་འདུག་བ། དེ་སོགས་གསུམ་ཀ་ལ་གནོད་པ་སྐྱེལ་བ་ཆགས་འགྲོ་གི་འདུག་དེ་ནང་བཞིན་ང་ཚོ་སེམས་ཅན་ལ་གནོད་པ་སྐྱེལ་གྱི་དེ་ནི་སངས་རྒྱས་ལ་གནོད་པ་དེ་དུས་སྐྱེལ་བ་རེད། ཆོས་སྐྱོང་སྲུང་མ་ལ་གནོད་པ་དེ་དུས་སྐྱེལ་བ་རེད་གསུངས་པ་རེད། ག་རེ་ཟེར་ན། ང་ཚོ་ཕ་མའི་བསམ་བློ་ནང་ལ་ཡང་ཅིག་ག་དུས་ཡིན་ན་ལས་ཅིག་བྱང་ཆུབ་སེམས་ཀྱི་སྐུ་དེ་སྤུ་གུ་མ་གཏོགས་ཡོད་མ་རེད། ད་ཆོས་སྐྱོང་སྲུང་མ་དང་སངས་རྒྱས་དང་དེ་འདྲ་གི་ཐུགས་ནང་ལ་ཡང་དགོངས་རྒྱུ་དེ་སེམས་ཅན་མ་གཏོགས་ཡོད་མ་རེད། སེམས་ཅན་དེ་ཁོ་ན་ནི་བུ་དེ་གཅིག་པ་རེད། ཞེ་པོ་ཅིག་གི་བརྩེ་པོ་ཡོད་ད། དེར་གནོད་པ་སྐྱེལ་གྱི་དེ་ནི་སངས་རྒྱས་ལ་གནོད་པ་སྐྱེལ་བ་དེ་གཅིག་པ་མ་རེད་པས། འོ་འདུག་ཟེར་གྱི་ཡོད་པ་ད། འོ་རྡོ་རྗེ་ད་འདི་སེམས་གསོ་ཆུ་ཚོད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། འགྲོ་བ་ཀུན་ལ་གང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་ཉིན་བྱེད་གསལ་བྱེད་ཤོག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་སྤེལ་བ་ལ། བགེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། འོ་ཡ། ང་ཚོ་རྒྱན་དྲུག་མཆོག་གཉིས་ཀྱི་ནང་ཚན། ད་སློབ་དཔོན་དབྱིག་གཉེན་ཞུ་དགོས་རེད་བ། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ད་ག་རེ་གསུངས་ཤག་ཟེར་ན། ཉོན་མོངས་དགྲ་རྣམས་མ་ལུས་ཆོད་པ་དང་། ངན་འགྲོའི་སྲིད་ལས་སྐྱོབ་བྱེད་གང་ཡིན་པ། འཆོས་སྐྱོབ་ཡོན་ཏན་ཕྱིར་ན་བསྟན་བཅོས་ཏེ། གཉིས་པོ་དེ་དག་གཞན་གྱི་ལུགས་ལ་མེད་གསུངས་པ་ད། ད་ང་རང་ཚོ་ནང་པ་སངས་རྒྱས་པའི་བྱེད་ཡག་གི་ཆོས་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་དགོས་རེད་བ། ད་རྒྱ་གར་རྡོ་རྗེ་གདན་ལ་ཡང་སྟོན་པ་བཀའ་དྲིན་ཅན་ཟེར་ཡག་གི་དེ་འདྲ་གི་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱིས་མར་གསུངས་ཞུ་རྒྱུ་ཆོས་འདི། ག་འདྲས་ཆགས་བསྡད་རེད་ཟེར་ན། རྟེན་གང་ཟག་དེ་ལ་ཡང་ཨ་ནི་རྒྱུད་ལ་ཡང་ཡི་གེ་དྲུག་ཡོད་མཁན་གྱི་ཉོན་མོངས་ཟེར་མཁན་ཞིག་བསམ་བློ་སྡུག་ཅག་གཅིག་ཡོད་པ། ད་ང་ཚོ་ད་རེས་ཅིག་སྤྱོད་འཇུག་གི་ཁྲིད་ཞུ་དུས་ཁོ་ན་ལ་ཡང་ཅིག་ཞེ་པོ་དེ་རྒྱ་ཆེན་པོ་ཁས་མ་ཤེས་ནས་ག་ལ་གང་འཚམ་གྱི་སོ་སོའི་བསམ་བློ་ནང་ལ་ཡང་སོ་སོ་དཀྲུག་བསྡད་མཁན་ཞིག་སུ་ཡིན་པ་ཅིག་ག་ལ་གང་འཚམ་ང་ཚོ་མགོ་ཚོས་སོང་བ། ཡི་གེ་ནང་དེ་འདོད་ཆགས་ཟེར་མཁན་ཅིག་འདུག་ག་དེ་ནས་ཞེ་སྡང་ཟེར་མཁན་ཅིག་འདུག་ག་དེ་ནས་གཏི་མུག་ཟེར་མཁན་ཅིག་འདུག་ག་དེ་ནས་ཕྲག་དོག་དང་སེར་སྣ་དང་རྒོད་པ་དང་གཉིད་དང་འགྱོད་པ་ཟེར་ཏེ་ང་ཚོའི་བསམ་བློ་ནང་ལ་ཡང་བསམ་བློ་ཡང་མ་དག་པ་ཟེར་ན་ཡང་ཅང་བསམ་བློ་བཙོག་སྐྱོན། ང་རང་ཚོ་བསམ་བློ་དེ་རྒྱུད་ལ་དེ་ནས་ཀྱང་གང་ཟག་དེ་ལ་ཡང་མ་སྐྱིད་པ་བཟོ་མཁན་གྱི་ཨ་ནི་བསམ་བློ་སྡུག་ཅག་རིགས་མང་པོ་ཞིག་ང་ཚོའི་རྒྱུད་ལ་འདུག་ག་ད་འདི་གའི་མར་མེད་པ་བཟོ་ཡག་དེ་གཅིག་ཆོས་ཡོད་དོ་ཅོག་དང་ལག་ཆ་ཡོད་དོ་ཅོག་དེ་ག་ཆགས་དེ་ཟེར་ན་སངས་རྒྱས་ཀྱི་ཡིན་ནའི་མ་གསུངས་ཤིག་བཀའ་ཆགས་དེ་ཡོད་རེད། ཆོས་སངས་རྒྱས་ཀྱི་གསུང་སངས་རྒྱས་ཀྱི་ཆོས་འདི་ཆགས་དེ་ཡོད་རེད། ང་རང་ཚོ་སྡུག་པོ་ཕྱི་ལོགས་ནས་དེ་ཉིད་སུ་གང་མི་འདུག་ག་སྡུག་པོ་ནང་ལོགས་ནས་ང་རང་ཚོ་སོ་སོ་སོས་བསམ་བློ་གཏོང་ཡག་ཉེས་དང་ལས་བསགས་ཡག་ཉེས་དེ་འདྲ་ལ་བརྟེན་བྱས་ཨ་ནི་ང་རང་ཚོ་ཅིག་ད་སྡུག་པོ་དེ་ཡོང་གི་འདུག་ག་ཕྱི་ལོགས་ནས་མི་སྒེར་པ་སུ་གང་གིས་ང་ཚོ་སྡུག་པོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ང་ཚོའི་རྒྱུད་ལ་ཡོད་དོན་ཅོག་གི་བསམ་བློ་ངན་པའི་རིགས་དེ་གའི་ཕར་མེད་པ་བཟོ་ཡག་གི་ཐབས་ཤེས་ནས་ཡང་ཨ་ནི་ཡིན་ནའི་མ་སངས་རྒྱས་ཀྱི་ཆོས་གསུངས་པ་རེད་ཞེས་པའི་ཉོན་མོངས་དགྲ་རྣམས་མ་ལུས་ཆོད་པ་ཟེར་འདུག་ཟེར་གྱི་ཡོད་རེད་པ། ད་ཁ་ཆག་སྣ་རེ་ངན་དགུ་སྡུག་ཅག་ཡོངས་རྫོགས་ལ་རྩ་བ་དེ་ག་ཐུག་འདུག་ཟེར་ན་ཉོན་མོངས་ལ་ཐུག་བསྡད་ཀྱི་ཡོད་རེད། ཉོན་མོངས་རང་ལ་ཐུག་བསྡད་ཡོད་རེད་མ་གཏོགས་ཅིག་གཞན་པ་ག་གེ་ཅིག་ལ་ང་ཚོས་རྩད་གཅོད་གཏོང་ཡ་བསྡད་ཡོད་མ་རེད། རྩད་གཅོད་བཏང་པ་ཡིན་ནའི་ཕུ་ཐག་ཆོད་པའི་རྩད་གཅོད་ཡག་པོ་ཅིག་ཐུབ་རོགས་བྱེད་ཀྱི་ཡོད་མ་རེད། ད་ཉོན་མོངས་ལ་མཛུབ་གུ་བཙུགས་ཐུབ་པ་ཡིན་ན་དེ་ཕན་ཆད་ལ་མཛུབ་གུ་རྩ་བ་ཉིད་ནས་བཙུགས་དགོས་ཡོད་མ་རེད། ད་ད་གིན་འགྲིག་པ་རེད། ད་ཉོན་མོངས་ལ་ཐུག་པ་རེད་གསུངས་པ་རེད། ད་ཉོན་མོངས་དེ་སྤོང་བྱེད་ཀྱི་ཆོས་ཤིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོང་ང་། དཔེར་ན་ག་རེ་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཅིག་ང་ཚོ་གསུངས་ཡོང་གི་འདུག་ག་ མི་དགེ་བ་10་སྤང་དགོས་རེད། ད་ཉོན་མོངས་ཉོན་མོངས་ཟེར་དུས་ཉོན་མོངས་ཟེར་དུས་ང་ཚོས་ཟ་ཡ་ལ་ཟེར་གྱི་ཡོད་མ་རེད། གོན་ཡ་ལ་ཟེར་གྱི་ཡོད་མ་རེད། ཁང་པ་ལ་ཟེར་གྱི་ཡོད་མ་རེད། ཉོན་མོངས་ཟེར་དུས་བསམ་བློ་སྡུག་ཅག་གི་རིགས་ཅིག་ལ་ཉོན་མོངས་ཟེར་གྱི་ཡོད་ད། མི་ལ་བསམ་ནག་སྐྱེ་ཡག་གི་བསམ་བློ། མི་ལ་ཅིག་གནོད་པ་སྐྱེལ་ཡག་གི་བསམ་བློ། ད་ག་ནང་བཞིན་མི་ལ་ཅིག་ད་ཞབས་ཞུམ་བཟོ་ཡག་ད་གཏམ་མི་སྙན་པ་དེ་འདྲ་བཟོ་ཡག་གི་བསམ་བློ་ཅིག་ལ་ཡ་ཉོན་མོངས་ཞེས་འདུག་སེ་ལབ་འགྲོ་གི་ཡོད་རེད་པ། ད་ཉོན་མོངས་དེ་ཕར་སྤང་བྱེད་ཀྱི་ཐབས་ཡོད་དོ་ཅོག་གཅིག་རང་ཡོད་པ་དེ་ག་རེ་ཟེར་ན་ང་ཚོ་མི་དགེ་10་ཕར་སྤང་རྒྱུ་ཡིན་པ་རེད། ག་རེ་ཟེར་ན་བསམ་བློའི་ནང་གི་ཉོན་མོངས་དེ་སྐྱེས་བྱས་དེས་དཀྲུགས་ནས་དེས་བསྐུལ་བྱས་ཨ་ནི་ལུས་དང་ངག་གི་ནང་ལ་ཡང་ཅིག་ད་སྐད་ཆ་སྡུག་ཅག་ཅིག་དང་སྡུག་ཅག་ཅིག་ཐོན་ཡོང་གི་རེད་པ། དཔེར་ན་ང་ཚོ་བསམ་བློའི་ནང་ལ་ཡང་ཁོང་ཁྲོ་ཟ་ཟ་དེ་མེད་ན། ཨ་ནི་དེས་རྐྱེན་བྱས་བྱས་མར་འཁྲུགས་ནས་ཨ་ནི་ཁ་རེ་སྡུག་པོ་འདྲ་ལབ་དགོས་ཡ་ཅང་མི་འདུག་ག་ལག་པས་ཅིག་གྲི་མེ་མདའ་དེ་འདྲ་ལ་འཐམས་བྱས་ཅིག་ཕར་ཕྱོགས་ལ་ཡང་གནོད་པ་སྐྱེལ་ལས་ཀ་དེ་འདྲ་འགྲོ་དགོས་ཡ་ཅང་མི་འདུག་ག་ད་བསམ་བློའི་ནང་ལ་ཡང་ཁོང་ཁྲོ་ཟེར་མཁན་གྱི་བསམ་བློ་སྡུག་ཅག་ཞེ་པོ་ཅིག་སྐྱེས་བྱས་དེ་ཡི་གེ་གཅིག་ད་རྒྱག་པ་དེ་མ་སོང་ནས་བྱས་བྱས་ཡི་གེ་ནང་དེ་དཀྲུགས་བྱས་བསྡད་ཤི་དེ་ཨ་ནི་སྐད་ཆ་ཡིན་ནའི་ལས་གང་སྡུག་སྡུག་ཤོར་འགྲོ་ཡ། རྣམ་འགྱུར་ཡིན་ནའི་ལས་གང་སྡུག་སྡུག་བསྟན་ཡ། ཨ་ནི་ལུས་དང་ངག་གཉིས་ནང་ལས་ཡར་ཐོན་ཡ་བྱེད་ཀྱི་རེད་པ། ནང་ལོགས་ཡི་གེ་ཆུ་ཁོལ་ཚར་རེད་པ། ཆུ་དེ་མ་སོང་ནས་ཆ་ཚང་ཡི་གེ་ཀླད་པའི་ནང་དུ་ཁོལ་ཀླད་པ་ཚ་པོ་ཆགས་ནས་རྦད་དེ་ཁོལ་ཚར་ཙང་ཨ་ནི་མར་ལི་ཀི་ཤོར་ཡོང་གི་རེད། ལི་ཀི་ཤོར་དུས་ཨ་ནི་སྐད་སྨྲས་ཟེར་ཡག་གི་དེ་འདྲ་གི་སྐད་ཆ་སྡུག་ཅག་ཅིག་ནས་ཐོན་ཡག་ཅིག་མ་གཏོགས་ཅིག་སྐད་ཆ་ཡག་པོ་ཐོན་ཡག་རྩ་བ་ཉིད་ནས་མི་འདུག་ག་ད་དེ་འདྲ་གི་ཉོན་མོངས་དེ་ཕར་མེད་པ་བཟོ་ཡག་གི་ཐབས་ཤེས་གཅིག་རང་ཡོད་པ་དེ་ང་ཚོ་ཉོན་མོངས་ཕར་རྒྱུགས་སུ་ལབ་བྱས་པས་བཟོ་རོགས་བྱེད་ཀྱི་མི་འདུག་ག་དཔེར་ན་སྔོན་མ་ཡིན་ན་ད་ང་ཚོས་ཅིག་ཚུར་བྱུང་དུས་འགྱོ་གི་ནད་ན་ཚ་ཐོན་པའི་ཁ་ཆག་སྣ་རལ་གྱི་རིགས་མཐའ་དག་ལ་གང་ག་ད་ཉོན་མོངས་བཟོས་པ་རེད་ཟེར་ནས་ཟེར་གྱི་ཡོད་མ་རེད། སོ་སོའི་གྲོང་པ་རེད། ཨ་ནི་སོ་སོ་དང་མ་འཆམ་པའམ་སོ་སོའི་བློ་ལ་མ་འགྲོ་མཁན་གྱི་མི་ཅིག་ཕར་མཛུབ་གུ་བཙུགས་བྱས་ཁོས་བཟོས་སོ་ཞེས་འདུག་སེ་ལབ་ཀྱི་ཡོད་རེད་པ། ད་ད་རེས་ང་ཚོ་དེ་ཉི་མ་གཅིག་ད་ཨ་ནི་ཅིག་ཉི་མ་10་དེ་འདྲ་ཅིག་གི་རིང་ལ་ཡང་དེ་སྤྱོད་འཇུག་ཆེན་མོ་ཁྲིད་ཞུ་དུས་ཀུན་ལ་ཡང་ག་ལ་གང་འཚམ་གྱི་ངོས་འཛིན་དུ་མ་སོང་ནས་ཐུབ་ཡོང་དུས་ཡང་ད་ང་རའི་བསམ་བློ་ནང་ནས་བཟོས་བཞག་བསམ་བསམ་ཅིག་ཡོང་གི་འདུག་པ། ད་རེད་དེ་བསམ་བློ་དེ་ཕར་རྒྱུགས། ཁྱོད་རང་ང་འདོད་པ་མེད། ཁྱོད་རང་ཕར་རྒྱུགས། ཁྱོད་རང་ང་མ་སྐྱིད་པ་བཟོ་གི་འདུག་ཁྱོད་རང་ཉོན་མོངས་ཟེར་མཁན་དེ་རེད་ཤག་ཆོས་ལུགས་ཀྱི་ནང་ནས་བཤད་པ་ཡིན་ན་ཆོས་ཀྱི་ནང་ནས་བཤད་པ་ཡིན་ན་ཁྱོད་དཔེ་ཉེས་དམིགས་ཆེན་པོ་ཞེ་པོ་ཅིག་རེད་ཤག་སྤང་དགོས་ཡ་རེད་ཤག་ཁྱོད་ཚེ་འདི་མ་སྐྱིད་པ་བཟོ་མཁན་སྐྱེ་བ་ཕྱི་མ་མ་སྐྱིད་པ་བཟོ་མཁན་དེ་ཁྱོད་རང་རེད་ཤག་ཁྱོད་རང་ཕར་རྒྱུགས་སུ་ལབ་བཤད་པས་ཁོས་ལགས་སོ་ཟེར་བྱས་ལམ་སང་ཁ་ལ་ཉན་བྱས་འགྲོ་ཐུབ་ཡོད་མ་རེད་པ། འགྲོ་ཐུབ་ཁག་པོ་རེད་པ། དེ་འགྲོ་གི་མི་འདུག་ད་དེ་ང་ཚོས་ནད་ན་ཚ་ལ་སོགས་པ་དེ་དེ་ལ་དཔེ་འཇོག་ད་ང་ཚོས་ཧ་གོ་གི་འདུག་ང་ཚོ་ཆམ་པ་རྒྱག་མྱོང་ཡོད་རེད། ང་ཚོ་མགོ་ན་མྱོང་ཡོད་རེད། ང་ཚོ་སྨན་ཁང་ལ་སྡོད་མྱོང་ཡོད་རེད། གཤག་བཅོས་བྱེད་མྱོང་ཡོད་རེད། འདི་འདྲའི་ཁ་ཐུག་ལ་ཡ་དེ་ན་ཚ་དེ་འདུག་གཟུགས་པོ་ལས་ཚུར་ལེན་ཡོང་དུས་བསམ་བློ་ནང་སྐྱིད་པོ་མི་འདུག་ཁྱོད་རང་ང་འདོད་པ་མེད། ཁྱོད་རང་རྒྱུགས་སུ་ལབ་བཤད་པས་ཁོ་འགྲོ་རོགས་བྱེད་མི་འདུག་ན་ཚ་དེ་ཕར་མེད་པ་བཟོ་ཡག་ལ་རྐྱེན་ཅིག་བསྟེན་དགོས་འདུག་ཁོའི་འགལ་རྐྱེན་ཅིག་བཙལ་བྱས་ཁོ་ལ་གནོད་བྱེད་ཀྱི་གཉེན་པོ་ཅིག་བསྟེན་དགོས་འདུག་ཨེམ་ཆི་བསྟེན། སྨན་ཟས་འདུག་ཨེམ་ཆི་ཡིན་ནའི་ལས་གང་མཁས་པ་ཅིག་དང་གང་ཡག་ག་ཅིག་གི་སྐུ་མདུན་ལ་ཕྱིན་བྱས་བསྟེན་དགོས་འདུག་ད་ག་ནང་བཞིན་བྱས་ནས་ང་རང་ཚོ་བསམ་བློ་ནང་ལ་ཡོད་འདྲ་བོ་བསམ་བློ་བཙོག་སྐྱོན་གྱི་རིགས་དེ་གའི་གང་ག་ཕར་མེད་པ་བཟོ་ཡག་གི་ཨེམ་ཆི་དེ་སུ་རེད་ཟེར་ན་དགེ་བའི་བཤེས་གཉེན་དེ་རེད། ད་ད་ལྟ་འདི་ནས་མར་བཤད་སྡོད་མཁན་གྱི་བླ་མ་དེ་ང་ཚོའི་བསམ་བློ་ནང་ལ་ཡོད་འདྲ་གི་བཙོག་སྐྱོན་དེ་མེད་པ་བཟོ་མཁན་ཆགས་བསྡད་ཡོད་རེད། དེ་རེད་བ། དཔེར་ན་ཅིག་གཟུགས་པོ་ན་ཚའི་རིགས་དེ་ཚོ་ཕལ་ཆེར་ཅིག་ད་ན་ཚ་100%་ཙམ་ཟེར་རྒྱུ་མེད་འགྲོ། ན་ཚའི་རིགས་ཆམ་པ་རེད་ཅིག་རྐང་པ་ན་ཚ་དང་མགོ་ན་ཚ་ལ་སོགས་པ་དང་དེ་འདྲས་ཀྱི་རིགས་100%་ཙམ་ཞིག་ང་ཚོ་སྨན་ཁང་བསྟེན་འདི་བྱས་ནས་ང་ཚོ་བཟོ་ཡག་འདུག་ག་སྨན་ཁང་ང་ཚོས་བསྟེན་དགོས་ཀྱི་རེད་ལ་ང་ཚོས་སྨན་ཁང་བསྟེན་གྱི་ཡོད་རེད། དེ་འགྲིག་པ་ཡིན། སྨན་ཁང་དེ་ཞབས་བརྟན་བྱས་ཁོ་གཉིས་ཕྱོགས་ཀྱི་ཐོག་ནས་ཅིག་ཕྱིན་བཞག་ན་ཡག་པོ་འདུག་ག་ཞབས་བརྟན་རྐྱང་རྐྱང་བྱས་བྱས་འགྲོ་གི་ཟེར་ཡ་དེ་ཁག་པོ་རེད། ཡང་སྨན་ཁང་རྐྱང་རྐྱང་བྱས་བྱས་འགྲོ་གི་ཟེར་ཡ་དེ་ཁག་པོ་རེད། ཞབས་བརྟན་བྱས་བྱས་སྨན་ཁང་བྱས་དེ་ང་ཚོ་ཆོས་དང་གཅིག་སྨན་གཉིས་ཀ་ལོག་གི་སྟེང་ནས་ན་ཚ་དེ་ཕར་དྲག་ཡག་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་པ། ད་ན་ཚ་གང་ལ་གང་འཚམ་ཅིག་ཨེམ་ཆིས་རྩད་གཅོད་ཐུབ་ཀྱི་ཡོད་རེད། སྨན་གྱིས་ཁོ་བཟོ་ལྟ་བཟོ་ཐུབ་ཀྱི་ཡོད་རེད། མེད་པ་བཟོ་ཐུབ་ཀྱི་ཡོད་རེད། རེད་དེ་ན་ཚ་རིགས་ཁག་ཅིག་ད་སངས་རྒྱས་ཀྱི་ཆོས་ཟེར་ཅིག་མར་ཉན་བྱས་དེའི་སྟེང་ནས་བཟོ་ལྟ་བཟོས་ན་མ་གཏོགས་ན་ཚ་རིགས་ཁག་ཅིག་སྨན་ཟས་ནས་ཁིག་ཁིག་བྱས་མི་འདུག་བ། ཁ་སང་ང་ཚོ་ཞེ་དྲག་ཞུས་ཚར་ཡིན་པ། ད་སོ་སོ་ནས་ན་གི་ཡོད་རེད། ཨེམ་ཆིས་ཕར་ཅིག་བརྟག་དཔྱད་བྱས་འཕྲུལ་འཁོར་དེ་དེ་ནས་མར་བལྟས་ཡོང་དུས་ད་ན་ཚ་ཐུབ་ཀྱི་ཡོད་མ་རེད། ན་ཚ་མ་གཏོགས་དུས་ནད་པ་ནི་ན་གི་ཡོད་རེད། ནད་པ་ཙམ་ལ་མ་ཟད་པ་དངོས་གནས་དཔེ་ཅིག་གདོང་ལ་ཕར་ལྟ་དུས་ན་དེ་ལས་སོ་ཞིག་གདོང་སྐྱོ་པོ་ག་རུ་བསྟན་ཡོང་གི་ཡོད་རེད་ད། ཕ་གིར་བརྟག་དཔྱད་བྱས་འཕྲུལ་འཁོར་དེ་འདྲ་ནང་མར་བལྟས་དུས་ན་ཚ་དོག་དོག་ཞིག་ཡོད་མ་རེད། རླུང་གི་ན་ཚ་རེད། གཟུགས་རླུང་གི་ན་ཚ་རེད་འདུག་བཤད་འདི་ཚོ་ཨ་ནི་ང་དཀོན་མཆོག་ན་གི་བྱས་ནས་མནའ་སྐྱེལ་རྒྱུ་བཤད་ཡ་རྣམ་པ་ལས་འགྲོ་ལས་འགྲོ་ཞིག་འདུག་བ། དངོས་གནས་རེད། སྨན་ཁང་བསྟེན་ཁང་དེ་ཚོ་ཨེམ་ཆིས་ན་ཚ་མི་འདུག་ཟེར་གྱི་ཡོད་རེད། ནད་པ་ནི་ཞེ་པོ་ཅིག་ན་གི་ཡོད་རེད། ནང་མི་ནི་མཚམས་མཚམས་ཡིད་ཆེས་མཁན་གྱི་བཟོ་རེད། མཚམས་མཚམས་ཡིད་མ་ཆེས་མཁན་གྱི་བཟོ་རེད། ནད་པའི་འཁྲིས་ལ་སླེབས་འོ་རྒྱག་དུས་ཡིད་ཆེས་མཁན་གྱི་བཟོ་བྱས། སྨན་ཁང་ནང་ལ་ཕྱིན་ཨེམ་ཆིས་ན་ཚ་མི་འདུག་ཟེར་ལབ་དུས་ཡང་ནད་པས་ན་གི་ཟེར་དུས་རྒྱག་རྩིས་རེ་བཤད་ཀྱི་མི་འགྲོ་རེད་བྱས་བསམ། ལག་གཡས་རེ་བསྟན་གྱི་མི་འགྲོ་རེད་བྱས་བསམ། ཡང་འདུག་ཞེས་ན་ཚ་རིགས་གཅིག་ཨ་ལས་སྨན་ཁང་གི་སྨན་བསྟེན་ནས་མེད་པ་བཟོ་རྒྱུ་ཕར་བཞག་ནས་རྩད་ཁོ་ཆོད་རེ་བྱེད་ཀྱི་མི་འདུག་ག་ད་ན་ཚ་རིགས་གཅིག་རྩད་ཆོད་པ་ཡིན་ན་ལས་ཨེམ་ཆིས་བཟོ་ཡ་མི་འདུག་ག་འོ་ན་ཚ་དེ་རྙིང་པ་ཆགས་ཚར་ཤག་ད་བཟོ་ཡ་ཡོད་མ་རེད། ད་གཙོ་བོ་སེམས་གཙུག་གུ་ཞོག་རྒྱུ་རེད། ངལ་གསོ་ཡག་པོ་རྒྱག་རྒྱུ་རེད། ཁྱེད་རང་ཚོ་སྤུ་གུ་ཚོས་ཅིག་དེ་པཱ་ལགས་ལ་ཡ་ཅིག་དོ་དགོང་མོ་དཀྲུག་ཡག་བཟོ་ད་དེ་འདྲ་སྐད་ཆ་ཤོད་ཡ་ད་དོ་ལས་ཀ་དེ་འདྲ་རྩ་བ་ཉིད་ནས་མ་བྱེད། པཱ་ལགས་ཐུགས་སེམས་སྐྱོ་པོ་བྱས་ཕར་བཞག་ན་ཚ་དེ་རིགས་ལ་ཡ་ཅིག་ཟི་ལིང་མི་ལིང་སོང་ད་དེ་འདྲ་འགྲོ་སྲོལ་ཡོད་མ་ད། ཁྱེད་རང་ཚོ་སྤུ་གུ་ཚོ་གཟབ་གཟབ་བྱེད་མ་གཏོགས་དེ་འདྲ་བྱས་ན་པཱ་ལགས་སྐྱེལ་གྱི་འདུག་དེ་རེད་དོ། ད་ད་ག་ནང་བཞིན་ཨ་མ་ལགས་ཀྱི་ན་ཚ་རེ་བཟོ་ཡ་མི་འདུག་ག་དངོས་གནས་མང་ཐག་ཆོད་ཡོད་དེ། ད་ཨེམ་ཆི་ཡིན་ནའི་མ་ལོག་ཚུར་རྒྱག་ཡ་ཡོད་དེ་གཅིག་རང་ཡོད་པ་དེ་ག་རེ་ཟེར་ན་སེམས་གཙུག་གུ་ཞོག་ངལ་གསོ་ཡག་པོ་རྒྱོབ། དེ་མ་གཏོགས་མི་འདུག་ག་ན་ཚ་རིགས་མང་པོ་ཅིག་སྨན་ཁང་ལ་བཟོ་ཡ་མི་འདུག་ག་ཨ་ནི་ང་ཚོ་དེ་ཤ་གཅིག་ན་ཚ་རིགས་སྐྲན་གྱི་བཟོ་ལྟ་དེ་ཁག་གཅིག་ལ་ཡང་དེ་ཤ་སྨན་བསྟེན་བྱས་བཟོ་ཡ་མི་འདུག་ག་དེ་ཤ་འཛམ་བུ་གླིང་སྒང་ལ་དེ་སྨན་ཡོད་མ་རེད་ཟེར་ནས་འདུག་སེ་ལབ་ཀྱི་འདུག་ག་ད་ད་ཚོད་བྱས་ཀ་ད་སྤྱིར་བཏང་ནས་ང་ཚོ་ན་ཚ་ན་ཚ་ཟེར་དེ་སུས་བཟོ་གི་ཡོད་ཟེར་ན་ན་ཚ་དང་པོ་བྱུང་ས་རེད་དེ་ང་ཚོས་ད་ལྟ་ག་བ་ཅིག་ཞྭ་མོ་དང་མ་སོང་ནས་ག་བ་གཡོག་གི་ཡོད་ཟེར་ན་ལྟོ་ཆས་དང་དེ་འདྲ་ལ་ཞྭ་མོ་གཡོག་གི་ཡོད་རེད་བ། ལྟོ་ཆས་དེ་འདྲ་ཅིག་ཟས་པ་ལ་བརྟེན་བྱས་ཨ་ནི་ང་དེ་འདྲ་ཞིག་གནོད་བཞག་དཔེར་ན་སྨན་རྩིས་ཁང་དང་དེ་བ་ནས་ཤ་དུག་ཕྱིན་བཞག་ཟས་དུག་ཕྱིན་བཞག་ཟེར་ནས་ཨ་ནི་ལྟོ་ཆས་དེ་འདྲ་བྱས་བྱས་དེའི་ཁོ་ཅིག་མ་འཇུ་བ་བྱས་བྱས་དེ་ནས་ཅིག་ཨ་ནི་ན་ཚ་དེ་ན་ཚ་ཟེར་ཅིག་ང་ཚོ་ཡོང་གི་ཡོད་རེད་བ། དངོས་གནས་ཀྱི་ན་ཚ་ངོ་མ་ངོ་ཐོག་གི་ཅིག་རྐྱེན་དང་པོ་དང་པོའི་འབྱུང་རྩ་འདི་རྩད་གཅོད་བཏང་མེད་ན་སེམས་རེད། སེམས་འཁྲུགས་ནས་སེམས་དཔེ་སྤ་ལོང་ཀུ་ལོང་བྱས་ཁོང་ཁྲོ་ཚ་པོ་བྱས། ཨ་ནི་སེམས་འཁྲུགས་ཡོང་དུས་གཟུགས་པོ་ལ་རླུང་དང་འབྱུང་བ་བཞི་པོ་དེ་གའི་ཆ་ཚང་འཁྲུགས་འགྲོ་གི་རེད། ཆ་ཚང་ཅིག་འཁྲུགས་འགྲོ་གི་རེད། དེ་འཁྲུགས་ཚར་དུས་ད་ཨ་ནི་ང་ཚོའི་སེམས་ཀྱི་འཁྱེར་སྟངས་དང་རླུང་གི་འགྲོ་སྟངས་དེ་ཏག་ཏག་མ་བསྡད་དུས་ན་ཚ་སྡུག་ཅག་ཞེ་པོ་དེ་འདྲ་ན་ཡོང་གི་རེད་པ། སྙིང་གི་ན་ཚ་སོགས་སྡུག་ཅག་ཞེ་པོ་དེ་འདྲ། ད་སྙིང་གི་ན་ཚ་སོགས་དེ་ཕྱི་ལོགས་ལ་མར་བསྟན་བྱས་མིས་གཅིག་ཡིད་ཆེས་སོང་ནི་མི་འདུག་ཁོ་ལ་གཤག་བཅོས་བྱེད་ཡ་ནི་མེད། ཁོ་ལ་སྨན་ཟ་ཡ་ནི་མེད། ད་ལུས་ཀྱི་ན་ཚ་ཨེམ་ཆིས་བཟོ་ཐུབ་ཀྱི་དེ་སེམས་ཀྱི་ན་ཚ་བླ་མས་མ་གཏོགས་ཨེམ་ཆིས་བཟོ་ཡ་མི་འདུག་ཆོས་བྱས་ན་མ་གཏོགས་སེམས་ཀྱི་ན་ཚ་ཨེམ་ཆིས་བཟོ་ཡ་མི་འདུག་ང་ཚོ་རེ་ཞག་སེམས་ཀྱི་ན་ཚ་བྱས་ཟི་ལིང་པི་ལ་བསྡད་ཤོད་དུས་སྨན་ཁང་བསྟེན་ཡ་མི་འདུག་ཨ་ནི་གང་ལྟར་ང་ཚོ་ནས་སྨན་ཁང་བསྟེན་རྒྱུ་ཕར་བཞག་བྱས་སྨྱོན་པའི་སྨན་ཁང་རེད་ཟེར་བྱས་ཡར་བཅུག་བཅུག་རྒྱུ་རེད་མ་གཏོགས་ཐབས་ཤེས་མི་འདུག་ད་ཁོ་ཡར་མི་སྨྱོན་པ་ཁོ་ར་དེ་གྲྭ་པ་དེ་ནས་མང་པོ་ཞིག་ཚུར་མི་གཞོན་པ་གདུང་ཞིག་ཡོད་ཅེས་མང་པོ་ཞིག་སྙིང་སྟོབས་ཕར་བཅུག་བྱས། ཨ་ནི་ཡང་རྒྱག་རེས་རྒྱབ་ནས་ཀྱང་གསོད་རེས་བཏང་ནས་ཀྱང་གཡུག་བཅུག་རྒྱུ་རེད་མ་གཏོགས་བྱེད་ཡ་མི་འདུག་ཁ་ཁྱེར་བྱེད་ཡ་མི་འདུག་ད་སྡུག་བསྔལ་དེ་ལ་སེམས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་ཟེར་གཉིས་འདུག་ད་ག་ནང་བཞིན་དེ་སེལ་ཡག་ཐབས་ཤེས་དེ་ལ་ནས་སྨན་ཟས་བྱས་ལུས་ཀྱི་སྡུག་བསྔལ་སེལ་དགོས་ཡ་གཅིག་དང་། སེམས་ཀྱི་ཐོག་ནས་ཆོས་བྱས་བྱས་ཨ་ནི་སེམས་ཀྱི་སྡུག་བསྔལ་སེལ་དགོས་ཡ་ཅིག་རིགས་གཉིས་འདུག་ད་སྡུག་བསྔལ་གྱི་ནང་ནས་ག་རེ་རླབས་ཆེ་གི་རེད། ག་རེ་རྒྱུན་རིང་གི་རེད། ག་རེ་ཚབས་ཆེ་གི་རེད་ཟེར་ལབ་ཡིན་ན། སེམས་ཀྱི་སྡུག་བསྔལ་དེ་རྒྱུན་རིང་གི་ཡོད་རེད། སེམས་ཀྱི་སྡུག་བསྔལ་དེ་ཚབས་ལྗིད་པོ་ཡོད་རེད། སེམས་ཀྱི་སྡུག་བསྔལ་དེ་ཛ་དྲག་ཚ་ཡོད་རེད། དངངས་སྐྲག་ཚ་ཡོད་རེད། ལུས་ཀྱི་སྡུག་བསྔལ་དེ་ཆུང་གི་རེད། སྐྱོན་རང་ཡོད་མ་རེད། ཨོ་ཙི་ཡོད་རེད། དཔེར་ན་ལུས་པོ་ན་ཚས་གདུང་དུས་ནས་བསམ་བློའི་ནང་ལ་ཡང་དགའ་སྤྲོ་གདིང་ཞིག་ཡང་དེ་འདྲའི་ཡོང་ཆོག་གི་ཡོད་རེད། དཔེར་ན་ང་ཚོ་ཆམ་པའི་ཚུལ་ནས་དེབ་བརྡུངས་ན་སེམས་ཀྱི་ནང་ནས་ཨོ་ང་ཞེ་པོ་རང་ན་གི་མི་འདུག་ཨོ་ཙི་རེད། ཆམ་པ་ད་ཨོ་ཙི་རེད། དེ་ལ་གཤག་བཅོས་ཞུ་གི་ཡིན་ན་སྡུག་ཅག་འདྲ་ཡོད་སོང་། ལུས་པོ་ན་ཚས་གདུང་དུས་ནས་སེམས་ཀྱི་ནང་ནས་ཕར་ཅིག་པ་ལས་སྐོར་ཅིག་ཡར་སྐྱེས་ཡོང་དུས་ཏིག་ཙི་ན་ཚ་ཆུང་འགྲོ་ཉེན་སུ་ཞིག་འདུག་ད་སེམས་ན་ཚས་གདུང་ཚར་སོང་ན་ད་ག་ནང་བཞིན་ལུས་ན་ཚ་བཟོ་ཡོང་གི་འདུག་སྙིང་ལ་ན་ཚ་མེད་ནའི་སྙིང་ལ་ན་ཚ་བཟོ་ཡོང་གི་འདུག་མཆིན་པ་དང་གློ་བ་དང་དུ་བ་ན་ཚ་མེད་ནའི་ན་ཚ་བཟོ་ཡོང་གི་འདུག་ཨ་ནི་སྟོད་ཁའི་ན་ཡོང་གི་འདུག་སེམས་ཐུག་དུས་དུས། སྟོད་ཁའི་ཀྱང་ཕུ་ཞིག་དང་རྒྱབ། འོ་དེ་ཨ་ནི་གནམ་གཤིས་ཚ་པོ་གན་མེད་ནའི་ལས་ཚ་སྡུག་ཚ་ཡོང་གི་འདུག་སེམས་སྐྱིད་པོ་ཞེ་དྲག་མེད་དུས་སྟོད་ཐུང་དེ་ཕར་ཕུད། ཞྭ་མོ་དེ་ཕུད། ཨ་སྡུག་བསྡད་ཀྱི་འདུག་བྱས་ཙང་ང་ཚོ་སེམས་ཟེར་དེ་ཟ་སོང་ཟེར་བྱས་ནས་ཁོ་སེམས་དེ་གཅིག་མ་འཁྲུག་པ་བྱས་ནས་ཞི་བདེ་ལྷིང་འཇགས་བྱས་ནས་སྡོད་ཡག་ཅིག་མ་བྱུང་བ་ཡིན་ན། སེམས་དེ་གཅིག་འཁྲུག་ཚར་ཞིང་ན་ཚ་མང་པོ་ཞེ་པོ་ཅིག་དེ་རྐྱེན་བྱས་ནས་ཁྲིད་ཡོང་གི་འདུག་ད་ང་ན་ནས་ན་ཟེར་ནས་དེ་འདྲའི་ཟེར་ཡ་མི་འདུག་ཨ། རེད་བ། ན་ཚ་དེ་གླིང་ག་ལྟ་ཡག་ནང་བཞིན་བྱས་ནས་ཁོ་སྐྱིད་པོ་རེ་བྱེད་རོགས་བྱས་ན་ད་ང་ན་ནས་ན་ཟེར་ལབ་ཆོག་གི་རེད་དེ། དེ་ཁོ་སྐྱིད་པོ་ཅང་མི་འདུག་ཨ། སྐྱིད་པོ་མེད་ཙང་ང་ན་ནས་ན་ཟེར་ལབ་ཡ་མི་འདུག་ཨ། ད་དེ་བྱས་ཡོང་དུས་ན་བ་ཡིན་ན་ག་ཞིག་རེད་ཟེར་ན། ན་བ་ཡིན་ན་སྨན་ཁང་བསྟེན་དགོས། སྨན་ཁང་བསྟེན་ན་རིན་པ་མེད་པ་བཟོ་སྲོལ་ཡོད་མ་རེད། ཡང་དཀའ་ལས་ཏིག་རྒྱབ་ཤུགས་ཡོད་དེ་གས་དེ་དྲག་ཐུབ་ཀྱི་ཡོད་རེད། འདུག་སེ་རེད་བ། བྱས་ཙང་ད་དང་པོ་ནས་མ་ན་ཡང་དེ་གཙོ་གཙོ་དེ་ང་ཚོས་ད་སེམས་ཀྱི་ཐོག་ནས་བཟོ་ལྟ་ཡག་པོ་ཞིག་བཟོ་ཡ་ཞིག་ད་དེ་དགོས་ཀྱི་འདུག་ལུས་ཀྱི་སྡུག་བསྔལ་སེལ་ཡག་དང་ཅིག་ཆ་རྐྱེན་སྒྲུབ་ཡག་དགོས་མཁོ་སྒྲུབ་ཡག་དཔེར་ན་ང་ཚོ་མཚམས་མཚམས་སེམས་སྐྱིད་པོ་ཡོང་ཡག་གི་དོན་དག་ལ་ཡ་ཨ་ནི་ལྟད་མོ་ཡག་པོ་དེ་འདྲ་ལྟ་དགོས་ཀྱི་རེད། གཙོ་གཙོ་དེ་ག་རེ་ཟེར་ན་ནང་ལོགས་ཡོད་མཁན་ང་ལྟད་མོ་ལྟ་འདོད་ལངས་ཙང་སེམས་ནང་ལ་ཡང་ང་ལྟད་མོ་ཞིག་ལྟ་ཨ་བསམ་བསམ་གི་དེ་འདྲའི་བསམ་བློ་ཞིག་ལངས་ཙང་ཨ་ནི་མིག་གིས་ལྟད་མོ་ལྟ་གི་འདུག་པ། འདུག་བལྟས་ཐུབ་དུས་སེམས་དེ་ཁོ་དཔོན་པོའི་བཟོ་བྱས། ཞབས་ཕྱི་ཞུ་སའི་ཡི་གེ་དཔོན་པོ་དེ་བཟོ་བྱས། མིག་བྱས། ཨམ་ཅོག་བྱས། ལྕེ་བྱས། ལུས་བྱས། ལག་པ་བྱས། རྐང་པ་བྱས། དེ་ཚོའི་གྲས་ཀྱི་དེ་སེམས་དེ་ལ་ཕར་ཞབས་ཕྱི་ཞུ་མཁན་གྱི་གཡོག་པོའི་བཟོ་ཞིག་རེད་འདུག་བ། སེམས་སྐྱིད་པོ་དགོས་འདོད་ལངས་དུས་མིག་གིས་ལྟད་མོ་ལྟ་ག་ཞིག་འདུག་བ། སེམས་སྐྱིད་པོ་དགོས་འདོད་ལངས་དུས་ཨམ་ཅོག་གི་གཞས་དེ་ནས་སྙན་པོ་དེ་འདྲ་ཉན་ག་སེམས་སྐྱིད་པོ་དགོས་འདོད་ལངས་དུས་སྣ་ཁུང་གི་དྲི་མ་ཞིམ་པོ་དེ་འདྲ་སྣོམ། ལྕེ་ལེ་རོ་ཞིམ་པོ་དེ་འདྲ། ལྟོ་ཆས་ཞིམ་པོ་དེ་འདྲ་ཟས་བྱས་འདུག་སེ་རེད་འདུག་བ། ད་དུང་རྡོག་རྡོག་དེ་སེམས་སྐྱིད་པོ་བྱུང་རོགས་བྱས་བསམ་བསམ་བའི་དབང་ཆ་དང་པོ་ཡིན་ནའི་མར་བསྐུལ་ཡོང་དེ་སེམས་དེ་རེད་འདུག་རྒྱལ་པོ་ལྟ་བུ་དེ་སེམས་རེད་འདུག་སེམས་ཀྱིས་ཡིན་ནའི་མར་བཀོད་སྒྲིག་བྱས་བྱས་ཨ་ནི་ལུས་པོ་འདུག་སེ་འགྲོ་ཡ་ཅིག་ཆགས་འདུག་དཔེར་ན་དེ་རིང་ལུས་པོ་ཤར་ལ་འགྲོ་གི་ཡིན་ནའི་འདྲ། དེ་རིང་ལུས་པོ་ནུབ་ལ་འགྲོ་གི་ཡིན་ནའི་འདྲ། བྱང་ལ་འགྲོ་གི་ཡིན་ནའི་འདྲ། ལྷོ་ལ་འགྲོ་གི་ཡིན་ནའི་འདྲ། དེ་རིང་ལུས་པོ་ཤར་ལ་གཏོང་མཁན་དེ་སེམས་ཀྱིས་བཏང་བ་རེད། ད་ཡང་དེ་ཤར་གཏོང་བ་དེ་ཅིག་ལས་ཀ་ཅིག་བྱེད་ཡ་ཅིག་ཡོད་བསམ། དོན་དག་འདྲ་འདྲ་ཅིག་ཡོད་རེད་བསམ། ད་དེ་དེ་རིང་ཞིག་ཡར་འགྲོ་ཨ་བསམ་བསམ་བློ་བཏང་ཨ་ནི་གཟུགས་པོ་དེ་ཚེ་ཚེ་ཚེ་ལ་རྒྱུག་འགྲོ་གི་འདུག་ལུས་པོ་དེ་ཕྱི་ལོགས་དེ་ཡོད་དེ་འདྲ་པོ་མ་རེད་སོ་ཆེ། སེམས་དེ་ཡིད་ནང་ལོགས་དེ་བསྡད་ཤིང་སི་ཇི་དེ་སུ་ཞིག་རེད་དོ། མ་གཏོགས་ཤར་ནུབ་བྱང་ག་པར་འགྲོ་གི་ནས་ཡིད་ནང་ལོགས་དེ་ནས་སི་ཇི་ཁོ་རེ་ཁ་ལ་རྒྱུག་འགྲོ་འདུག་ང་ཚོས་རྒྱང་དེ་ནས་བལྟས་དེ་དུས་ལྕགས་སྐོགས་ཅིག་ཕ་གིར་རྒྱུག་འགྲོ་བའི་སུ་ཞིག་མ་གཏོགས་དེ་ནང་ལ་སི་ཇི་ཞིག་དང་ཨ་ཡིག་སང་སང་ཞིག་འདུག་ལྕགས་རྡོག་རྡོག་ཆེན་པོ་ཅིག་ཁོ་རེ་རྒྱུག་འགྲོ་ནས། རེད་དེ་ཡར་མར་ཁ་ལ་རྒྱུག་མཁན་དེ་མ་གཏོགས་ཁོ་རེ་ནང་སི་ཇི་མེད་བྱས་ཏེ་ཁོ་རེ་རང་འགུལ་ཁ་ལ་རྒྱུག་གི་ཡོད་མ་རེད་པ། དེ་ནང་ལ་མི་ཞིག་བསྡད་འདུག་དེ་ནས་བཤད་ན་ང་ཚོའི་གཟུགས་པོ་ཤར་ལ་འགྲོ་ནུབ་ལ་འགྲོ་ག་པར་འགྲོ་དང་མ་འགྲོ་ས་ཁ་ལ་རྒྱུག་མཁན་གྱི་ནང་ལོགས་ཡོད་པའི་དབང་ཆེན་པོ་ཞེ་པོ་ཅིག་ཡོད་དེ་འདུག་གི་སེམས་གཅིག་འདུག་བ། འོ་ཁོ་ཁ་ལ་རྒྱུག་ཡོང་གི་འདུག་ད་ང་ཚོས་སེམས་གཅུན་དགོས་ཀྱི་ཡོད་རེད་གསུངས་པ། ད་སེམས་གཅུན་ཡག་དེ་ཆོས་ཉག་གཅིག་ལ་མ་གཏོགས་ག་གེ་བྱེད་ཡག་ཡོད་མ་རེད། ད་ཆོས་རང་ལ་མ་གཏོགས་ད་ག་གེ་བྱེད་ཀྱི་བཅུག་ཐུབ་ཀྱི་མ་རེད། སུ་གཅིག་གིས་ང་ཚོས་ད་སྨན་ཟས་ནས་ཕན་ཡག་ཡོད་མ་རེད། སྤྱི་ཚོགས་ནང་སློབ་སྦྱོང་བྱས་ནས་ཕན་ཡག་མ་རེད། ད་ཆོས་རང་གི་ཐོག་ནས་ང་ཚོས་ད་སེམས་གཅུན་ཡག་གི་རིམ་པ་འགྲོ་སྟངས་ཤིག་ད་དེ་རེད། སེམས་གཅུན་སྟངས་ནི་ཨ་མས་ཤེས་ཀྱི་མ་རེད། པ་ཕས་ཤེས་ཀྱི་མ་རེད། ད་བླ་མ་རང་གི་སྟེང་ནས་ཆོས་བྱས་ནས་ད་ང་ཚོ་འགྲོ་ཡག་ཅིག་དགོས་ཀྱི་ཡོད་རེད་གསུངས་པ་ད། འོ་དེ་རེད་པ། སྔོན་མ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་ཡང་། གླང་པོ་ཆེ་འཚོ་མཁན་གྱི་ད་རྒྱལ་པོའི་གླང་པོ་ཆེ་ཟེར་གྱི་རེད་པ། དེ་འདྲས་ཅིག་ད་གླང་པོ་ཆེ་ལ་སྦྱོང་བརྡར་སྤྲད་མཁན་གྱི་མི་ཅིག་ཡོད་རེད། ད་ཁོ་གླང་པོ་ཆེ་ཁོས་གླང་པོ་ཆེ་ལ་སྦྱོང་བརྡར་ཞེ་པོ་ཅིག་སྤྲད་ཅིག་དཔེ་སྦྱོང་བརྡར་ཤུགས་ཆེན་པོ་སྤྲད་ཤོར་ཅིག་ལྕགས་དམར་པོ་དེ་འདྲ་ཡིན་ན་ལས་དཔེ་ལམ་སང་ཁ་རྒྱོབ་ཟེར་ན་ནམ་ལ་ཁ་རྒྱག་ཡ་འདྲ་ད། མི་ལ་དོ་ཆེན་པོའི་ཞུས་སུ་དེ་ཆེན་པོའི་ཞུ་ཡག་སོང་འདྲ་ད། མར་ཉོན་སུ་དེ་མར་ཉན་ཡ་དེ་འདྲ་ད། ད་གླང་པོ་ཆེ་སྦྱོང་བརྡར་སྤྲད་དུས་ལྕགས་ཐག་དེ་འདྲ་གི་གཏོར་བྱས་ཨ་ནི་སྦྱོང་བརྡར་སྤྲད་དགོས་ཀྱི་ཡོད་རེད་པ། ཁོ་སྟོབས་ཆེན་པོ་སོང་ད། ད་ཉི་མ་གཅིག་རྒྱལ་པོ་ཨ་ནི་གཅིག་གླང་པོ་ཆེ་ཞོན་བྱས་ཨ་ནི་གཅིག་ད། ལུང་པའི་ནང་གླིང་ག་དེ་འདྲ་ནང་ན་མ་ག་ཚོད་ད་གུང་སེང་ཟེར་དགོས་པའི་དེ་འདྲའི་སྤྲོ་འཆམ་བྱས་འགྲོ་དུས། ཨ་ནི་གླང་པོ་ཆེ་དེ་ཕར་ཕྱོགས་དེ་གླང་པོ་ཆེ་མོ་དེ་འདྲ་མཐོང་མི་འགྲོ། དེ་འདྲའི་གི་ཅིག་བསམ་བློ་ནང་ལ་ཡང་ཆགས་ཞེན་དེ་འདྲ་སྐྱེས་བྱས་ཁོ་གླང་པོ་ཆེ་དེ་སྦར་ཁ་ཤ་བོ་ཅིག་འཐེན་འདུག་ག་སྦར་ཁ་ཞེ་པོ་འཐེན། རྒྱལ་པོ་བེ་ད་ཡི་གླང་པོ་ཆེ་ག་ནས་ཟ་རོགས་བྱེད་ཀྱི་རེད། ཨ་ནི་གཞུག་གུ་གཞུག་གུ་དེ་ཅིག་ད་གླང་པོ་ཆེ་འདི་བྱས་ཡོད་མཁན་གྱི་འདུལ་སྦྱོང་བྱེད་མཁན་གྱི་གླང་པོ་ཆེ་གླང་རྫི་ཟེར་བ། ཁོ་ཕ་གིའི་ཅིག་གླང་པོ་ཆེ་ལ་སྦྱོང་བརྡར་སྤྲད་མཁན་གྱི་མི་དེ་དེའི་གཞུག་གུ་ལ་ཡང་བ་ག་འཐེན་ཡོད་ཅེ། ཨ་ནི་གང་ཚ་གང་ཚ་ནས་ལྕང་མ་གཅིག་གི་འོག་ལ་ཕར་བ་ག་འཐེན་སོང་མིན་པ་ད་གླང་པོ་ཆེ་དེ། དེ་ལྕང་མ་གཅིག་ལ་ཕར་བ་ག་འཐེན་དུས་ལྕང་མ་འདུག་སུའི་ཉེན་ཁ་བཏང་དེ་ཅིག་ཡོད་ས་རེད་འདུག་ག། དེ་བ་ག་འཐེན་དུས་ད་ཁོ་གླང་པོ་ཆེ་གླང་རྫི་དེ་རྒྱལ་པོ་ལ་ཡ་ལབ་འདུག་ག། ད་རྒྱལ་པོ་ཡི་ལྕང་མ་དེ་ལག་པ་ཐམས་ཅད་གླང་པོ་ཆེ་ག་ནས་ཕར་བབས་ཐུབ་པ་བྱེད་ཤོག། གླང་པོ་ཆེ་དེའི་འོག་ནས་ཕར་བ་ག་འཐེན་དུས་རྒྱལ་པོའི་ལྕང་མ་འདུག་ལག་པ་ཐམས་ཅད་དེ་ཅིག་ཨ་ནི་རྒྱལ་པོ་སྲོག་ཤོར་མ་ཐུབ་ཚད་བྱུང་འདུག་ག། སྲོག་ཤོར་མ་ཐུབ་ཚད་བྱུང་། གཞན་གླང་པོ་ཆེ་དཔེ་ག་ས་ག་ལ་སྐྱེ་འགྲོ་ཉིན་དེ་རེད། ད་རྒྱུན་ནས་དཔེ་སྐྲ་འཐེན་དཔེ་ལྕགས་ཐག་གཞུས་ག་འདྲ་བྱས་ནས་རྩ་བ་ཉིད་ནས་ཉན་རོགས་བྱེད་ཀྱི་ཡོད་མ་རེད། རྒྱུན་ནས་ཉན་རོགས་བྱེད་ཀྱི་ཡོད་མ་རེད། གླང་པོ་ཆེ་ཁོ་ཆགས་སེམས་ཤིག་སྐྱེས་བྱས། ད་འདི་གླང་པོ་ཆེ་ཕྱིན་ཆད་ཉི་མ་གཅིག་གཉིས་ཤིག་གླང་པོ་ཆེ་ལོག་ཡོང་ཉན་ཡོད་མ་རེད། རྒྱལ་པོས་གླང་པོ་ཆེ་ཕ་གིའི་འདུལ་སྦྱོང་བྱེད་མཁན་གྱི་མི་དེ་ཡང་སྐད་བཏང་བྱས་ཁྱོད་རང་དཔེ་ཞེ་པོ་ཅིག་ཡིན་ད་ཟེར། མི་དཔེ་ནག་ཉེས་ཆེ་པོ་ནག་ཅན་པ། ག་རེ་ཟེར་ན་ཁྱོད་རས་དཔེ་ཅིག་ད་རྒྱལ་པོ་སྐུ་སྲོག་བཀྲོངས་ཡག་གི་དེ་འདྲས་ཀྱི་ལས་ཀ་སྡུག་ཅག་ཅིག་ད་དེ་རིང་ཁྱེད་རས་བྱས་སོང་། ཁྱོད་རས་དཔེ་ད་ལྟ་ད་ལ་མར་ཕྱིན་བྱས་སྲོག་ཐོག་གཏོང་དགོས་ཡག་མི་ནག་ཅན་དེ་འདྲས་ཡིན་ད་ཟེར། ད་རྒྱལ་པོས་བཀའ་ག་འདྲས་གནང་མ་ན་རྒྱལ་པོའི་འདོད་པ་རེད་པ། འོ་དེ་རེད། ཁྱོད་རས་དཔེ་ཅིག་གླང་པོ་ཆེ་ལ་ཡང་སྦྱོང་བརྡར་ཡག་པོ་མ་སྤྲད་པ་བྱས། དེ་རིང་གླང་པོ་ཆེ་གིས་དཔེ་ཁ་ལ་མ་ཉན་པ་བྱས། སྐྲ་དང་ག་ཚད་འཐེན་ནས་ལས་རྩ་བ་ཉིད་ནས་མ་ཉན་པ་བྱས་བྱས། ད་ལྕང་མ་དེ་མེད་པ་ཡིན་ན་རྒྱལ་པོ་སྲོག་ཤོར་ཡག་གི་དེ་འདྲས་ཀྱི་ཉེན་ཁ་སྒང་སླེབས་སོང་། དེ་སོང་ཁྱོད་དཔེ་མི་ནག་ཅན་ཞེ་པོ་ཅིག་ཁྱོད་སྲོག་ཐོག་གཏོང་གི་ཡིན་ད་ཟེར་བཀའ་དེ་བསྒོ་བཞག་པ་རེད། ད་དམག་མི་ཡར་ཤོག་ཡར་ཤོག་དཔེ་དམག་མི་ཁ་ཤས་ཅིག་ལ་སྐད་རྒྱབ་བྱས་ཡར་ཤོག་ཟེར་ལབ་དུས་བྱས། ཨ་ནི་ཁོ་སྲོག་ཐོག་བཏང་ན་མར་ཁྲིད་རྒྱུ་ཟེར་ལབ་དུས་ཨ་ནི་ཁོས་ལབ་ཀྱི་འདུག་ག། ད་དེ་ངའི་ཉེས་པ་ཁྱོན་ནས་མ་རེད། ངའི་ཉེས་པ་རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་ངས་ཕྱི་ལོགས་གཟུགས་པོ་དེ་ལ་ངས་གླང་པོ་ཆེ་ལ་སྦྱོང་བརྡར་སྤྲད་ཡག་དེ་ཕྱི་ལོགས་གཟུགས་པོ་དེ་ལ་སྦྱོང་བརྡར་སྤྲད་པ་རེད་མ་གཏོགས་ནང་ལོགས་སེམས་ལ་སྦྱོང་བརྡར་རྩ་བ་ཉིད་ནས་སྤྲོད་ཐུབ་ཀྱི་ཡོད་མ་རེད། ནང་ལོགས་སེམས་སྔོན་མ་གི་གླང་པོ་ཆེ་གི་སེམས་ད་ག་རང་རེད་མ་གཏོགས་ངས་ག་གེ་སྦྱོང་བརྡར་སྤྲོད་ཐུབ་ཀྱི་ཡོད་མ་རེད། ད་ལྟ་ངས་སྦྱོང་བརྡར་སྤྲད་ཡག་དེ་ཕྱི་ལོགས་ལུས་དེ་རེད། གླང་པོ་ཆེ་ཕྱི་ལོགས་ལུས་ཕྱིའི་གདོང་འོག་དེ་རེད་མ་གཏོགས་ནང་གི་སེམས་དེ་མ་རེད་ཟེར་གྱི་ཡོད་ད། དེ་སོང་ཙང་ངས་སྦྱོང་བརྡར་སྤྲད་ཐུབ་ཀྱི་མ་རེད། དེ་ལབ་ཀྱི་འདུག་བ། རྒྱལ་པོ་ཡ་མ་གསན་བྱས་ཁོས་སྐད་ཆ་ཤུགས་ཆེན་པོ་རེ་བཤད་ཡོང་གི་བསམ་བསམ་བྱས་ཏེ་རྒྱལ་པོ་ཡ་མ་གསན་བྱས། ཨ་ནི་ཁྱད་མཚར་བསམ་བསམ་ཞིག་བྱུང་འདུག་བ། ད་འདི་འདྲ་ཡིན་ན་ག་འདྲ་ཡིན་ན་ཟེར་ལབ་དུས་ད་ཕྱིའི་ལུས་ལ་ཡང་སྦྱོང་བརྡར་ངས་སྤྲད་ཆོག་གལ་སྲིད་རྒྱལ་པོ་ཐུགས་ཡིད་མ་ཆེས་པ་ཡིན་ན་ཨ་ནི་རྒྱལ་པོ་གཟིགས་རོགས་གྱིས། ངས་སྦྱོང་བརྡར་ཞེ་པོ་ཞིག་སྤྲད་ཞེས་བཤད་པ་ད། ཨ་ནི་རྒྱལ་པོ་ཕ་གིའི་ཅིག་གླང་པོ་ཆེ་སྦྱོང་བརྡར་སྤྲད་སའི་ཁང་པ་དེ་ནང་ལ་ཕར་ར་བ་དེ་ནང་ལ་ཕར་གདན་འདྲེན་ཞུས། དེ་ལྕགས་དེ་འདྲའི་པོ་ལི་ཐིན་དེ་ཆེན་པོ་དེ་འདྲ་དམར་པོ་བཟོས་པའི་མེ་སྲེག་བསྐྱོན་ནས་དཔེ་དམར་རྐྱང་བཟོས་ནས་དེ་འདྲའི་དམར་རྐྱང་བཟོས། ཨ་ནི་ཕ་ནས་གླང་པོ་ཆེ་སླེབས་བྱས་ཁོ་རས་ནམ་རྒྱུན་སྐད་ཅིག་ག་དུས་ན་སྐད་ཅིག་རྒྱག་རེད་པ། དེ་འདྲའི་ཞིག་རྒྱབ། གླང་པོ་ཆེ་ལ་ལྕགས་ཐག་གཞུས་དུས་ད་གླང་པོ་ཆེ་དཔེ་མཆུ་ཏོ་དང་དུ་མ་ཕ་གིའི་ལྕགས་དམར་པོ་དེ་ལ་ཅིག་སོ་ཅིག་རྒྱག་དུས། དཔེ་མཆུ་ཏོ་དང་གང་ན་དཔེ་ཚིག་བྱས་དུ་བ་རྒྱག་གི་ཡོད་དེ་གླང་པོ་ཆེ་མིག་ཆུ་ཁྲུག་ཁྲུག་ཁྲུག་འདུག་གི་ཅིག་དེ་ཉལ་བསྡད་ཀྱི་ཡོད་རེད། མར་ཞོག་མ་ཟེར་གི་འདུག་ད་དེ་གི་དེ་ཞིག་སྦྱོང་བརྡར་སྤྲད་ཤོར་རེད། ཨ་ནི་ཁོས་ཡར་ལོངས་ཟེར་དུས་ཡར་ལངས་ཀྱི་ཡོད་རེད། མར་ཉོལ་ཟེར་དུས་མར་ཉོལ། སྦྱོང་བརྡར་ཞེ་པོ་སྤྲད་ཤོར་རེད། རྒྱལ་པོ་གཅིག་གཟིགས་ཡག་གི་བྱུང་མི་འདུག་ག་ད་ད་ག་རེད་ཅི་རེད་ཟེར་ཡང་ད་ག་རང་རེད། ཕྱི་ལོགས་ལུས་པོ་དེ་ཁྱོད་ཀྱིས་སྦྱོང་བརྡར་ཞེ་པོ་སྤྲད་བཞག་ད་ནང་ལོགས་སེམས་ལ་ཡང་ཁྱོད་ཀྱིས་སྦྱོང་བརྡར་སྤྲད་མ་ཐུབ་ག་ཟེར་གི་ཟེར། སེམས་ལ་སྦྱོང་བརྡར་ངས་རྩ་བ་ཉིད་ནས་སྤྲོད་ཐུབ་ཀྱི་མ་རེད། སེམས་བཟོ་ཐུབ་ཀྱི་མ་རེད། སེམས་དེ་སྐྱེ་བ་ཐོག་མ་མེད་པ་ནས་རྐྱང་ལང་ཤོར་དུ་འཇུག་སེམས་སྡུག་ཅག་ཅིག་རེད། གླང་པོ་ཆེ་དེའི་སེམས་ཉོན་མོངས་ཀྱི་དབང་གིས་སེམས་སྡུག་ཅག་ཞིག་རེད། དེ་ངས་བཟོ་ཐུབ་ཀྱི་མ་རེད། ཨ་ནི་རྒྱལ་པོ་དེས་ད་ཨ་ནི་སེམས་ལ་བཟོ་ལྟ་བཟོ་མཁན་གྱི་མི་ཞིག་དེ་ཅག་འཛམ་བུ་གླིང་ལ་ཡོད་རེད་པས་ཟེར་ནས་འོ་ནི་དྲིས་འདུག་ག་ཁོ་གླང་པོ་ཆེ་འདུལ་སྦྱོང་བྱེད་མཁན་དེ་ལ། ད་ཁོས་ཧ་གོ་གི་ཡོད་རེད། རྒྱལ་པོས་མཁྱེན་གྱི་མི་འདུག་ག་ཁོས་ཡོད་རེད། དེ་ཅག་དཔེ་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་ཞིག་སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་ཞིག་ཨ་ནི་རྒྱ་གར་རྡོ་རྗེ་གདན་ལ་ཡང་ཕ་གིར་བཞུགས་བྱས་ཆོས་བསྟན་བསྟན་བཞིན་པ་བྱས་ནས་ད་ལྟ་སེམས་ལ་བཟོ་ལྟ་བཟོ་མཁན་གྱི་མི་དེ་འདྲ་ཞིག་ཡོད་རེད། སེམས་ཀྱི་ཐོག་ལ་མར་ཅིག་བཀའ་མོལ་གནང་བཀའ་སློབ་གནང་དེ་འདྲ་བྱེད་མཁན་གྱི་མི་ཞིག་ཡོད་རེད། རྒྱལ་པོ་ཁྱེད་རང་དེའི་སྐུ་མདུན་ལ་ཅོག་དང་སེམས་ལ་བཟོ་ལྟ་བཟོ་གི་རེད། གླང་པོ་ཆེ་ལ་སེམས་བཟོ་ལྟ་མི་དེས་བཟོ་གི་རེད། བཅོམ་ལྡན་འདས་ཟེར་མཁན་མི་ཅིག་ཡོད་རེད། འོ་དེས་བཟོ་གི་རེད། དེས་ཆོས་བསྟན། ད་གླང་པོ་ཆེ་ལ་སེམས་ལ་བཟོ་ལྟ་བཟོ་མཁན་གྱི་དེ་ག་རེ་བཟོ་དགོས་ཟེར་ན་ཆོས་དགོས་མ་གཏོགས་རྒྱུན་ནས་བཟོ་ཡ་བསྡད་ཤོག་མ་རེད། ལྕགས་ཐག་གིས་སེམས་ལ་བཟོ་ལྟ་རྒྱུན་ནས་བཟོ་ཐུབ་ཀྱི་མ་རེད་ཟེར་འོ་དེ་འདྲ་ལབ་འདུག་ག་ཨ་ནི་གཞུག་གུ་དེ་རྒྱལ་པོ་དེས་དཔེ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཕར་བཅར་འདུག་ད་བློན་པོ་མང་པོ་ཁྲིད་དམག་མི་ཁྲིད་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཅིག་མཆོད་པ་ཕུལ་ཡག་སོང་ནས་གདུགས་རྒྱལ་མཚན་བ་དན་དེ་འདྲ་མང་པོ་ཅིག་ཁྱེར་བྱས་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཕར་བཅར་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་སེམས་ཀྱི་བཟོ་ལྟ་བཟོ་སྟངས་ག་འདྲ་ག་འདྲ་རེད་ཟེར་འདུག་སེ་མ་ཟེར་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་ཆོས་གསུངས། རྒྱལ་པོས་ཆོས་དེ་ག་ལག་ལེན་ལ་བསྐྱལ། རྒྱལ་པོ་གཞུག་གུ་དགྲ་བཅོམ་པའི་གོ་འཕང་ཐོབ། ཡག་པོ་ཞེ་པོ་བྱས་འདུག་ག་དཔེ་ཡག་པོ་དཔེ་བཀྲ་ཤིས་ལ་ཡག་པོ་ཞེ་པོ་བྱུང་ཡོང་གི་འདུག་ག་འོ་འདུག་སེ་རེད། ད་ང་ཚོ་ཕྱི་ལོགས་མི་སུ་གང་གིས་ང་ཚོ་དཀྲུག་ཤིང་རྒྱག་མ་རེད་དོ། སོ་སོའི་བསམ་བློ་ནང་ལ་ཡོད་དེ་ཉོག་གི་བསམ་བློ་སྡུག་ཅག་འདོད་ཆགས་ཞེ་སྡང་ལ་སོགས་པ་བསམ་བློ་སྡུག་པའི་རིགས་མང་པོ་ཞེ་པོ་ཅིག་ཡོད་པ་དེ་གས་ཀྱིས་ང་ཚོ་དཀྲུག་ཤིང་རྒྱག་རེད་གསུངས་པ་རེད། དེ་སོང་ད་སེམས་དེ་ལ་ང་ཚོས་བཟོ་ལྟ་བཟོས་བྱས་དཀྲུག་ཡག་རྩིས་རྒྱག་དགོས། 50%ཐམ་པ་དེ་ང་ཚོས་དཔེ་སེམས་དཀྲུག་མ་ཐུབ་པ་བྱས་ཚེ་འདི་གང་གི་མེད་ལྟོ་གོས་ཀྱི་དོན་དག་ལ་བསམ་བློ་བཏང་དགོས་རེད། ང་ཚོས་དཔེར་ན་གཅིག་བྱུང་ན་ལས་གཉིས་བྱུང་རོགས་བྱས་ན་བསམ། གཉིས་བྱུང་ན་ལས་གསུམ་བྱུང་རོགས་བྱས་ན་བསམ། དེ་ནས་བསམ་བློ་ཞིག་མ་བཏང་པ་ལས་མ་འགྲིག་གི་མགྱོགས་སུ་ཞིག་རེད། ད་50%ཐམ་པ་དེ་སེམས་ལ་ཡང་རྟིང་སྐུལ་ཞིག་ཏིག་ཙམ་བཏང་བྱས་ཁ་ལ་ཡོད་པ་རེ་ཏིག་ཙམ་བྱས་ན་མ་གཏོགས་རྦད་དེ་ལས་བཞག་ན་ཨ་ནི་ཏག་ཏག་རྩ་བ་ཉིད་ནས་བསྡད་རོགས་བྱེད་ཀྱི་ཡོད་མ་རེད། རྦད་དེ་ལས་བཞག་ན་རྒྱུན་ནས་འགྲིག་གི་ཡོད་མ་རེད། འོ་དེ་རེད་བ། དེ་སོང་ད་ང་ཚོས་སེམས་ཀྱི་ཐོག་ནས་ཨ་ནི་གཅིག་ད་བདེ་སྐྱིད་བཙལ་ཡག་གི་ད་ལས་ཀ་ཟེར་ནའི་འདྲ་རེ་བ་ཟེར་ནའི་འདྲ་དེ་འདྲ་སྒྲུབ་དགོས་ཀྱི་ཡོད་རེད། ད་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསགས་ཤོག་མི་དགེ་བཅུ་སྤང་། ད་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསགས་ཤོག་མི་དགེ་བཅུ་སྤང་དགོས་ཀྱི་ཡོད། ད་གཞན་པ་ང་ཚོ་ག་གེ་ཤེས་ཡག་ཡོད་མ་རེད། མི་དགེ་བཅུ་བསགས་ཤོག་རེད། ལུས་ཀྱི་ཐོག་ནས་མི་དགེ་བ་གསུམ་བྱས། ངག་གི་ཐོག་ནས་མི་དགེ་བ་བཞི་བྱས། ཡིད་ཀྱི་ཐོག་ནས་མི་དགེ་བ་གསུམ། ངག་གི་མི་དགེ་བཞི་པོ་དེ་ག་རེ་ཟེར་ན་རྫུན་གཅིག་རེད། ཕྲ་མ་གཅིག་རེད། ཚིག་རྩུབ་གཅིག་རེད། ངག་འཁྱལ་གཅིག་རེད། ཨོ་དེ་ག་རེད་བ། ད་སྐྱག་རྫུན་ཤོད་རྒྱུ་ཡོད་མ་རེད། སྐྱག་རྫུན་བཤད་ན་མི་ལ་མགོ་སྐོར་བཏང་གཅིག་བཤད་འདི་དང་མི་ཕར་ཕྱོགས་ཀྱི་འཚོ་བ་དེ་ག་ས་ག་ལ་གནོད་ཀྱི་རེད་བ། ཨ་ནི་སོ་སོ་ལས་འབྲས་བགོ་བཤའ་རྒྱག་ཡོང་དུས་ལས་འབྲས་སྐོར་ར་རྒྱབ་གཅིག་བྱས་ཡོང་དུས་སོ་སོ་ལ་ཏག་ཏག་དེ་མགོ་སྐོར་ཐེབས་བྱས་སྡོད་ཡག་ཅིག་ཡོང་གི་ཡོད་རེད་པ། དཔེར་ན་མི་ཁ་ཅིག་ག་པར་ཕྱིན་ནའི་ལས་ཅིག་ཁ་ལུས་སྟོན་ཀྱང་ཤོར་འགྲོ་མཁན་དེ་འདྲ་འདུག་ག་ཨ་ནི་ལས་ཀ་བྱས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 ་ཡང་གཞུག་གུ་དེ་ཅིག་བླ་རང་གི་བླ་མ་དེ་ཡང་ཁ་ལུས་ར་ཤོར་འགྲོ་མཁན་སོ་ལ་ཁ་ལུས་ཤོར་འགྲོ་དེ་འདྲའི་སྐྱེ་བ་སྔ་མ་མང་པོ་ལ་སོ་སོས་ཕར་ཁ་ལུས་རྒྱབ་ཞུས་ད་དེའི་ཅིག་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་སོ་སོ་ལས་ད་རེས་འདིའི་སྐོར་འཁོར་བྱས་ཁ་ལུས་ཤོར་འགྲོ་ཡག་སོགས་འདི་བྱེད་ཀྱི་ཡོད། མི་དགེ་བཅུ་ལས་ཐར་བར་ཤོག་ཅེས། ད་མི་དགེ་བཅུ་པོ་དེ་སྲོག་གཅོད་པ་གཅིག་རེད། ང་ཚོ་སྲོག་གཅོད་བྱ་སྲོག་ད་སེམས་ཅན་བསད། ད་སེམས་ཅན་གསོད་སྲོལ་ལ་ང་ཚོ་ཤིག་ཡན་ཆད་ནས་བྱས་ཡོད་རེད་པ། ཤིག་རེད། བོང་གུ་རེད། ཙི་ཙི་རེད། དེ་ནས་མང་པོ་ཡན་ཆད་ནས་བྱས་ང་ཚོ་སེམས་ཅན་གསོད་ཡག་གཅིག་ཡོང་བསྡད་ཀྱི་འདུག་ག་འོ་དེ་བྱས་ཙང་ང་ཚོ་ཏོག་ཙམ་བསམ་བློ་གཏོང་ན་ཏོག་ཙམ་འགྲིག་གི་མི་འདུག་ང་རང་ཚོ་བོད་ལ་ཡང་སྐྱེས། འདིར་སེ་འབྲས་དགེ་གསུམ་བསྙེན་བཀུར་དེ་ལ་སྐྱེས། བསམ་བློའི་ནང་ལ་ཆུང་ཆུང་སྒང་ནས་ཅིག་བྱམས་པ་དང་སྙིང་རྗེ་དེ་སྡིག་པ་སེལ་མཁན་གྱི་བསམ་བློ་ཅིག་སླེབས་ཡོང་གི་ཡོད་ཙང་། ཨ་ནི་གསང་སྔགས་དང་དེ་འདྲའི་སྒང་ལ་ཡང་ཅིག་རིག་པ་སྒྲིམ་བྱས་གཟབ་གཟབ་ཅིག་བྱས་ཡོང་གི་འདུག་ག་ད་རེ་ཅག་ཚོང་ཁང་དེ་འདྲ་ད་ནང་ལ་བལྟས་བྱས་སྡོད་ད་ལག་པ་གཅིག་རྒྱག་པ་བྱས་ཡིད་གོ་ཡིད་ཀྱི་ཀི་ཀི་ལི་ཡིན་རྒྱུ་དེ་འདྲ་ཞིག་ནང་བྱས་བསྡད་ཀྱི་འདུག་དེ་ཁྲིད་དེ་བོང་གུ་ཅིག་ཕར་སོང་དེ་བརླག་ཟེར་དུས་དེ་བསད། ཕར་ཕྱོགས་དེ་ཕར་སོང་དེ་གཅིག་གཞུས་དེ་བསད་བྱས་ཤིའུ་ཡིན་མདོག་མདོག་རེ་བྱས། འོ་འདྲ་བྱས་བསྡད་ཀྱིན་འདུག་དངོས་གནས་བྱས་ན་སྡིག་པ་ད་བྱེད་སོགས་ཕུལ་སོགས་ཀྱི་ཆེད་མངགས་འདི་གླ་སྤྲད་བྱས་སྡིག་པ་བསགས་ག་བཞག་བཞག་ལས་སོགས་བྱས་ཅིག་སྡུག་ཅག་ཞེ་པོ་ཅིག་བྱེད་མཁན་དེ་འདྲ་ཡོང་གི་འདུག་ག་འོ་ད་ང་ཚོ་འདི་འདྲའི་རྩ་བ་ཉིད་ནས་མ་རེད་ཤོམ། སྲོག་མ་གཅོད་ཟེར་དེ་ད་ད་ཆེ་ས་མེད། ང་ཚོ་དེ་ཏོག་ཙམ་ཁག་ཁག་རེད། ག་རེ་ཟེར་ན་རྒྱལ་ཁབ་ཀྱི་ཁྲིམས་ངོས་ནས་བཤད་པ་ཡིན་ན་ནི་མི་བསད་ན་ཉེས་པ་ཡོད་རེད་མ་གཏོགས་ཅིག་གི་སྲུང་སྐྱོབ་བྱེད་ཡག་སྲོག་ཆགས་རིགས་དེ་འདྲ་རིགས་ཅིག་བསད་ན་ཉེས་པ་ཡོད་རེད་མ་གཏོགས། ཨ་ནི་གཡག་བསད་ན་ཉེས་པ་དང་རྟ་བསད་ན་ཉེས་པ་དང་བ་ཕྱུགས་བསད་ན་ཉེས་པ་ཟེར་འདྲ་ཡོད་མ་རེད་པ། ཁོ་ཉུང་ཉུང་ཆགས་འདུག་ག་རང་ག་ཅང་ག་རེ་ཟེར་མི་བསད་ན་ཁོ་ཁྲིམས་ཀྱི་ཐོག་ནས་རྩད་གཅོད་བཏང་ཡོང་ཞེས་ཉེས་པ་ཕོག་འདུག་ག་ད་ང་ཚོ་སངས་རྒྱས་ཀྱི་ཆོས་ལུགས་ནང་ལ་ཡང་སྲོག་གཅོད་མ་ཆོག་ཟེར་ཡ་དེ་རྒྱལ་ཁབ་ཀྱི་ཁྲིམས་ཀྱི་ངོས་ནས་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་སངས་རྒྱས་ཀྱི་ཆོས་ལུགས་ནང་ནས་ཟེར་གྱི་ཡོད་རེད། དེ་རྒྱ་ཆེ་ཆུང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱལ་ཁབ་ཁྲིམས་ནང་ལ་བྱས་ན་མི་བསད་མ་ཆོག་ཟེར་གྱི་མ་གཏོགས་གཞན་པ་གིས་བསད་ཆོག་མ་ཆོག་སྐད་ཆ་ཁེལ་ཡོད་མ་རེད་ད། ཟེར་ནས་གསོད་ཟེར་ཟིན་ཅང་མ་གསོད་ཟེར་ཟིན་ཅང་ཡོད་མ་རེད་ད། ད་ང་ཚོ་སངས་རྒྱས་ཀྱི་ཆོས་ལུགས་ནང་ལ་ཡང་མི་གཅིག་པོ་མ་རེད་ད། སྲོག་ཆགས་གཞན་པ་དེ་ཚོ་བསད་ནའི་འགྲིག་གི་ཡོད་མ་རེད། གང་ལྟར་སྲོག་བཅད་པ་ཟེར་ལབ་རེད་མ་གཏོགས་མི་བསད་པ་ཟེར་ལབ་ཀྱི་ཡོད་མ་རེད་པ། ཕར་ཕྱོགས་ཕ་གིར་སྲོག་ཡོད་མཁན་ཅིག་ཁྱེད་རས་བཀག་གི་བསྐྱལ་ན་སྲོག་བཅད་རེད། ཨ་ནི་ཁོའི་ཚེ་ཐུང་བཏང་པ་རེད་པ། ཁོ་ཁྱེད་རས་མ་བསད་པ་ཡིན་ནའི་ལས་ག་ཚད་ཨ་ནི་ག་ཚད་ཉུང་ནའི་ལས་ཟླ་བ་གཅིག་ཙམ་བསྡད་ཀྱི་རེད། ཨ་ནི་གཅིག་བྱས་ན་ལོ་10་དྲག་བསྡད་འགྲོ། ང་ཚོ་མི་དེ་འདྲ་ཡིན་ན་ཁྱེད་རས་མ་བསད་པ་ཡིན་ན་ཁོ་ལོ་20་30་བསྡད་འགྲོ། དེ་སོང་ཁོའི་ཚེ་ཐུང་བཏང་སོང་། ཨ་ནི་སོ་སོས་ཕར་སྲོག་བཅད་ཀྱི་བསྡད་པ་ཡིན་ན་དེའི་རྣམ་སྨིན་གྱི་འབྲས་བུ་ལ་ཡང་སོ་སོ་སྲོག་བཅད་བྱས་ཚེ་ཐུང་ཐུང་ཆགས་འགྲོ་ར། འོ་དེ་རེད། སྲོག་བཅད་པ་ཟེར་གཅིག་རེད། ད་དེ་དཔེ་རྒྱ་ཆེན་པོ་རེད་ད། གཅིག་མི་གཅིག་པོ་བསད་ན་འགྲིག་ཡ་གཅིག་པོ་མ་ཡིན་པར་དུད་འགྲོ་སྲོག་ཆགས་ལ་སོགས་པ་ཡོངས་སུ་རྫོགས་པ་གང་བསད་ན་འགྲིག་གི་ཡོད་མ་རེད་ཟེར་གྱི་སྲོག་གཅོད་མ་བྱེད་ཟེར་དེ་གཅིག་རེད། དེ་ནས་རྐུ་མ་རྐུ་ཆོག་གི་མ་རེད། རྐུ་མ་ཆེན་པོ་ཞེ་པོ་དེ་ནས་དཔེ་རྒྱལ་ཁབ་ཀྱི་ཁྲིམས་ལ་ཐུག་དུས་ཡང་རྐུ་མ་དེ་འདྲ་རྐུ་ཆོག་གི་མ་ཆོག་པ་གཏན་འཁེལ་བྱས། ཨ་ནི་རྐུ་མ་ཆུང་ཆུང་དེ་འདྲ་ཅིག་ད་ག་ཚོད་ཅིག་མིག་མཐོང་ལམ་མ་མཐོང་སུབ་ད་དེ་འདྲ་ཆུང་ཆུང་དེ་འདྲ་རྐུ་ནའི་ལས་འགྲིག་གི་ཡོད་མ་རེད། རྐུ་མའི་རིགས་མཐའ་དག་རྩ་བ་ཉིད་ནས་རྐུ་རྒྱུ་ཡོད་མ་རེད། ང་ཚོ་སོ་སོས་ཕར་རྐུ་མ་རྐུ་གི་བསྡད་ན་དེའི་ལས་འབྲས་བདེན་པའི་སྟོབས་ཤུགས་གང་ཚ་ཞིག་ནས་ཚུར་རྐུ་མ་རྐུ་མཁན་ཆགས་བསྡད་ཀྱི་ཡོད་ད། འོ་དེ་སྐོར་སྐྱེ་གི་ཡོད་རེད། སྔོན་མ་ལུང་པ་གཅིག་ལ་ཨ་མ་ཞིག་འདུག་ག་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐུ་མདུན་ལ་ཨ་མ་ཞིག་ད། ཨ་ནི་ཨ་མ་དེ་ཅིག་སྐེ་ལ་གོན་ཡག་ཅིག་རྡོ་སྐྱིལ་ཀྲུང་གི་སོང་ནས་དང་ལག་པ་བཏགས་ཡག་ཅིག་ཚིགས་ཁོག་གི་སོང་ནས་དང་ཨ་མཆོག་ལ་བཏགས་ཡག་སོང་ནས་མར་བཀྲོལ་བྱས་ཕ་གིའི་རྒྱ་གྲམ་སྒང་ལ་བཞག་བྱས་ཏེ་མི་ཡར་མར་འགྲོ་སའི་རྒྱ་གྲམ་སྒང་ལ་བཞག་བྱས་ཏེ་ཨ་མས་དེ་རྒྱུན་ནས་རྐུ་རོགས་བྱེད་ཀྱི་ཡོད་མ་རེད་ད། ད་ཡར་མར་འགྲོ་མཁན་མི་དེ་ཚོ་མཐོང་མཐོང་ཚོད་བྱས་མ་གཏོགས་ཅིག་རྒྱུན་ནས་རྐུ་གི་ཡོད་མ་རེད། ཁོ་ཚོ་བསམ་བློ་འཁོར་དགོས་ཟེར་ན་ག་འདྲས་འཁོར་དགོས་ཟེར་ན། ཨོ་ནི་རྒྱ་གྲམ་ལ་དཀྱིལ་ཏག་ཏག་དེ་བཞག་ཡག་ལ་བལྟས་ན་ཕལ་ཆེར་ཉམས་ཚོད་ལེན་མཁན་བྱེད་ཀྱི་རེད། ནི་ཉམས་ཚོད་ལེན་མཁན་བྱེད་ཀྱི་རེད་མ་གཏོགས་དེ་རྒྱུན་ནས་འདུག་སེ་རྒྱ་གྲམ་གྱི་དཀྱིལ་ལ་རྒྱུན་ནས་ཞོག་གི་མ་རེད་ཟེར། ཨ་མས་དེ་ཟླ་བ་གཅིག་ལས་ཕར་བཞག་བྱས་ན་ལ་རྐུ་མཁན་རྒྱུན་ནས་རེད་ཡོད་མ་རེད། ད་ང་རང་ཚོས་གཅིག་ཡོད་སྦས་སྦས་པ་ཙམ་དུ་མ་ཟད་པར་དཔེ་ཁང་པ་ནང་ལ་ཁྱི་ཉལ་ཁྱི་ཉལ་བ་ཙམ་དུ་མ་ཟད་པར་དཔེ་སྒོ་ལྟ་དེ་དཔེ་ལྕགས་སྒོ་བཟོས་དེ་ལ་གློག་ཅིག་བྱས་བྱས་ནས་ལས་རྐུ་བཅུག་འདུག་ག་གཞུག་གུ་དེ་ཨ་ནི་མི་གང་ག་དཔེ་ཡ་མཚན་ཐག་རེ་ཆོད་བྱས་ལུང་པའི་ནང་མི་དེ་གས་གང་ག་ཡ་མཚན་ཐག་རེ་ཆོད་བྱས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་འདུག་ག་ད་ཁ་ཅིག་དཔེ་ཁྱིམ་ཚང་ནང་ལ་ཡར་དཔེ་གཏུག་ཉེས་ཤིག་དང་དེ་ཅིག་བཙན་ན་གོང་ག་ཚད་བྱས་ནས་ལས་རྐུ་མ་བརླག་འགྲོ་གི་ཡོད་པ། ཨ་མ་དེ་དེ་མ་མ་དཔེ་ཕྱི་ལོགས་མར་བཀྲམ་བཞག་ནས་ལས་རྒྱུན་ཁྱེར་ཉེས་ཤིག་ཁྱེར་རོགས་བྱེད་ཀྱི་ཡོད་མ་རེད། འདི་ག་རེ་ཟེར་ལབ་དུས་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་འདུག་ག་ཨ་མ་དེ་སྐྱེ་བ་དཔེ་མང་པོའི་རིང་ལ་ཡང་རྐུ་མ་རྩ་བ་ཉིད་ནས་བརྐུས་ཡོད་མ་རེད། དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཨ་ནི་སོ་སོའི་ཅ་ལག་དེ་མིས་ཕར་རྩ་བ་ཉིད་ནས་རྐུ་རོགས་བྱེད་ཀྱི་ཡོད་མ་རེད། ད་གཞན་པ་དེ་ཚོ་གང་ག་ཕར་ཏིག་ཏིག་རྐུ་གི་བསྡད་ཙང་ཨ་ཚུར་ད་རེས་ལག་ཐོག་ཏིག་ཏིག་ཤོར་ཆོག་ཟེར་དེ་འདྲ་ཡོང་གི་ཡོད་རེད་གསུངས་པ་ད། འོ་འདུག་སེ་རེད། ད་ང་རང་སོ་སོའི་མི་ཕར་ཕྱོགས་ཀྱི་དེ་ཅ་ལག་དེ་རྐུ་གི་བསྡད་ན་ཕར་ཕྱོགས་ལ་ཅ་ལག་ཉུང་བཏང་སོང་ང་། ཕར་ཕྱོགས་ལ་ལོངས་སྤྱོད་ཉུང་བཏང་སོང་ང་། དཔེར་ན་གཅིག་ཁོ་རང་དཀའ་ལས་རྒྱབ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 ་བྱས་དེ་རིང་གཅིག་ད་སྒོར་མོ་1000་ཙམ་བྱུང་དུས་ནས་འདྲ། 100་200་བྱུང་དུས་ནས་འདྲ། ག་བྱུང་དུས་ནས་དེ་ང་ཚོ་རྐུ་གི་བསྡད་ན་ཕྱོགས་གཅིག་ནས་ཁོ་དཀའ་ལས་རྒྱབ་དེ་གི་དོ་སྣང་མེད་པ་ཆགས། གཉིས་ནས་ཁོང་ཡང་ལོངས་སྤྱོད་ཉུང་བཏང་སོང་ང་། དེ་ཡིན་ན་ང་རང་ཚོ་སྐྱེ་བ་ཕྱི་མ་ལ་ག་ཅི་ཡོད་ཟེར་ན་ལོངས་སྤྱོད་དབུལ་པོ། རག་དེ་མགྱོགས་སུ་འདོད་ཅིག་ཁ་ཐུག་ཁ་ཐུག་ཕ་གི་ཅིག་བེད་སྤྱོད་བཏང་མེད་དེ་མགྱོགས་སུ་འདོད། འོ་འདྲ་ཆགས་ཀྱི་ཡོད་རེད། རག་དེ་མགྱོགས་སུ་འདོད་ཁ་ཐུག་ཁ་ཐུག་རྫོགས་འགྲོ་ངེས་སུ་སྐད་ཆ་ཡིན་ང་ཚོ་ཞེ་དྲག་ཞུས་ཡིན་པ། དཔེར་ན་གཅིག་ཡིན་ནས་མར་སྒོར་མོ་100་ཐམ་པ་དང་1000་སྤྲད་པའི་གཅིག་པུ་གཅིག་རྐྱང་ཡིན་ནའི་ལས་སོ་སོའི་བསོད་བདེ་དཔལ་འབྱོར་དབང་གིས་སྤྱོད་ཤེས་ཆེ་ཆུང་འདུག་ག་ཁ་ཅིག་1000་གི་བྱེད་རིན་ཅི་དེར་བྱོས། ཁ་ཅིག་1000་ནི་ག་གེ་ཅི་ཡང་ཡོད་མ་རེད། སྤྱོད་ཤེས་ཆེ་ཆུང་ཡོད་རེད་དེ། མི་སོ་སོས། ཟ་མཁན་འཐུང་མཁན་ཟེར་སོ་སོ་ཟེར། འོ་སྤྱོད་ཤེས་ཆེན་པོ་དེ་སྐྱེ་བ་སྔ་མ་ལ་རྐུ་མ་རྐུ་ཡ་དང་འདྲ་གི་གི་བྱེད་དེ་མེད་པའི་ལས་འབྲས་ཀྱི་རྟགས་དགོས་པ། ད་སྤྱོད་ཤེས་ཞེ་དྲག་མེད་འདོད་དེ་གཅིག་རག་རོགས་རག་ཡ་རག་ག་ཅིག་ཡོད་དེ་མགྱོགས་པོ་མགྱོགས་པོ་ཐོབ་ཐོབ་ཉིན་སོ་མགྱོགས་པོ་མགྱོགས་པོ་ཐོབ་ཐོབ་ཅིག་འོ་དེ་བྱས་ག་དེ་ག་ཆགས་འགྲོ་དགོས་ཟེར་ན། སྐྱེ་བ་སྔ་མ་ལ་ཡང་རྐུ་མ་རྐུ་ཡ་ལ་སོགས་པ་མཚོན་པའི་ཨ་ནི་ལས་ངན་མང་པོ་བསགས་ཞེས་དང་དེའི་རྣམ་སྨིན་གྱི་དབང་གིས་དེ་འདྲ་ཆགས་ཐུབ་ཡོད་རེད་གསུངས་པ་ད། དེ་འདྲ་ཡོང་གི་འདུག་ངས་ག་ཚོད་བཤད་ཡིན་པ། དཔེར་ན་ཞིང་པ་ཞིག་ལ་ཆ་མཚོན་པ་ཡིན་ནའི་ཞིང་ཁ་བཏབ་པ་གཅིག་པ་གཅིག་རྐྱང་རེད། དཀའ་ལས་བརྒྱབ་པ་གཅིག་པ་གཅིག་རྐྱང་རེད། ཞིང་ཁ་ལ་ཆུ་བཏང་པ་གཅིག་པ་གཅིག་རྐྱང་རེད། ད་ང་ཚོའི་དུས་ཆ་གཅིག་ག་ཚོད་རེད། སྐོར་མ་རྒྱག་ལ་སོགས་པ་དེ་ཚོ་ང་གཅིག་པ་གཅིག་རྐྱང་དཀའ་ལས་གཅིག་པ་གཅིག་རྐྱང་འདྲ་འདྲ་བྱེད་ཀྱི་ཡོད་རེད་དེ་སྐྱེ་བཟང་ལོས་འདུག་གོ། སོ་བའི་འདྲ་པོ་འདྲ་པོ་ཞུ་གི་ཡོད་དེ་སྐྱེ་བཟང་ལོས་ཡོང་གི་འདུག་བ། ཁ་ཤས་ཞིང་ཁའི་སྐྱེ་བཟང་པོ་འདུག་བ། ཁ་ཤས་སྐྱེ་བཟང་པོ་ཞིག་རང་མི་འདུག་བ། ཁ་ཤས་ད་རུང་ནས་ཡ་མཚན་ཉིད་འདྲ་མ་བཏབ་ཐུབ་ཚོད་ཅིག་མ་གཏོགས་ཨ་ནི་བདག་པོ་ཧ་ལམ་མ་བྱུང་ཞེས་ཞིང་ཁ་ཅིག་བཏབ། དེ་ནས་དཔེ་དེ་ཞོར་ལས་དེ་དུག་འགྲོ་ཉིན་འདྲ་ཡོད་དེ་གཞུག་གུ་སྟོན་ཁ་ཚུར་དུས་ཡོང་དུས་ཁོས་དེ་དཔེ་ཨ་རུབ་ཅི་རུབ་ཞིག་སྡོད་ཡ་ཡོད་ཤི་ཡོད་རེད། ད་ཉི་མ་གནམ་མེད་ཁ་ཤས་ཕ་གིར་ཅིག་ཅང་མ་ད་དེ་གའི་ཁྱི་ཞིང་ཁ་ལས་མ་མཐོང་དུས་ཉིད་དེ་ལས་དེ་ཙམ་ལ་སྐྱེ་རྒྱུ་མེད་མགྱོགས་སུ་ཅིག་ཅིག་ཡོང་གི་འདུག་བ། སུ་སུ་ཟ་གེ་སི་ནས་ཅག་ག་སི་ནས་ལས་སྐྱེ་བ་སྔ་མའི་ཅིག་བྱིན་པའི་ཕི་ཤུགས་ཅིག་ཡོང་གི་འདུག་བ། ལས་ཁུངས་ནང་ལ་ཡིན་ནའི་ལ་ཡིན་ནའི་མ་སྤྲད་པ་གཅིག་པ་གཅིག་རྐྱང་རེད། ཕོགས་ད་དེ་ག་གཅིག་པ་གཅིག་རྐྱང་རེད་དེ། ཁྱིམ་ཚང་སུ་ནང་ལ་ཡང་སྤུ་གུ་ཁུར་འདུག་ཁུར་ལོ་ཡར་ལོས་འདུག་ཁྱིམ་ཚང་ལ་ཟ་རྒྱུ་དེ་ལོས་འདུག་མི་དེ་ཕི་གེ་ཅིག་ཡར་ལོས་འདུག་ནང་ཚ་ཁོག་ཁོག་ཚ་ལོས་འདུག་ཞེ་དྲག་འདུག་ཡིན་ནའི་མ་སྤྲད་པ་གཅིག་པ་གཅིག་རྐྱང་། དངོས་གནས་བྱས་ན་ཡིན་ནའི་མ་སྤྲད་ཡོང་དུས་ཕི་གེ་སྤྲད་པ་ནང་བཞིན་གཅིག་པ་གཅིག་རྐྱང་སྤྲད་ཀྱི་ཡོད་རེད། གང་ག་འདྲ་པོ་འདྲ་པོ་ཞིག་གོ་དེ་འདི་འདྲ་པོ་འདྲ་པོ་ཅང་མི་འདུག་ག་རིང་ཐུང་ཞིབ་ཆོག་འདུག་དོ། དེ་སུས་བཟོས་རེད་ཟེར་ན་ལས་ཁུངས་འགོ་ཁྲིད་ཀྱིས་བཟོས་རེད་ཟེར་ཤེས་ཀྱི་མ་རེད་པ། གྲོང་ཚོ་འགོ་ཁྲིད་ཀྱིས་བཟོས་རེད་ཟེར་ཤེས་ཀྱི་མ་རེད་པ། དཀོན་མཆོག་གིས་བཟོས་རེད་ཟེར་ཤེས་ཀྱི་མ་རེད་པ། ད་སྦྱིན་པའི་འབྲས་བུ་ཆགས་ཀྱི་ཡོད་རེད། འོ་དེ་རེད་ད། ད་རྐུ་མ་ཡོད་ཞེ་དྲག་མ་རྐུ་བའི་ཕྱིར་མི་ལ་ཁ་བསླུས་འདྲ་ཇི་ལྟར་རྒྱབ་ཤེས་མེད་ན་ཨ་ནི་མི་གཅིག་གིས་བཟོ་རྒྱུ་འཐུང་རྒྱུ་འབེལ་པོ། ཟ་མཁན་འཐུང་མཁན་འཛོམས་པོ་ཡག་པོ་བྱུང་དགོས་རེད། ད་ཡང་དུ་བ་ཁ་བསླུས་འདྲ་རྒྱབ་རྐུ་མ་རྐུ་འདྲ་འདྲ་མ་ལ་བྱས་ཤེས་ན་ཨ་ཏོག་ཙམ་ཉུང་ཉུང་ཆགས་ཆོག་ཟེར་ཅིག་ཡོང་བསྡད་ཀྱི་འདུག་ག་དེ་ནི་འདུག་གོ་འདི་ཁྱད་མཚར་ཡོད་ད། འོ་འདུག་སེ་རེད། དེ་ནས་རྐུ་མ་རྐུ་ཡང་བྱེད་ཤེས། དེ་ནས་རྫུན་དེ་རེད། ད་སྐྱག་རྫུན་བཤད་ཡ་དེ། སྐྱག་རྫུན་རྩ་བ་ཉིད་ནས་ཤོད་ཆོག་གི་མ་རེད། ལྷག་པར་དུ་སོ་སོའི་ཕ་མ་རེད། དགེ་རྒན་རེད། དེ་འདྲའི་གི་རིགས་ལ་སྐྱག་རྫུན་བཤད་ཀྱི་འདུག་ན་ད་དབུ་བསྐོར་བ་སོགས་པའི་ཕ་མ་དང་དགེ་རྒན་དབུ་བསྐོར་བ་སོགས་དཔེ་ཉེས་དམིགས་ཆེན་པོ་ལ་བརྩི་གི་ཡོད་རེད། ཕྱི་ལྟར་ནས་བྱས་ན་སྐྱག་རྫུན་བཤད་ན་ཡག་པོ་ཡོད་མ་རེད། རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། སྐྱག་རྫུན་བུད་མེད་ཀྱིས་བཤད་ན་ཡག་པོ་ཡོད་མ་རེད། སྐྱག་རྫུན་སྐྱེས་པས་བཤད་ན་ལས་དེ་བས་ཀྱང་ཡག་པོ་ཡོད་མ་རེད། ལྷག་པར་དུ་སྐྱེས་བུ་ཕོ་གཅིག་གིས་སྐྱག་རྫུན་བཤད་ཀྱི་འདུག་ན་དེ་བས་ཀྱང་ཁྱད་མཚར་ཞེ་པོ་ཅིག་ཆགས་འདུག་བ། རེད་པོ་ཞེ་པོ་ཅིག་འོ་དེ་རེད། སྤྱིར་བཏང་སྐྱག་རྫུན་རྩ་བ་ཉིད་ནས་ཤོད་མི་རིགས། ད་དེ་ཐེངས་མ་གཅིག་བཤད། ཐེངས་མ་གཉིས་བཤད། ཐེངས་མ་གསུམ་བཤད། ཨ་ནི་གང་ལྟར་དེ་ནས་གོམས་བྱས། ཨ་ནི་སྐྱག་རྫུན་བཤད་ན་མ་གཏོགས་ཅིག་ད་དྲང་པོ་ཤོད་མ་ཤེས་མཁན་གསུངས་ཏེ་དེ་ནས་རྐྱང་ལ་ཤོད་རྒྱུ་རེད་ད། ང་ཚོ་དང་པོ་བི་ཤུ་དང་པོ་བཏུང་། ཆང་དང་པོ་བཏུང་དུས་ཞིམ་པོ་མི་འདུག་གོ། ཁ་ཡ་ཚ་ཡོད་མཁན་སུ་ཞིག་གནོད་ཀྱི་འདུག་ཨ་ལས་ཅིག་ཚབ་ཆ་རྒྱག་མཁན་སུ་ཞིམ་པོ་རྒྱུན་ནས་མི་འདུག་གོ། དེ་ནས་ཐེངས་མ་གཅིག་བཏུང་། ཐེངས་མ་གཉིས་བཏུང་། ཐེངས་མ་གསུམ་བཏུང་། ཨ་ནི་ཞིམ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 ་གཞུག་གུ་དེ་མེད་ན་སྡོད་མ་ཐུབ་ཐུབ་ཆགས་འགྲོ་འདུག་ག། སྐྱག་རྫུན་དང་པོ་བཤད་དུས་ད་ངོ་ཚ་པོ་ཅིག་དང་ཁྱད་མཚར་ཅིག་ཁྱོད་ཁ་པོར་ཆོས་ཡི་རེ་གོམས་ད་མེད་ཙང་། དེ་ནས་གཅིག་བཤད་ཁེ་བཟང་ཞིག་རག་མཁན་སུ་བྱས། གཉིས་བཤད་ཁེ་བཟང་ཞིག་རག་མཁན་སུ་བྱས། གཞུག་གུ་དེ་ཆེན་པོ་ཞེ་པོ་དེ་ནས་བཤད་བྱེད་དུ་ཡག་སོང་རེད། ཨ་ནི་ལུང་པ་ཁུར་ཕར་ཚུར་དྭ་ཕྲུག་བུ་ཕྲུག་དྭ་ཕྲུག་བཟོས་དུ་ཡག་སྐྱག་རྫུན་ཆེན་པོ་དེ་ནས་བཤད་དུ་ཡག་སོང་བྱས་བཤད་ཡག་པོ་ཡོང་མ་རེད། འོ་དེ་རེད། ཨ་མ་ཁ་འདོན་རྒྱུ་མེད་པ་ཅིག་སྐྱག་རྫུན་ཚ་པོ་དེ་ནས་ཁག་ཅིག་ཨ་ནི་མི་ནས་ཕྱི་ལོགས་དེ་ནས་ཕྱི་ལོགས་ཀྱི་མི་ལུང་པའི་ནང་གི་མི་དང་གྲོང་པ་ཡས་མས་དང་དེ་གས་ཁ་རྡུང་ཅིག་ཟེར། མི་སྐྱག་རྫུན་བཤད་ཀྱི་འདུག་བ། མི་ནས་སྐྱག་རྫུན་བཤད་དེ་གས་དུས་ནང་ལ་ཡང་ཁྱེད་ཡོང་གི་ཅིག་བཤད་དེ་དེ་རྣམ་པ་མང་པོ་དང་དེ་གས་རྒྱག་རེས་ཅིག་ལངས། ཨོ་ཏོ་དེ་གི་འདུག་བ། བྱས་ཙང་དོ་དོ་གང་ག་རེ་ཟེར་ན་ཁ་མང་དྲགས་ན་སྐྱོན་གྱི་ཡོད་ད། ཁ་ལ་བདག་པོ་དེ་རྒྱག་དེ་གལ་ཆེན་པོ་འདུག་གསུངས་པ་རེད། ཁ་རིན་པོ་ཆེ་ལུས་སྤུ་གུ་ཤོར་སྲིད་འདུག་བ། དེ་ཤ་ཡིན་ན་ལས་ཁ་ལ་སྡོད་མ་ཐུབ་ད་ཨ་ནི་ཡོད་ལས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་བ། ཨོ་དེ་ལྟ་ཅིག་བྱས་ན་ད་ཁ་ལ་སྡོད་མ་ཐུབ་ན་སྐྱེ་བ་ཕྱི་མ་དམྱལ་བ་ལ་ཡིག་ད་ཡི་དྭགས་ལ་ཡིག་རེད། སྐྱག་རྫུན་མ་ཤོད་ཡོད་གསུངས་པ་རེད། ཨོ་དེ་རྫུན་ས་གཅིག་རེད། ད་འདི་གའི་ལུས་བསྐོར་ནས་སྤང་དགོས་ཡ་དེ་ད། སྲོག་གཅོད་པ་བྱས། མ་བྱིན་པ་ལེན་པ་བྱས། མི་གཙང་བ་སྤྱོད་པ་ས་གཅིག་གཅིག་ཡིན་པ་རེད་ད། ཨ་ནི་འདོད་ལོག་སྤྱོད་ཡ་རེད། ཅིག་སོ་སོའི་ཅིག་བཟའ་ཟླ་དེ་དེ་ཡིན་ན་གནས་ཚུལ་ཁ་ཁ་རེད་མེད། དེ་མིན་པ་ལ་ཡང་ཅིག་ང་ཚོ་འདོད་ལོག་སྤྱོད་དགོས་དེ་ཡག་ཅིག་བྱས། དེ་ནས་ཨ་ནི་ཕྲ་མ་རེད། ཅིག་ད་མི་ཡིན་ཡ་ཅིག་ཅིག་དཔེ་དཀྲུག་ཤིང་རྒྱག་ང་ཚོའི་ད་ལྟ་ཁ་སྐད་ལ་ཡང་ཕྲ་མ་ཟེར་གྱི་ཡོད་རེད་བ། ད་ལྟ་དཔེ་ཆ་ནང་ནས་བྱས་ན་ག་རེ་ཟེར་ད་ག་ཚོད་རེད། ང་ཚོའི་ད་ལྟ་ཁ་སྐད་ལ་དཀྲུག་ཤིང་ཟེར་གྱི་ཡོད་རེད་བ། དཔེ་ཆ་ནང་ནས་བྱས་ན་ཕྲ་མ། འོ་དེ་མི་ཕ་གཉིས་ཚོའི་བར་ཐག་ལ་ཕར་ཚུར་དཀྲུག་ཤིང་རྒྱག་ད་དཀྲུག་ཤིང་རྒྱག་སའི་མི་དེ་ག་ཚད་ཀྱི་གྲངས་ཀ་མང་ཡོད་མེད་ལ་སྡིག་པ་ཆགས་ཡོད་ད། འོ་དེ་སྡིག་པ་ཆགས་རེད། ལྷག་པར་དུ་ང་ཚོ་གྲྭ་པ་ནང་ཚང་ནང་ལ་ཡང་ཕར་ཚུར་དཀྲུག་ཤིང་དེ་འདྲ་བརྒྱབ་བྱས་ཅིག་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་རྒྱུ་ནི་འཛམ་བུ་གླིང་གི་ཅིག་ད་ལྷ་ཀླུ་མི་གསུམ་གང་ག་འཁྲུག་པ་ཡིན་ཟེར་གྱི་ཡོད་རེད། ཨ་ནི་གནམ་གཤིས་ཡག་པོ་ཡོང་གི་ཡོད་མ་རེད། ཨ་ནི་ཅིག་ཆར་ཆུ་དེ་ཚོ་ཡག་པོ་ཡོང་གི་ཡོད་མ་རེད། ཟ་རྒྱུ་འཐུང་རྒྱུ་ཡག་པོ་ཡོང་གི་ཡོད་མ་རེད། ནད་ཡམས་དང་སྡུག་ཅག་ཞེ་པོ་དེ་འདྲ་ཡོང་འོ་འདྲ་ཡོང་གི་ཡོད་ཟེར་གྱི་ཡོད་རེད། བྱས་ཙང་ང་ཚོས་ཕྲ་མ་ལ་ཡང་ད་གཟབ་གཟབ་བྱེད་དགོས་ཀྱི་རེད། ཏན་ཏན་ཏིག་ཏིག་མ་བྱེད་ད། དེ་རྗེས་རེད། དེ་ནས་ཚིག་རྩུབ། ད་མི་ལ་ཡང་ཚིག་ངན་སྨྲ་ཡ། ད་ཁོ་ཚོགས་བསགས་ཚོགས་བསགས་བསགས་ཏེ་སྐད་ཆ་བཟང་པོ་ཅིག་བཤད་བྱས་ན་ལས་ཚོགས་བསགས་བསགས་འདིར་བ། ང་ཚོ་སྨན་ཁང་ལ་འགྲོ་དུས་ཏོག་ཙམ་ཁྱད་པར་འདུག་གོ། ཅིག་ཨེམ་ཆི་ཅིག་ད་ལག་རྩལ་ག་ཚད་ཡོད་ནས་མེད་ནས་ཁ་བྱང་པོ་རེ་བྱས་འདི་སྐྱིད་པོ་ཞིག་འདུག་ག། ཏིག་ཙི་ན་ཚ་ཏིག་ཙི་དྲག་འགྲོ་ཉིག་སོང་། ཨེམ་ཆི་ཡིན་ནས་མ་ཅིག་ཁ་བྱང་པོ་རེ་བྱས་བྱས་འོ་སྣང་དག་མི་འདུག་ཉག་ལས་ད་སྣང་དག་ཡོད་མ་ད་མགྱོགས་པོ་དྲག་གི་རེད། ནས་ད་ངས་ཅིག་བལྟས་འོ་ས་བྱས་ཅིག་ཁ་བྱང་པོ་རེ་བྱས་ཡོད་དུས་ཏིག་ཙི་མི་སྐྱིད་པོ་ཞིག་འདུག་ག། སེམས་སྐྱིད་པོ་ཞིག་ཨེམ་ཆི་ཡག་པོ་ཞིག་འདུག་བསམ་ཚར་ཞིག་ཨ་ནི་སོ་སོ་ན་ཚའི་གདུང་དེ་ལ་གང་ལ་ཨེམ་ཆི་ལུང་རྒྱན་ཞིག་ཐུག་ཅིང་། ན་ཚ་ཅིག་མ་སྡུག་ད་ཉིག་སུ་ཞིག་འདུག་ག། ངའི་ན་ཚ་དེ་སྡུག་ཤིང་ས་ཆ་ཡོད་རེད་བ། ཨེམ་ཆི་སྡུག་ཅག་ཞེ་པོ་ཐུག་བྱས་ན་ཚ་སྡུག་ཏིག་ཏིག་ཅིག་ཁ་བཟང་པོ་རེ་བྱས་བྱས་ཕར་སྐད་ཆ་འཇམ་པོ་རེ་བཤད་ན་མི་སེམས་དགའ་གི་འདུག་རྩུབ་པོ་བཤད་ཅིག་མིང་འདོགས་རྒྱབ་དཔེ་འདོགས་རྒྱབ་ཁ་ངན་རྒྱབ་འདྲ་མ་རེ་བྱེད་ཀྱི་བསྡད་ན་མི་སེམས་དགའ་གི་མི་འདུག་ག། འོ་དེ་རེད། དཔེར་ན་ང་ཚོ་ལམ་ཁ་བསྟན་ཡ་ཅིག་ལ་ཆ་མཚོན་ན་ཅི་ཅིག་ཞུ་ས་ག་རེ་ཟེར་གྱི་འདུག་འོ་མི་ནས་ཨ་ཕས་དང་ཡི་གེ་ཐུག་དེ་ཡོད་རེད། དེ་འདྲ་དེ་འདྲ་རེད་ཟེར་ནས་ཕར་འཇམ་པོ་རེ་བཤད་བྱས་ཕར་བསྟན་བཞག་ན་ཕར་ཕྱོགས་དེ་དགའ་པོ་བྱུང་གི་རེད་བ། འོ་མི་ཡག་པོ་བྱུང་ས་ཨ་ཐག་ཆ་ན་ས་ཟེར་བའི་དགའ་པོ་བྱུང་གི་རེད་བ། དེ་ནས་ཨ་རྒྱུག་དང་མིག་གདངས་བྱས་རྒྱུག་དང་ཡོད་ཡི་གེ་ཟིན་ཟིན་མིག་བཙུམ་བྱས་མ་བྱས་མ་བྱས་མིག་གདངས་བྱས་ཨོ་ཡོ་ཡ་འགྲིག་འགྲིག་གི་བྱེད་ད་ཁ་ནི་སོ་སོ་ལྟ་དེར་ཟིན་ཟིན་འདི་ལོ་ད་ཨ་ཁྱེད་ད་འདུག་ག་ཁོ་ཁ་ངན་རྒྱབ་ལ་མི་ལ་ཡ་ཚིག་རྩུབ་ས་འདུག་དེ་རེད། ང་ཚོ་ཕྱི་ནང་ཞིབ་འཇུག་ལ་ཚུར་གཅིག་ལབ་ན་ཕར་གཅིག་ལབ་མ་ཐུབ་ན་སྐྱོ་པོ་རེ་ཞིབ་འཇུག་ཡིན་ཏེ་སོ་རེད། ཡིན་གཅིག་མིན་གཅིག་ཕར་གཅིག་ལབ་ཐུབ་ན་ཨེ་ནི་སྐྱིད་པོ་ཞིག་རེད་པ། དེ་ནི་ཁྲ་མ་ཞིག་ལབ་ཐུབ་སོང་སོང་རེད། གྲོགས་ཡ་རྒྱག་སྙིང་སི་རེད། གཟུགས་པོ་ཏིག་ཏིག་ཡང་ལ་འགྲོ་སྙིང་སི་རེད། ཁྱིམ་ཚང་ཟེར་རེད་པ། ལབ་མ་ཐུབ་ན་ཨེ་ནི་སྐྱོ་པོ་རེ་ཞིབ་འཇུག་ཡིན་ཏེ་སོ་རེད། ཅིག་ཚོང་བ་དང་ག་ས་ག་ནས་གྱོང་རེ་ཞིབ་འཇུག་རེ་ཡིན་ཏེ་སོ་ཅིག་ང་ཚོ་ངོས་འཛིན་བྱེད་ཀྱི་འདུག་བ། དངོས་གནས་བྱས་ན་བྱེད་ཡ་ཞིག་རང་མི་འདུག་བ། འོ་དེ་གཅིག་ད་ཚིག་རྩུབ་ས་གཅིག་དེ་ནས་ང་རྒྱལ་རེད་ད། ད་ང་རྒྱལ་ཟེར་ཡ་དེ་ག་རེ་ཟེར་ན་ང་ཚོས་སྐད་ཆ་ཆར་པ་ཆོད་པའི་རྐྱང་རྐྱང་བཤད་སྡོད་ཀྱི་ཡོད་རེད། སྐད་ཆ་ཆར་པ་ཆོད་པའི་རྐྱང་རྐྱང་དོན་དག་རྒྱུན་ནས་མེད་མགྱོགས་ཆོས་དང་མ་འབྲེལ་བ། ད་ཨ་ནི་ཆོས་དང་མ་འབྲེལ་བའི་ཡིན་ནའི་ཅིག་འཚོ་བ་ལ་ཕན་ཐོགས་ཡོད་དུ་མྱོང་གི་སྐད་ཆ་དེ་བཤད་ནའི་ཁོ་གཅིག་འགྲིག་གི་ཡོད་རེད་བ། ཚེ་ཕྱི་མ་ལ་ང་ཚོས་བསམ་བློ་གཏོང་ཡ་དེ་ཅང་ཡོད་མ་རེད། འཇིག་རྟེན་འདི་ག་ལ་ཡང་ཅིག་ང་ཚོ་མི་ཚེ་སྐྱེལ་ཡག་ཐོག་ལ་ཡང་ཅིག་ཕན་གྱི་ཡོད་རེད་བ། ད་དེ་འདྲའི་ཁ་ཁྱེར་མེད་དུ་འཇོག་གི་མིའི་ཆེད་དུ་རྐྱང་རྐྱང་བྱེད་བྱེད་དེ་འདི་འདྲ་ཡོད་རེད་བ། མིའི་ཆེད་དུ་རྐྱང་རྐྱང་། ཅི་གཅིག་གི་བུ་དེ་ཅི་ཅི་བྱས་ས་མ་རེད། མ་མ་བྱས་ས་མ་རེད། ཅི་ཅི་མ་མ་དེ་འདྲ་དེ་འདྲ་ང་རང་ཚོ་དེ་འདྲ་ཅི་རེད། ཏིག་ཚུལ་ལུགས་དུ་བཤད་པ་དང་ལམ་སང་མིའི་ཆེད་དུ་བྱེད་ཀྱི་འདུག་འཛམ་བུ་གླིང་གི་ཆེད་དུ་ང་ཚོ་བྱེད་ཀྱི་ཡོད་པ། འོ་དེ་རེད། ཨ་ནི་ཅིག་མགོ་ཚོས་ལ་མ་ཚོས་ལུང་པ་ཁ་བཤད་ནས། མགོ་ཚོས་ཡག་དེ་གཅིག་དེ་ཅི་མ་གཏོགས་ཚོས་ཀྱི་ཡོད་མ་རེད། ཧ་ལམ་10་ཙམ་ཅིག་ཚོས་བྱུང་མདོག་མདོག་བྱས་ཨ་ནི་ང་ཚོས་བཤད་ཁ་ཅིག་ཡོད་པ། འོ་དེ་ང་རྒྱལ་ས་དང་ང་རྒྱལ་གང་བྱུང་མ་བྱུང་བཤད་ཀྱི་ཡོད་རེད། གང་བྱུང་མ་བྱུང་བཤད་ཀྱི་འདུག་ང་ཚོ་མི་བླ་མ་དེ་ཚོ་ཁ་ཅིག་གིས་སྐད་ཆ་ཆར་པ་ཆོད་པའི་ས་དེ་བ། ཆར་པ་ཆོད་པའི་གཉར་བསྐུར་ས་དེ་ད། ཆར་པ་ཆོད་པའི་ཞིབ་བཤད་ཀྱི་ས་དེ་གང་བྱུང་མ་བྱུང་དོན་དག་རྒྱུན་ནས་མེད་མགྱོགས། ད་ནི་ཅིག་ཆོས་དང་བླ་མ་དེ་འདྲ་གི་རྣམ་ཐར་དེ་འདྲ་དང་ཆོས་སྐོར་དེ་འདྲ་དང་མི་དེ་འདྲ་གི་ཡག་པོ་བྱས་པ་དེ་འདྲ་སྐོར་དེ་འདྲ་དེ་འདྲ་བཤད་ན་ཁོ་ཅིག་འགྲིག་གི་འདུག་བ། སུ་བསམ་བློ་ནང་དོག་ལ་ཏིག་ཕན་ཐོགས་འདུག་བ། དེ་འདྲ་མིན་ན་སོ་སོ་འཚོ་བའི་སྐོར་རེ་བཤད་ན་ནི་ཡང་ཅིག་འགྲིག་གི་འདུག་བ། ཨ་ལེ་ཁོ་ཅིག་ཚེ་འདི་སྒང་ལ་གསོན་པོ་སྡོད་ཡག་ལ་ཅིག་ཕན་ཐོགས་ཀྱི་ཡོད་པ། ད་དེ་ནས་ཁ་སྐད་མེད་དུ་འགྲོ་གི་ཅིག་མདོ་ལྟད་མོའི་སྐོར་སོགས་འདྲ་ད་དེ་འདྲའི་སྐོར་བཤད་ཀྱི་བསྡད་ན་ད་བྱེད་རྒྱུ་ནི་ཡོད་མ་རེད་པ། ད་ཞིབ་འཇུག་ནི་ལས་ཀ་སུ་ཞིག་རེད་པ། འོ་དེ་ད་དེ་ལ་ང་རྒྱལ་ས། ད་བྱས་ཙང་ཉེས་དམིགས་དེ་ག་ས་ག་ནས་གསལ་གྱི་འདུག་གོ། ང་ཚོ་འདི་དངོས་གནས་ཅིག་ནང་པ་སངས་རྒྱས་པའི་ཅིག་ཆོས་ལུགས་འདིའི་ནང་ལ་ཡང་སྡིག་པའི་གནས་ཚུལ་རིགས་ཅིག་ཅིག་ཡག་པོ་ཞིག་མ་ཤེས་པའི་ཁ་ཐུག་ལ་ཡང་ཨ་ནི་སྡིག་པ་སུ་དེ་ཡིན་གཅིག་མིན་གཅིག་གི་ཅིག་གཞན་པར་ཅིག་གི་སྐད་རིགས་ཅིག་བག་ན་མ་གཏོགས་སྡིག་པ་ཡོང་གི་མེད་པའི་བཟོ་རེད། དེ་ནི་ངོས་འཛིན་ཞིག་རེད་ད། ད་འདིའི་སྐད་ཆ་གང་བྱུང་མ་བྱུང་བཤད་ང་རྒྱལ་བྱས་ཆར་པ་ཆོད་པའི་སྐད་ཆ་བཤད་ཀྱི་བསྡད་པ་ནི་དེའི་སྡིག་པ་རེད། ངག་སྒོ་ནས་སྡིག་པ་བསགས་ཀྱི་ཡོད་རེད། འོ་དེ་རེད་པ། ང་ཚོ་གཅིག་ལོ་གསར་དང་དེ་འདྲའི་ཁ་ཐུག་ལ་ཡང་གཅིག་སྐད་ཆ་ཆར་པ་ཆོད་པའི་བཤད་དེ་འདྲ་བྱེད་དུས་ནམ་རྒྱུན་ནས་ལས་སྡོད་མཁན་མེད་མཁན་མར་མིག་འཚེར་མཁན་མར་ཕ་གི་གཅིག་མི་འདུག་ང་ཚོ་ལོ་གསར་ལ་ཡང་ཤོག་པིན་རྩེ་གི་རེད་པ། ཤོག་པིན་རྩེ་དུས་ག་རེ་སྐྲག་ས་རེད་པ། ད་ཨ་ནི་མ་ཚང་འདི་དེབ་གཅིག་བྱེད་དུས་གེ་གེ་མཚན་གང་མཚན་གང་བསྡད་ཤེས་ན་ལས་གེ་གེ་མ་རེད་ལྟོ་གེ་མ་རེད་གེ་གེ་གཅིག་མ་རེད་པ། ད་མ་ཎི་དེ་ལག་པར་སྤྲད་གཅིག་ཕི་ཙོག་ཙོག་བྱས་བཞག་བྱེད་དུས་དུས་ཡོད་ཅེས་ད་གཅིག་གདོང་སྡོད་ཨ་ཟེར་གི་འདུག་ན་ཁག་པོ་ཁག་པོ་རེད། ང་ཚོ་ཅི་ནས་མ་ཎི་ད་གང་ག་མ་ལས་ཅེས་ཨ་ནི་མ་ཎི་ག་ལ་མ་ཁ་ཆུ་ད་རེ་གཉིས་ཤོར་བསྡད་ཅེས་ཟེར་གི་འདུག་པ། འོ་དེ་རེད། ད་གོ་ས་དེ་ཆེ་མ་གོ་ས་དེ་ཐོས་ས་རེད། འོ་དེ་རེད་ད། འོ་དེ་རེད། དངོས་གནས་བྱས་ན་དེ་ཚུར་ཕྱོགས་དེ་མ་རེད་ས་ཨ་ད་ལ་སྡུག་རུས་རྒྱག་རྒྱུ་ནི་ཡག་པོ་འདུག་ལྷག་པར་དུ་དེ་རིང་ང་ཚོ་ཚེས་པ་8་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་རབ་བྱུང་སྒྲུབ་པའི་དུས་ཆེན་ད་དུས་ཆེན་ཡག་པོ་ཞེ་པོ་ཅིག་རེད་བ། དོ་དགོང་ང་ཚོ་སྡུག་རུས་རྒྱག་ཐུབ་ཀྱི་འདུག་གས་ཟེར་ན། ཧ་ལམ་ད་ནི་ད་དུས་ཆུ་ཚོད་5་དང་ཕྱེད་ཀ་ཙམ་དུ་ཕར་བྲོས་ན་6་དང་ཕྱེད་ཀ་7་པ་ཙམ་བར་དུ་སྡུག་རུས་རྒྱག་ག་ཕྱིན་མ་རེད། འོ་དེ་རེད་བ། 7་པ་ཙམ་བར་དུ་ཅིག་རྒྱག་ག་ཕྱིན་རེད། དེ་ནས་ཅི་ད་ཁག་པོ་རེད་ད། ཨ་ནི་སོ་སོས་ཅིག་ཆུ་ཚོད་ལ་ཅིག་ལྟོས་དང་ཆུ་ཚོད་ཕྱེད་ཀ་ཙམ་བརྒྱབ་ན་ཉི་མ་ལྔ་དྲུག་བརྒྱབ་ཚེ་ལས་དེ་ཅིག་མངོན་གྱི་རེད་ཡ། ཨ་མོ་སྐད་ངས་ཞེ་པོ་བསྡད་ཤག་སོ་སོ་འོ་ད། ད་ལྟད་མོ་རེ་ཞིག་བལྟས་ཅིག་རྩེད་མོ་རེ་ཞིག་རྩེས་མ་ཅག་ལ་རྒྱབ་ཁ་བཏགས་ཤིག་ལས་ཅིག་སྡོད་ཉིན་ཆུ་ཚོད་ཕྱེད་ཀ་ཕྱིན་འདུག་ན་ད་ལྟ་ཁེ་ཁེ་ཕྱིན་མི་འདུག་ཟེར་གྱི་རེད་བ། ད་ལྟ་ཁེ་ཁེ་ཕྱིན་མི་འདུག་ཟེར་ཟེར། འདུག་སྡོད་དུས་ང་ཚོ་ལོ་གསར་དུ་ཁ་ཅིག་ནས་ཡང་ཉི་མ་གཉིས་ཙམ་གསུམ་ཙམ་འདུག་བསྡད་ཤེས་ནས་ལས་མགོ་ན་ཉན་མི་འདུག་པུས་མོ་ན་ཉན་མི་འདུག་མིག་ཚ་ཉན་མི་འདུག་སྟོད་གས་ན་ཉན་མི་འདུག་ཁ་སྐད་ཕྱིན་མི་འདུག་བ། སྡུག་རུས་རྒྱག་ཐུབ་ཀྱི་འདུག་གོ། འདི་བྱས་པ་ལ་བརྟེན་ནས་ཕན་ཐོགས་ནི་ཅང་མི་འདུག་ག། ཕར་པགས་པ་ཤུ་རི་རྒྱབ་ཚུར་པགས་པ་ཤུ་རི་རྒྱབ་ཕར་པགས་པ་ཤུ་རི་རྒྱབ་ཚུར་པགས་པ་ཤུ་རི་རྒྱབ་ཨ་ནི་ཐོབ་ན་ཡང་ཨོ་ཙི་ཡོད་རེད། རེད་བ། ཐོབ་ན་སེམས་པའི་སྐྱིད་པོ་ཞིག་གཞས་བྱས་དང་གཞས་སི་སི་སི་རི་རྒྱག་ག་ཞིག་རེད་བ། མ་ཐོབ་ན་རླུང་ཙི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 ་རི་རྒྱག་གི་རེད་བ་ནི། འོ་དེ་རེད་བ། སྤང་བ་མ་ཅང་རྒྱབ་ཁ་ཕྱིན་བྱས་ཡར་ལོག་འདི་ཐོབ་ཏུ་ཡོད་དེ་མེད། མི་ནས་ཡར་ལྟོས་ད་ནམ་རྒྱུན་ནས་ཡང་མ་རེད། དངོས་གནས་རེད་བ། དེ་ལ་ང་ཚོ་སྐུ་ཚེ་ཞིག་རེད་ཞིག་ཡིན་ད། འོ་དེ་རེད། ཨ་ནི་ཨོ་ཙི་ཐོབ་འདུག་ན་མི་ནས་ཡར་གཞས་སི་སི་བྱས་ཏེ་ཨ་ནི་ཕྲུ་གུ་ལས་དོ་དངུལ་བྱས་ཏེ་ཞེ་དྲག་ཐོབ་མེད་ན་མི་ནས་ཡར་འཛུལ་འདུག་ནས་གདོང་ནག་པོ་བསྟན་བྱས་འཛུལ་ཡོང་གི་རེད་བ། དོ་རྒྱ་རྒྱ་གི་རེད། ག་རེ་ད་དེ་རིང་དོ་དཔེ་ཅིག་ཟི་མིན་པུ་ལི་རེ་ཞིག་ཤ་དོ་གཙང་སྦྲ་མ་བྱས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 ་ཨ་ནི་རྒྱ་རྒྱ་གི་རེད། དེ་རེད་ད། ཁོ་ཅིག་མ་ནི་མི་ཅིག་མ་ནི་ས་ཅིག་ཅིག་སྡོད་ཐུབ་པ་ཞིག་ཨ་ནི་ང་ཚོ་ས་དང་སེམས་ཆུང་ད་ཞེ་པོ་ཅིག་ཡིན་པ། གལ་སྲིད་ད་ང་ཚོ་དུས་ཡིན་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་ཡག་པོ་ཞེ་པོ་ཅིག་ཡིན་པ། ད་ང་ཚོ་14་དགོང་དག་ནས་ཕར་རིག་པ་བསྒྲིམས་བྱས་15་དགོང་དག་ཨ་ལེ་ཞེ་པོ་དེ་ནས་མཚན་གང་མ་བྱུང་ནས། ཆུ་ཚོད་2་པ་བར་དུ་སྡོད་ཐུབ་པ་འདུག་གས། ཆུ་ཚོད་3་པ་བར་དུ་སྡོད་ཐུབ་པ་འདུག་གས་ཟེར་ན་ཁག་པོ་ཁག་པོ་ཆགས་ཚར་རེད། དེ་ནི་ཁྱེད་རང་དེ་ཟེར་ཡག་ག་འདྲ་ལས་འགྲོ་ཡོད་རེད་པ། འོ་དེ་རེད། འོ་དེ་རེད་པ། ང་མ་ནི་མི་ཚེ་མི་ཚེ་བསགས་པ་མེད་ཟེར་ནི་འོ་དེ་རེད། ད་བྱས་ཙང་ང་ཚོ་དེ་ཡོད་དེ་ཅིག་དེ་ཁྱད་ཐག་ཅིག་འདུག་ང་ཚོ་མི་ཚེ་དེ་དངོས་གནས་ད་དོ་ཏིག་སྡུག་རུས་ཏིག་རྒྱག་ཐུབ་ན་ཡག་པོ་འདུག་ག། ད་ལོ་གསར་ད་དོ་ང་ཚོ་སྡུག་རུས་ཤིག་རྒྱག་དགོས་སྐབས་དེ་དུས་གནམ་གཤིས་ནི་གྲང་མོ་རེད། འཁྱག་གི་ཡོད་རེད། འདུག་སེ་རེད་དེ་གལ་མེད་དེ་ཅང་མི་འདུག་ག། སྡུག་རུས་རྒྱག་རྒྱག་ནི་འདུག་ག། ད་དུང་སྡུག་རུས་རྒྱབ་ན་འཇོན་པོ་དགོས་པ་རེད་བཏང་ཤེས་རེད་ཟེར་བྱས། ང་ཚོ་དང་པོ་ཐུང་ཤོས་དེ་དག་ས་ཆ་ཞེ་པོ་ཙི་ག་ཞིག་འདུག་ག། ཞེ་པོ་ཅིག་པའི་འཇོན་པོ་དགོས་པ་རེད་བཏང་ཤེས་རེད་ཟེར་བྱས། བྱས་རྗེས་རེ་ཞེ་པོ་ཅིག་བསྟན་རྒྱུ་ཡོད་པའི་བཟོ་བྱས་མི་ངོ་ངོམ་བྱས་བཤད་ཀྱི་འདུག་ག། མདང་དགོང་དམིགས་བརྩེ་མ་བསགས་བྱས་འཐུང་ཤོག་དེབ་ཟེར་ན་དེ་དེབ་ཟེར་ཉིན་དེབ་ཟེར་ཉིན་ཅང་མི་འདུག་ལ། དེ་ནི་ཞིབ་ཅིག་རེད་དེ་དེབ་ཟེར་ཉིན་ཅང་མི་འདུག་ཨ། ཁག་པོ་ཁག་པོ་རེད་དོ། ཨ་ལས་གྲྭ་ཚང་པོ་ཟེར་རེད་མ་ནས་ད་དཀའ་ངལ་ཆེ་ཞེས་དུས་ཆེ་གང་ག་ཡོད་རེད་བ་པཱ་ལགས་རེད་ཡ། ད་ང་ཚོ་ཧུར་ཐག་པ་དང་གནང་རྒྱུ་ཡིན་ད་དེ་ནས་ཏིག་ཏིག་གནང་ཐུབ་ན་ཡག་པོ་འདུག་ཟ་ཟ་སི་བྱས་ཏིག་ཏིག་གནང་ཐུབ་ན་ཡག་པོ་འདུག་སྔོན་མ་རྒན་ལགས་རིན་པོ་ཆེ་ཡི་གེ་འབྲས་སྤུངས་ལ་བཞུགས་དུས་གཟིམ་ཡག་དུས་ཚོད་དེ་ཆུ་ཚོད་ཧ་ལམ་ཆུ་ཚོད་2་ཙམ་ཞིག་མ་གཏོགས་ཡོད་མ་རེད། དེ་ཞིག་མ་གཏོགས་ཡོད་མ་རེད། ཆུ་ཚོད་3་པ་མར་གཟིམ་ཨ་ནི་4་པ་5་པ་ལ་ཡར་བཞེངས་ཀྱི་ཡོད་རེད། འོ་འདུག་སེ་རེད། རྒན་ལགས་རིན་པོ་ཆེ། གཟིམ་ཡག་གི་དུས་ཚོད་དེ་ཆུ་ཚོད་2་མ་གཏོགས་ཡོད་མ་རེད་ད། ཞོགས་པ་ཆུ་ཚོད་5་པ་ཡར་བཞེངས་ཀྱི་ཡོད་རེད། མར་གཟིམ་དུས་ཆུ་ཚོད་3་པ་རེད། ང་ཚོ་གཟིམ་ཡག་གི་དུས་ཚོད་དང་བཞེངས་ཡག་གི་དུས་ཚོད་བྱས་ན་གཟིམ་ཡག་གི་དུས་ཚོད་མང་ག་མེད་འགྲོ། འོ་དེ་རེད་བ། དེ་ཡག་པོ་མི་འདུག་འོང་ད། དེའི་དེ་དགོངས་པ་བཞེས་ཐུབ་ན་ཡག་པོ་རེད་ཤག་འོ་ད་འདུག་བྱས་ནས་ང་རྒྱལ་ཟེར་གཅིག་བཤད་ད་ཆ་བ་ཆེ་བའི་གང་ག་བཤད་རེད་འདོད་ཡག་གི་ང་རྒྱལ་ཟེར་གཅིག་ཡོང་གི་འདུག་བ། དེ་ནས་བརྣབ་སེམས་ཟེར་ཅིག་ད་བརྣབ་སེམས་ཟེར་འདི་གཞན་གྱི་ཅིག་རྒྱུ་དཔལ་འབྱོར་དང་མཚན་སྙན་གྲགས་དང་ལོངས་སྤྱོད་དེ་དེ་འདྲ་ལ་ཡང་ཧམ་པ་ཅིག་རྒྱག་ཁོས་དེ་ང་བྱུང་རོགས་བྱས་བསམ་བསམ་བྱས་དང་ཁོས་དེ་ལས་ལྷག་ཙམ་ཞིག་ང་བྱུང་རོགས་བྱས་བསམ་བསམ་དེ་འདྲས་ཀྱི་ཅིག་ད་བསམ་བློ་གཏོང་གི་རྒྱག་དེ་ར། བརྣབ་སེམས་ཟེར་ཅིག་ཡིན་པ་རེད། དེ་ནས་གནོད་སེམས་ད་མི་ལ་ཡང་གནོད་པ་ཅིག་རྒྱག་དེ་འོ་འདུག་བྱས་ནས་ཁྱོད་མི་དགེ་བ་བཅུ། ད་འདི་གས་ང་ཚོ་ངེས་པར་དུ་སྤང་དགོས་ཀྱི་ཡོད་ད། མི་དགེ་བཅུ་པོ་དེ་གས་ཅིག་སྤང་ཡག་བྱས་ཏེ་ཅིག་ཡག་པོ་བྱུང་མ་བྱུང་བ་ཡིན་ན། ཨ་ནི་ང་ཚོ་ད་གོ་ལོག་ཞེ་པོ་སྐྱེ་གི་ཡོད་རེད། དཔེ་མི་སྲིད་གོ་ལོག་ཤུགས་ཆེན་པོ་སྐྱེ་གི་ཡོད། ག་རེ་ཟེར་ན་དམྱལ་བ་ལ་ཁྲིད་མཁན་དེ་མི་གཞན་པ་གཅིག་གིས་ཁྲིད་ཀྱི་ཡོད་མ་རེད། གང་ཟག་གཞན་པ་གཅིག་གིས་ཁྲིད་ཀྱི་ཡོད་མ་རེད། སུས་ཁྲིད་ཀྱི་རེད་ཟེར་ན་སོ་སོས་བྱས་ཤིང་ཡོང་གི་མི་དགེ་བཅུ་པོ་དེ་གས་ཀྱིས་དམྱལ་བ་ལ་ཁྲིད་ཡོང་དགོས་པ། འོ་འདུག་སེ་རེད་པ། དེ་རེད་ད། འོ་ཡ་ཀྱང་འདི་མ་གསོལ་ཇ་ཆོས་གོས་ཆེ་བའི་སེམས་ཤག་ངས་འདི་མ་ཤེས་ཡང་ང་ཚོ་ཚར་ས་མ་རེད། འོ་ད་འདུག་སེ་ཡིན་ད། སྲོག་གཅོད་པ་ཟེར་གཅིག་བྱས། རྐུ་མ་རྐུ་བ་ཟེར་གཉིས་བྱས། རྫུན་ཟེར་གསུམ་བྱས། འདོད་ལོག་ཟེར་བཞི་བྱས། ཕྲ་མ་ཟེར་ལྔ་བྱས། ཚིག་རྩུབ་ཀྱི་བདུན་ལྔ་དྲུག་བྱས། ང་རྒྱལ་གྱི་བདུན་བྱས། བརྣབ་སེམས་གནོད་སེམས་ལོག་ལྟ་བརྒྱད་དགུ་བཅུ། འོ་མི་དགེ་བཅུ་ཟེར་དུས་འོ་འདུག་སེ་ཡིན་པ་ད། བརྣབ་སེམས་གཅིག་བྱས། གནོད་སེམས་གཅིག་བྱས། ལོག་ལྟ། ད་ལོག་ལྟ་ཟེར་དུས་ལས་རྒྱུ་འབྲས་མེད་པ་ལྟ་ད། ཚེ་སྔ་ཕྱི་མེད་པ་ལྟ་ད། སྐྱབས་གསུམ་མེད་པ་ལྟ་སོགས་ད། དེ་འདྲས་ལ་ཡང་ལོག་ལྟ་ཅེས་འདུག་སེ་ལ་གྲུབ་ཡོད་པ། ལོག་ལྟ་ལོག་ལྟ་ཟེར་དུས་འོ་དེ་ཡིན་པ་རེད། དེ་རེད། མི་དགེ་བཅུ་ལས་ཐར་བར་ཤོག་ཅེས། འོ་ད་མི་དགེ་བཅུ་པོ་དེ་བྱས་ནས་ཚུར་ཐར་བར་ཤོག་ཅེས། མི་དགེ་བཅུ་མ་བགྱིས་པ་ཡོང་བར་ཤོག་ཅེས་འདི་ཟེར་ཡོད་པ། འོ་ད་མི་དགེ་བཅུ་ལས་ཚུར་ཐར་པ་ཅིག་དང་མི་དགེ་བཅུ་ལག་ལ་མ་ལེན་གསུངས་པ་རེད་ད། མི་དགེ་བཅུ་ལག་ལ་ལེན་པ་ཡིན་ན་ཡག་པོ་མི་འདུག་ད་མི་སྐྱེ་བ་ཟེར་དུས་ག་ཟེར་བ་ཟེར་ན་སྐྱེ་བ་ཕྱི་མ་ལ་ཡང་། འབྲས་བུ་སྡུག་ཅག་སྨིན་ཉིན་ཞིག་ལ་མི་སྐྱེ་ཟེར་གྱི་ཡོད་པ། སྐྱེ་བ་ཕྱི་མ་ཟེར་ན་འདྲ་ད་ཚེ་འདི་ཚེ་མ་ཟེར་ན་འདྲ་ག་ཟེར་ན་ལས་མི་སྐྱེ་ཞེས་འདུག་སེ་ལ་གྲུབ་ཡོད་པ། ད་དགེ་བ་ཟེར་དུས་ག་རེ་ཟེར་ན་འབྲས་བུ་ཡག་པོ་སྨིན་ཡག་ཡིན་དུས་ཞིག་ལ་དགེ་བ་ཟེར་གྱི་ཡོད་རེད་ད། གང་ལྟར་གྲུབ་འབྲས་ཡག་པོ་ཐོབ་རྒྱུ་ཡིན་དུས་ཞིག་ལ་དགེ་བ་རེད། གྲུབ་འབྲས་སྡུག་ཅག་ཐོབ་ཐུབ་ཉིན་ཞིག་ལ་ཡང་ག་རེ་ཆགས་སོང་ལ་ཟེར་ན་མི་དགེ་བ་ཟེར་འདི་ལ་གྲུབ་ཡོད་རེད་པ། ད་མི་དགེ་བ་བཅུ་ལག་ལེན་བསྐྱལ་བ་ཡིན་ན་འབྲས་བུ་ག་རེ་ཡོང་གི་རེད་ཟེར་ན་ད་འདི་ལྟ་སྟེ། རྣམ་སྨིན་རབ་ཚ་ཚ་བ་དང་། ངུ་འབོད་ཆེ་དང་ངུ་འབོད་ཆུང་། བསྡུས་འཇོམས་ཐིག་ནག་ཡང་སོས་ཏེ། ཚ་དམྱལ་བརྒྱད་ལས་ཐར་བར་ཤོག་ཅེས། ད་དམྱལ་བ་དེ་ལ་ང་ཚོས་18་ཟེར་གྱི་ཡོད་པ། ཚ་དམྱལ་བརྒྱད་བྱས། གྲང་དམྱལ་བརྒྱད་བྱས། བརྒྱད་གཉིས་16་བྱས། དེ་ནས་ཉེ་ཚན་ཉེ་འཁོར་གཉིས་བརྒྱབ་པས་16་སྒང་ལ་གཉིས་བརྒྱབ་18་རེད་པ། འོ་དམྱལ་ཁམས་18་ཟེར་འདི་ལྟ། ད་དེ་རིང་ང་ཚོ་འདི་ནས་མར་ཅིག་གསན་ཤོག་ཨ། དམྱལ་བ་ཡང་སོས་ཟེར་ཅིག་ཡོད་རེད། ཡང་སོས་ཟེར་ཡ་དེ་དམྱལ་བའི་དཀྱིལ་ནས་བྱས་ན་ད་སྡུག་བསྔལ་ཆུང་ཤོས་དེ་རེད། ཚེ་ཐུང་ཤོས། སྡུག་བསྔལ་ཆུང་ཤོས། རེད་དེ་ཡང་སོས་ཟེར་ཡ་དེ་ལ་ག་ཚད་བསྡད་དགོས་ཀྱི་རེད་ཟེར་ན། ང་ཚོ་མིའི་ངོས་ནས་བྱས་ན་མི་ལོ་འབུམ་ཕྲག་མང་པོ་བསྡད་དགོས་ཀྱི་ཡོད་རེད་ད། མིའི་ངོས་ལོའི་ངོས་ནས་བྱས་ན་དཔེ་ལོ་འབུམ་མང་པོ་དེ་བསྡད་དགོས་ཀྱི་རེད། དམྱལ་བ་ཁོ་རང་ཚོའི་ནང་ནས་བྱས་ན་ཚེ་ཐུང་ཤོས་དེ་ཆགས་བསྡད་ཡོད་ད། དམྱལ་བ་ཚོ་ནང་ལོགས་ནས་བྱས་ན་ཚེ་ཐུང་ཤོས་རེད། ད་མིའི་ངོས་ནས་བྱས་ན་ད་ཞེ་པོ་ཅིག་དཔེ་ཅིག་ད་ཚེ་ཞེ་པོ་ཅིག་དཔེ་བརྒྱ་ཕྲག་མང་པོ་དེ་འདྲ་སྡོད་དགོས་ཀྱི་རེད་གསུངས་པ་རེད་ད། འོ་དེ་དེ་ནས་ཡང་སོས་ཡོད་ས། ཡང་སོས་ཟེར་དུས་ག་རེ་ཟེར་ན་དེ་འདྲའི་དམྱལ་བ་ཅིག་ལ་སྐྱེས་པ་ཡིན་ན། ད་འདི་དམྱལ་བ་དེ་ལ་སྐྱེ་བྱེད་ཀྱི་རྒྱུ་དེ་ག་རེ་ཟེར་དགོས་རེད་ཟེར་ན་སོ་སོའི་སྐྱེ་བ་སྔ་མ་ཡི་གེ་ཅིག་མི་ཡུལ་ལ་བསྡད་པའི་ཁ་ཐུག་ལ་ཡ་ཅིག་གཡག་གསོད་ཡག་འདྲ་ད་ཅིག་ད་མི་བསད་ཡག་སོགས་འདྲ་ད་སྲོག་གཅོད་ཀྱི་ལས་ལ་ཞུགས་ཀྱི་བསྡད་པ་ཡིན་ན་འོ་དེའི་འབྲས་བུ་ལ་ཡ་དམྱལ་བ་ཡང་སོས་ཟེར་དེ་སྐྱེ་གི་རེད་ཟེར་རེད། ད་ཡང་སོས་ཟེར་དེ་སྐྱེས་ཚར་སོང་ན་འདྲ་ད། ཅིག་སོ་སོའི་དགྲ་ཡིན་དང་གཉེན་ཡིན་དང་དེ་འདྲའི་རིགས་དབྱེ་འབྱེད་རྩ་བ་ཉིད་ནས་གཏོང་ཡོད་མ་རེད། གང་ལྟར་ཕི་ནས་མིག་གིས་མཐོང་ཚད་ལ་གང་ག་ཕར་ཚུར་གསོད་རེས་རྒྱག་གི་རེད་ད། གང་གའི་ལག་པ་ལ་ཡང་མཚོན་ཆ་འཁྱེར། འོ་ད་རྒྱུ་ནི་འདི་ནས་མཐོང་སོང་དེའི་གྲི་གཞུས། ཕར་ཕྱོགས་ནས་མཐོང་སོང་ན་ཕར་ཕྱོགས་ལ་གྲི་གཞུས་ཞེས་དུག་སྡོད་ཡ་ཞིག་མ་གཏོགས་ངའི་ཁ་ཕྱོགས་ཡིན་དང་ངའི་ཁ་གཏད་ཡིན་དང་དེ་འདྲའི་གི་སྐད་ཆ་རྩ་བ་ཉིད་ནས་མེད་འགྲོ་ཞིག་རེད། ད་ང་ཚོ་མི་ཡུལ་ཁ་ལ་ཡིན་ན་ཅིག་གསོད་རེས་གཏོང་གི་ཡོད་རེད། དམག་རྒྱག་གི་ཡོད་རེད་དེ་སོ་སོའི་ཕྱོགས་གཏོགས་དང་ཕར་ཕྱོགས་ཕྱོགས་གཏོགས་ཟེར་ནས་གང་ག་མེ་མདའ་རྒྱག་ཡོད་མ་རེད་པ། ཕར་ཕྱོགས་ནས་གང་གས་སོ་སོ་མེ་མདའ་ཅང་རྒྱག་གི་མ་རེད་པ། སོ་སོའི་ཕྱོགས་གཏོགས་དེ་གས་སོ་སོ་མེ་མདའ་རྒྱག་གི་མ་རེད་པ། སོ་སོ་གསོད་གི་མ་རེད་པ། ད་ད་ནི་ཡང་སོས་ཟེར་དེ་སྐྱེས་ཚར་བའི་གཞུག་གུ་ད་སོ་སོའི་ལས་ཀྱི་སྟོབས་ཀྱིས་ཨ་ནི་སུ་མཐོང་ན་ལས་ད་གསོད་རེས་རྒྱག་གི་ཡོད། འོ་དེ་རེད། གསོད་རེས་རྒྱབ་བྱས། ཉི་མ་གཅིག་ལ་ཡང་ག་ཅི་དགོས་ཟེར་ན་ཤི་ཐེངས་100་དང་ཡར་གསོན་པོ་ཡར་གསོད་ཐེངས་100་དང་། ཉི་མ་གཅིག་ལ། དེ་ང་ཚོའི་ཉི་མ་དེ་མི་ཡུལ་གྱི་ཉི་མ་མ་རེད། དམྱལ་བའི་ཉི་མ། ང་ཚོ་ག་རེ་ཟེར་ན་ང་ཚོ་མི་ཡུལ་གྱི་ག་ས་དམྱལ་བའི་ཉི་མ་གཅིག་ལ་ཡང་ང་ཚོ་མི་ཡུལ་གྱི་ལོ་100་ཐམ་པ་ཡོད་རེད། འོ་དེ་དམྱལ་བའི་ཉི་མ་གཅིག་ལ་ཡང་མི་ཡུལ་གྱི་ལོ་100་ཐམ་པ། དམྱལ་བའི་ཉིན་ཞག་གཅིག་ལ་ཡང་མི་ལོ་50་ཐམ་པ་རེད། འདུག་ས་རྩིས་འགྲོ་གི་ཡོད་རེད་པ། ལོ་ཚད་དེ་ཡང་བརྩིས་ན། ད་ཁོ་གྲི་གཞུ་རེས་རྒྱབ་ཡར་ལངས་མ་ཐག་ཏུ་སོ་སོའི་དགྲ་བོ་སོ་དེ་གང་ག་དཔེ་ཅིག་ད་སྡུག་པོ་རྐྱང་རྐྱང་མཐོང་བྱས་གསོད་དགོས་པ་རྐྱང་རྐྱང་ཅིག་ལ་མཐོང་བྱས་འདུག་སེ་གསོད་དགོས་པ་འདི་རེད། ད་མར་ཤི་ཚར་དུས་ཨ་ནི་ནམ་མཁའ་ནས་མར་སྒྲ་གྲགས་ཡོང་ནས། ཡང་གསོད་པར་གྱུར་ཅིག་ཟེར་ནས་འོ་ད་དེ་ལ་གི་དེ་གི་ཡང་གསོན་པོ་ཆགས་ཤིག་ཟེར་ནས་དེ་ལ་དུས་ད་ཡང་ཡང་གསོན་པོ་ཆགས་དེ་གི་གང་འདི་ནས་ཤི་ནས་རྐང་པ་ལག་པ་ཤི་ནས་གང་ག་ཡོད་དེ་འདྲ་དེ་འདྲ་ཆགས་དེ་གི་རེད། ཡང་དེ་ནས་ཕར་ཚུར་མི་ཤི་མ་ཤི་མཐོང་དུས་ད་གྲི་གཞུ་རེས་རྒྱབ་སྐྱག་པ་གཞུ་རེས་རྒྱབ་རྡོ་དེ་ནས་གཞུ་རེས་རྒྱབ་དེ་ཤི་དུས་ད་ཡང་དཔེ་ཨ་རི་མ་བདེན་པ་ཅིག་སྲོག་ཤོར་འགྲོ་གི་རེད། འདུག་ཤི་ནས་གང་ལྟར་ཅིག་ ད་ལོ་འབུམ་ཕྲག་མང་པོ་བར་དུ་རྦད་དེ་ཤི་བྱས་སྲོག་རྦད་དེ་ཤི་བྱས་ང་ཚོ་མི་ནང་བཞིན་བྱས་ནས་ད་རྒྱུན་ནས་སྐྱེ་བ་ལེན་མི་དགོས་པ་སོགས་དེ་འདྲའི་རྒྱུན་ནས་ཆགས་ཀྱི་ཡོད་མ་རེད་ད། ཁོ་ཤི་བ་ཤི་བ་ཟེར་ན་ནི་གནས་སྐབས་ལ་རྒས་པའི་ཚུལ་ཞིག་ལ་ཤི་བ་ཟེར་ལབ་ཀྱི་ཡོད་རེད་པ། འོ་འདི་བྱས་ནས་ཡང་སོས་རེད་ཟེར། ད་དམྱལ་བ་ཡང་སོས་ཟེར། ད་དེ་དམྱལ་བའི་ནང་ལ་བྱས་ནས་སྡུག་བསྔལ་ཆུང་ཤོས་དེ་རེད། སྡུག་བསྔལ་ཆུང་ཤོས། དཀའ་ལས་ཆུང་ཤོས་དེ་རེད། སྡུག་བསྔལ་ཆུང་ཤོས། དེ་ཡང་སོས་ཟེར། དེ་ནས་ཐིག་ནག་ཟེར་ཤག་རེད། སོ་སོའི་གཟུགས་པོ་དེ་ག་ནང་བཞིན་ཆགས་འདུག་ཟེར་ན་རི་ནང་བཞིན་གྱི་དཔེ་ཤུགས་ཆེན་པོ་ཆགས་འདུག་རེད། ཆེན་པོ། དམྱལ་བ་ཐིག་ནག་ཟེར་དེ་སྐྱེས་སོང་ན། ཨ་ནི་ལུང་པ་ནི་གང་ག་ད་ལྟ་དེ་ནས་ནང་བཞིན་བྱས་ནས་ཅིག་རྩྭ་དང་ཅིག་སྤང་དང་ཅིག་མེ་ཏོག་དེ་འདྲས་དང་ལྕང་མ་དེ་འདྲས་དང་ཁང་པ་དང་མི་ཅིག་དེ་འདྲས་ག་གེ་མཐོང་ཡ་ཡོད་མ་རེད། ལུང་པ་གང་ག་དཔེ་དེ་ཟངས་དམར་པོ་དེ་འདྲས་ཡར་ཁ་ལངས་ཤེས་རེད་ཟེར་ཞིག་མ་གཏོགས་ག་གེ་མཐོང་ཡ་མ་རེད། དམར་པོ་རེད་དེ་ཞུ་ཞིག་དེ་འདྲས་ཞིག་རེད། དམྱལ་བ་ཐིག་ནག་ཟེར་དེ། ད་སོ་སོའི་གཟུགས་པོ་དེ་རི་དེ་ཆགས། ཨ་ནི་གཤིན་རྗེའི་ལས་མཁན་ལས་མཁན་ཨ་བ་གླང་པོ་དེ་སྡིག་པ་ཟ་འདྲ་ཡོད་རེད་པ། དེ་འདྲས་ཀྱིས་སོ་སོའི་གཟུགས་པོ་སྒང་ལ་མར་ཐིག་རྒྱབ་བྱས། ཨ་ནི་ཐིག་ནང་བཞིན་བྱས་ནས་སོག་ལེས་འབག་གི་ཡོད་རེད། འོ་དེ་རེད། སོག་ལེས་འབག་ང་ཚོ་ད་ལྟ་དགོན་པ་ཁག་སྒོམ་ཆོག་འོག་ཏུ་བ་འདུག་ག་ང་ཚོ་ད་ལྟ་དེ་འདྲས་ཏིག་ཏིག་ལྟ་ཐུབ་ན་ཡག་པོ་ཡོད་ད། དེ་འདྲས་ཏིག་ཏིག་ལྟ་ཐུབ་ན་ཏིག་ཏིག་ཅིག་ནམ་རྒྱུན་ཅིག་ཧམ་པ་ཆེན་པོ་དང་སྡིག་པ་ཞེ་པོ་བསགས་ཀྱི་འདུག་ལ་ཡ་ཏིག་ཏིག་ཅིག་ཕན་ཐོགས་ཡོང་གི་ཡོད་ད། ད་ཐིག་རྒྱབ་བྱས་ཨ་ནི་གཤགས་པའི་དེ་ཅིག་དུམ་བུ་མང་པོ་བྱས་ནས་ཕར་ད་ང་ཚོས་དཔེ་སོག་གཤག་རྒྱག་རྒྱག་བྱས་སོག་ལེ་འཁྱེར་བྱས་གཤིན་རྗེའི་ལས་མཁན་དེ་འདྲས་འཁྱེར་བྱས་ཨ་ནི་ཅིག་དུམ་བུ་མང་པོ་ཕར་བཏང་བཞག་གི་ཡོད། ད་ང་རང་ཚོ་ད་ལྟ་འདི་ད་ལྟ་ང་རང་ཚོ་ཡོད་དེ་ནི་གཟུགས་པོ་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་གཟུགས་པོ་ལ་ནས་ཤ་དཔེ་དེ་ཕར་ཟ་ཚར་སོང་ན་ཟ་ཚར་རྒྱུ་དེ་ལ་ཚོར་སྣང་ཟེར་གྱི་ཡོད་མ་རེད་པ། ད་དུང་གཟུགས་པོ་ལ་ཚུར་བཏགས་དེ་གྱི་དེ་ལ་ཚོར་སྣང་ཞིག་ཡོད་རེད་མ་གཏོགས་ད་དམྱལ་བ་འདི་ག་རེ་ཟེར་ན་ཕར་ཟ་ཚར་རྒྱུ་དེ་ལ་བའི་ཚོར་སྣང་ཡོད་རེད་ད། ལས་ཀྱི་འདུག་ཤི་རོ་ནི་ཞིག་ཡོད་མ་རེད། ད་རྒྱུ་ནི་དཔེ་རུས་ཁོག་ཏུ་བཅས་པ་གང་ག་མར་འབག་འགྲོ་ད། ཞེ་པོ་ཅིག་འབག་གི་ཡོད་རེད་དཔེ་བཙག་ཤ་དང་། རྐང་པ་རྐང་པ་ཕར་ཕར་ལག་པ་ལག་པ་ཕར་དཔེ་བཙབ་ནས་གཤིན་རྗེ་ལས་མཁན་དེ་གིས་ཕར་འོ་དེ་ལ་ཐིག་ནག་ཟེར། ད་ང་ཚོ་ཅིག་ནི་དམྱལ་བ་ཐིག་ནག་ལ་སྐྱེས་བྱས་ཏེ་ང་ཚོ་ཅིག་དེ་འདྲའི་ང་ཚོ་ཅིག་ཚེ་འདི་ལ་ཉམས་མྱོང་ཅང་ཡོད་མ་ང་ཚོ་མཐོང་མྱོང་ཅང་ཡོད་མ་རེད། ཨ་ནི་ཤི་ཚར་དུས་ང་ཚོ་སྐུ་ཕུང་སྐྱེལ་ག་འགྲོ་དུས་དུ་ཅིག་གི་སྟོད་ལྷ་ཁ་ནས་མར་བཞག་བྱས་ཨ་ནི་ཁྲམ་བརྒྱབ་བྱས་དེ་ག་ནས་མར་ཅིག་བཏེག་འདུག་འོ་དེ་བཟོ་རེ་བྱས་ཐིག་བརྒྱབ་བྱས་དེ་འདྲ་བྱས་འདི་ལ་ཐིག་ནག་ཟེར། ད་དེ་དོན་གྱི་ལ་སྡུག་བསྔལ་ཅིག་གི་ད་ལྡབ་གཅིག་གི་ཅིག་རེད། སྡུག་བསྔལ་བརྒྱ་ཕྲག་མང་པོ་དེ་གཅིག་རེད། ཞེ་པོ་ཅིག་གི་སྡུག་བསྔལ་ཤུགས་ཆེན་པོ་རེད། དེ་ལ་ཐིག་ནག་ཟེར། དེ་ནས་བསྡུས་འཇོམས་ཟེར་རེད། འོ་དེ་བསྡུས་འཇོམས་ཟེར། བསྡུས་འཇོམས་ཟེར་དུས་ག་སོ་ཟེར་ན་མ་གཞི་རི་ཡིན་པ་བྱས། ཨ་ནི་གླང་གི་མགོ་ཁྱེར་འགྱོ་འདྲ་དང་། ཕག་པའི་མགོ་ཁྱེར་འགྱོ་འདྲ་དང་། གཡག་གི་མགོ་ཁྱེར་འགྱོ་འདྲ་དང་། རྟའི་མགོ་ཁྱེར་འགྱོ་འདྲ་དང་། དེ་འདྲས་ཀྱི་བར་ལ་བཙིར་ཡག་རེད། བཙིར་གཅིག་བཙིར་ཤོད་དུས་དཔེ་གཅིག་ཀླད་པ་དང་མིག་རིལ་ཡན་ཆད་ནས་ཅིག་དཔེ་ཡོང་མཐོང་བྱེད་དུ་ཡང་དེ་འདྲས་བཙིར་འདུག་དེ་ག་རེ་ཟེར་ན་ང་ཚོ་མི་ཡུལ་ཁ་ལ་བསྡད་ཤེས་པ་ཁུ་ཚུར་ལ་སོ་སོས་སེམས་ཅན་དེ་ལ་སྡུག་པོ་བཏང་། ཁོ་ཕར་ལས་འགྲོ་ས་མེད་པ་ཅིག་ཚུར་ལས་མཐོང་ས་མེད་པ་ཅིག་དེ་འདྲའི་སྒང་ལ་བཀབ་བྱས་ང་ཚོས་ཞེ་པོ་ཅིག་བཙིར། ཨ་ནི་ང་ཚོས་ཤིག་དེ་འདྲས་གསོད་དུས་དངོས་གནས་རིའི་དཀྱིལ་ལ་གསོད་བཞག་པའི་སོ་ཅིག་བསད་ཡོད་རེད་པ། སེན་མོ་གཉིས་ཀྱི་པ་ཏ་ལ་དེ་ཤིག་ཚུར་བཙིར་ནས། འོ་དེ་རེད། ཁོ་ལ་དེ་བ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ད་གཞུག་གུ་དེ་འོ་དེ་མྱང་དགོས་ད་དེ་ལ་བསྡུས་འཇོམས་ཟེར། ད་དེ་སུ་དངོས་གནས་དེ་གའི་རི་དེ་འདྲ་ཞིག་ཡོད་མ་རེད། སོ་སོའི་ལས་ཀྱི་སྟོབས་ཀྱིས་སྡུག་བསྔལ་དེ་གའི་ཆ་ཚང་མྱང་དགོས་རེད། ལས་ཀྱི་སྟོབས་ཀྱིས་ཆ་ཚང་མྱང་དགོས་རེད། ཆ་ཚང་མྱང་དགོས་རེད། ད་འདི་དོན་གྱིས་དེ་ལ་སྡུག་བསྔལ་ཆེ་གི་ད་ཞེ་པོ་བཙིར་ནས། ཤུགས་ཆེན་པོ་བཙིར་བྱས་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་མྱངས་བྱས་སྡོད་ཡ་ཅིག་རི་གཉིས་ཀྱི་བར་ལ་ཚུར་བཙིར་བྱས་སྡོད་ཡ་གི་དེ་འདྲས་ཀྱི་སྡུག་བསྔལ་ཤུགས་ཆེན་པོ་གཅིག་མྱང་དགོས་ཡོད་རེད། དེ་ལ་བསྡུས་འཇོམས་ཟེར། དེ་ཤར་ནས་རི་གཅིག་བྱུང་ཞིག་སྟོད་ནས་རི་གཅིག་བྱུང་ཞིག་དེའི་བར་ལ་བཙིར་ནས་དཔེ་ཤུགས་ཆེ་བཙིར་བྱས། གཅིག་བཙིར་དུས་གཅིག་ང་ཚོ་གཅིག་འཚང་ཁ་དེ་ལས་རྒྱག་དུས་ཏིག་ཏིག་བཙིར་དུས་གཅིག་རྩིབ་མ་ལྕགས་རོ་ཞིག་བ་འདི་དངངས་སྐྲག་ཞིག་ལ་འདུག་བ། ད་དེ་དུས་གཅིག་བཙིར་ཡོང་དུས་ད་དཔེ་རྒྱུ་ནས་ཞེ་པོ་ཅིག་དཔེ་ད་རྒྱུ་མ་ཆེ་བ་གང་ག་མཐོང་དུས་ཨ་ཅེ་འདི་ལས་མ་བཙིར་ཡོང་དགོས་རེད། ཤུགས་ཆེན་པོ། ཨ་ནི་ཤི་རོ་ནི་ཞིག་ཡོང་མ་རེད། ལས་ཀྱི་སྟོབས་ཀྱིས། ད་ཡང་མར་དཔེ་གཅིག་དཔེ་རྒྱས་བྱས་སྡུག་བསྔལ་དཔེ་ཨ་མ་དེ་དཔེ་རྒྱས་བྱས་དེ་དུས་ཡང་ཡར་གསོན་དགོས་རེད། ཡང་ཤ་ངོ་ཐོག་ནས་ལུག་གུ་སུ་འདྲ་ད་འདི་འདུག་ད་ང་ཚོ་ལུག་ག་ཚད་བསད་ཤོར་རེད། གཡག་ག་ཚད་བསད་ཤོར་རེད། འོ་དེ་གས་ཀྱི་རྣམ་སྨིན་གྱི་དབང་གིས་ང་ཚོ་གཞུག་གུ་མྱང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད། ད་ང་ཚོ་ཁྱིམ་ཚང་ཟིན་ནས་ཅིག་གྲངས་ཀ་ཅིག་བརྩི་ཉེན་ཡིན་ན་ཉུང་ཤོས་ལས་20་ཙམ་ཞིག་བསད་འདུག་བ། ལུག་བསད་ཤག་བ་ཕྱུགས་དེ་འདྲས་བསད་ཤག་གཡག་བསད་ཤག་མཛོ་བསད་ཤག་ར་བསད་ཤག་ཕག་པ་དེ་འདྲས་བསད་ཤག་ང་ཚོ་ཞེ་དྲག་བསད་འདུག་བ། ད་འདིའི་སྡིག་པ་དེ་གས་ནི་ང་ཚོས་བཤགས་སྡོམ་རྒྱུན་ནས་བྱེད་ཐུབ་ཀྱི་མེད་པ། ད་ལྟ་ང་ཚོའི་རྒྱུད་ལ་སྡིག་པ་དེ་གས་བསྡད་ཤོག་ད་སྐབས་དེ་དུས་ཤ་ཞིམ་པོ་ཞིག་ཟ་ཡ་རག་རེད། སོ་སོར་ཟ་ཡ་རག་གྲོང་པ་ལ་སྐྱེལ་ཡ་རག་ཕ་མ་སྤུན་ཀྱག་ཚོ་ལ་སྐྱེལ་ཡ་རག་ཅེས་ཨོ་བྱུང་པ་རེད་དེ། ཨ་ནི་སྡིག་པ་དེ་གས་ད་ལྟ་བསྡད་ཤོག་ད། ཤ་དེ་གས་ནི་ད་ཡལ་ཚར་རེད། དཔེ་དེ་གས་ཀྱི་སྐབས་དེ་དུས་ཤ་མེད་པ་ལྟ་བུ་ཞིག་ད་མིག་མཐོང་ཡ་མི་འདུག་སྡིག་པ་དེ་གས་བསྡད་ཤོག་ད་ང་ཚོ་སྡིག་པ་བཤགས་སྡོམ་བྱས་ཟ་ཟ་སུབ་སུབ་མ་བྱས་ཤིང་ང་ཚོ་སྡིག་པ་མེད་ཟེར་རྩ་བ་ཉིད་ནས་བསྡད་ཤོག་མ་ད། སྡིག་པ་ཡོད་པ་ནི་དཔེ་སྡིག་པ་སྡིག་ཅན། དམྱལ་བ་ལ་ཁ་ཐུག་འགྲོ་དགོས་སྙིང་མི་དེ་ཚོ་ཆགས་བསྡད་རེད། འོ་དེ་ལ་བསྡུས་འཇོམས་ཟེར། དེ་གཅིག་རེད། དེ་ནས་ངུ་འབོད་གཅིག་རེད། ངུ་འབོད་ཟེར་དུས་ག་རེ་ཟེར་ན། ཨ་ནི་ལྕགས་ཀྱི་ཁང་པའི་ནང་ལ་ཡར་བཅུག་བྱས། སྒོ་དང་སྒེའུ་ཁུང་གེབ་བྱས་མེད་རྒྱུ་དེ་ནང་ལ་ཡར་བཅུག་བྱས། ཨ་ནི་དཔེ་དེ་མེ་བརྒྱབ་བྱས་ད་ཡར་བཙུགས་ཀྱི་ཡོད། དེ་ངུ་འབོད་ཟེར། ད་དེ་ག་རེ་ཟེར་ན་ཆང་འཐུང་མཁན་དེ་གས་ཡིན་ཟེར་གྱི་ཡོད་ད། ཆང་འཐུང་མཁན་དེ་གས་ད་ཆང་བཙོང་མཁན་དེ་གས། འོ་དེ་རེད། དེ་འདྲ་ཞིག་ལ་སྐྱེ་གི་ཡོད་ཟེར་གྱི་ཡོད་ད། ངུ་འབོད་ཟེར་དུས་ལྕགས་ཁང་སྒོ་མེད་པའི་ཕྱི་ནང་ལ་ཡར་བཅུག་བྱས། ཨ་ནི་ཕྱི་ལོགས་ནས་ཕྱིན་ཅི་མར་དོང་པ་ལ་ནི་སྒོ་ཕྱེ་བྱས་མར་དོང་པ་ལ་ནི་གཤིན་རྗེ་ལས་མཁན་ད་དེ་གས་ཕྱི་ལོགས་ནས་སྲུང་བྱས་བསྡད་བྱས་ཡར་དེ་གས་ཐོན་དགོས་རེད། དེར་དོང་ནུས་ཀྱི་ཡོད་མ་རེད། ད་དེའི་ནང་ལ་བསྡད་ཤོག་དེ་ནི་གཅིག་མེ་སྟག་བརྒྱབ་ནས་དཔེ་ཡར་སྐྲག་བྱས་ཞེ་པོ་ཅིག་ཨ་མ་དེ་མ་དེ་མ་སྡུག་བསྔལ་ཤུགས་ཆེན་པོ་མྱངས་དགོས་ཀྱི་ཡོད་རེད། དེ་ལ་ངུ་འབོད་ཟེར། ཨ་ནི་དཔེ་ངུ་འབོད་ཟེར་དུས་ག་རེ་ཟེར་ན་སྡུག་སྐད་ཅིག་བྱེད་དུས་ཡང་བྱེད་དུས་ཨ་ཚ་ཨ་རུ་ཨ་མ་ཟེར་ནས་འོ་འདྲ་གི་སྐད་དེ་ནས་དེ་བྱེད་དུས་ཡང་དེ་ལ་ངུ་འབོད་ཟེར། དེ་འདྲ་ཞིག་ཡོད་རེད། ད་དེ་མི་ཡུལ་ལ་བསྡད་པའི་ཁུ་ཐུག་ལ་ང་ཚོས་ཆང་དེ་འདྲ་བཙོ་ཡག་དེ་འདྲ་ད། ཨ་ནི་མཚམས་མཚམས་ཆུ་དེ་འདྲ་ལེན་བྱས་དེའི་ནང་ལ་ཅིག་འབུ་དེ་འདྲ་འདུག་མི་འདུག་མ་བལྟས་པ་བྱས། ཨ་ནི་ལམ་སང་ཆུ་ཡི་གེ་བསྐོལ་ཤག་སོ་བྱས་སོང་ནས་འབུ་བཙོས་སོང་ཨ། ང་ཚོ་ཆུ་ནང་ལ་འབུ་མང་པོ་ཡོད་རེད། དཔེ་འབུ་མང་པོ་ཡོད་རེད། འོ་འདྲ་ཅིག་ཆུ་ཚགས་རྒྱག་སོང་ད་དེ་ནས་མ་བྱེད་བྱེད་ཁ་ཐུག་བཙུགས་ཀྱི་བསྡད་ན། དེ་ཤ་ང་ཚོ་ཅིག་ཉ་དང་ཅིག་བོང་གུ་དང་དེ་འདྲ་སོང་ནས་ད་ག་ནང་བཞིན་གྱི་ཅིག་སྲོག་ཆགས་མང་པོ་ཞེ་པོ་ཅིག་ཡར་གསོན་པོ་ཡར་དེ་བྱས་བྱས་ཨ་ནི་མ་ཤི་གོང་ནས་པགས་པ་ཕུད་བྱས་ང་ཚོས་ཟ་གི་ཡོད་རེད་པ། ང་ཚོ་ད་ལྟ་བྱ་བྱིའུ་ཅིག་ཡོད་པ་སང་ཇོ་ཉའོ་ཟ་ཇོ་རེད་པ། སྐད་གསུམ་རྒྱག་མཁན་གྱི་བྱ་དེ་ཚལ་རེ་བྱས་བྱས་དང་པོ་སྐད་དོད་སྐད་ཅིག་རྒྱག་གི་ཡོད་རེད་ཟེར། གཞུག་གུ་ཁོ་ཕ་གིར་ཅིག་སྔོ་དོད་སྐད་ཅིག་རྒྱག་གི་ཡོད་རེད། གཞུག་གུ་ཟ་དུས་ཁའི་ནང་ལ་ཡང་ཚག་ཚག་ཚག་ཟེར་མཁན་གྱི་སྐད་ཅིག་རྒྱག་གི་ཡོད་རེད་ཟེར། དེ་ཙང་ཚལ་ཁོ་རའི་མིང་ལ་ཡང་སྐད་གསུམ་གྱི་བྱ་དེ་ཕྱིན་ཚལ་དེ་བཏགས་པ། མིང་ལ་ཡང་། ད་མི་ཟེར་མཁན་དེ་དངོས་གནས་སུན་པོ་རང་སུ་གཏོང་། ད་དེ་འདྲས་བྱེད་ཀྱི་དེ་ད་གཞུག་གུ་སོ་སོ་འོ་ཐུག་ཆེན་བཙུགས་རེད། ལྕགས་ཁང་སྒོ་མེད་ཅིག་ནང་ལ་ཡང་དེ་ངུ་འབོད་ཡོད་ས། ད་ངུ་འབོད་ཆེན་པོ་སུ་དུས་ད་དེ་ལས་སྡུག་གི་ཅིག་རེད་བསམ་ནང་ལ་ཡང་ག་རེ་ཟེར་ན་ཁང་པ་རྡོ་ཕུག་བྱས། ལྕགས་ཀྱི་ཁང་པ་སྒོ་མེད་རྒྱུ་རྡོ་ཕུག་བྱས། ཨ་ནི་སྦུག་མི་གེ་མ་མེ་མེད་བྱས་སྟོང་པ་བྱས། ཨ་ནི་ག་ཚོད་རྡོ་དེ་མ་མེ་མེད་བྱས་སྟོང་པ་བྱས། སྦུག་དེ་ཡང་མེ་འབར་ནས། ད་འདི་ནས་ཐར་ནས་ནི་གཤམ་འདི་ནས་ཐར་ས་མ་རེད་བསམ་གོ་དེ་ལ་གོ་ནི་མི་འདུག་དེ་གོ་ནི་མི་འདུག་ད་དེ་དཔེ་བསགས་སོང་བསམ་དེ་ནས་ཀྱི་སྔར་ལས་ཀྱང་སེམས་ཁྲལ་ཆགས་ཡོད་རེད། རྡོ་ཕུག་ཅིག་ནང་ནས་མེ་རག་ཅིག་ཡོད་ད། འོ་དེ་རེད། ད་དེ་ང་ཚོ་ཆང་བཏུང་ཡག་དང་ཆང་བཙོ་ཡག་དང་དེ་ཚོ་གཟབ་གཟབ་ཞེ་པོ་ཅིག་གནང་ན་མ་གཏོགས་ཅིག་གི་དེ་དངོས་གནས་ང་ཚོ་ཞུ་གོ་ད་དེ་ངས་དེ་རིང་དེ་ནས་མ་ཞེད་སྣང་ལངས་པ་དང་དེ་ནས་རྩ་བ་ཉིད་ནས་མ་ལྟའོ། འོ་དེ་རེད་པ། རྩ་བ་ཉིད་ནས་མ་རེད། སྔོན་མ་དགོན་པ་ཅིག་ལ་བླ་མ་ཅིག་ཡོད་འདྲ་འདུག་བ། འདི་བྱས་མཁན་གྱི་ཅིག་མི་ཅིག་སླེབས་མི་འདུག་འདི་བླ་མ་དེ་ཞབས་ཕྱི་ཁོ་སྤུ་གུ་ཆུང་ཆུང་ཁ་བདེ་པོ་ཅིག་ཡོད་ས་རེད་འདུག་བ། འོ་དེ་རེད། ཁོས་བླ་མ་ག་ཕེབས་སོང་མི་དེ་ཚོས་དྲིས་འདུག་ད། ཁོས་ལན་རྒྱག་འདུག་བ། བླ་མ་གྲོང་སྡེ་ནང་མ་ཕེབས་སོང་གསུངས་པ་རེད། ག་ན་ང་ཕེབས་སོང་ཟེར་དུས་སྤོ་རྨོ་ཚོ་ལ་ཡང་ཞེད་སྣང་ལ་མ་ཕེབས་སོང་། འོ་དེ་རེད་བ། ད་དམྱལ་བ་ཡོད་ད་ཡི་དྭགས་ཡོད་ད་དེ་ཚོ་ལ་འདི་ད་ཞེད་སྣང་ལ་ཉེན་ཆེ་བ། ད་དེ་དངོས་གནས་ཞེད་སྣང་ལ་མི་སྐད་ཆ་རྩ་བ་ཉིད་ནས་མ་རེད་ད། ཡོད་ཐག་ཆོད་དེ་ནི་རེད། ཡོད་ཐག་ཆོད་རེད་མ་གཏོགས་ཅིག་གི་དེ་ཞེད་སྣང་ལ་མི་སྐད་ཆ་རྒྱུན་ནས་མ་རེད། རྩ་བ་ཉིད་ནས་མ་རེད། འོ་དེ་ངུ་འབོད་ཆེན་པོ་སོང་ད་འདི་སྔར་ལས་ཀྱང་སྡུག་བསྔལ་ཆེ་གི་རེད། ད་མི་ནས་མ་ཐར་ནས་ནི་མི་ནས་ཐར་ས་མ་རེད་བསམ་བསམ་དེ་འདྲས་ཀྱི་ཅིག་བསམ་བློ་ནང་ལ་ཡང་སྡུག་བསྔལ་ཆེན་ད་དེ་དཔེ་བསགས་སོང་ད་ང་འདི་ཉམས་རྒྱུ་ཆེ་སོང་ཨ་ནི་ལོ་ནི་མང་པོ་སྡོད་དགོས་ཀྱི་ཡོད་རེད། ཤི་རོགས་ནི་བྱེད་ཀྱི་ཡོད་མ་རེད། དཔེ་དེ་མེ་སྲེག་ཚིག་བྱས་དཔེ་ཤི་ཐུབ་རོགས་བྱས་ནས་ཅིག་རེད་དེ་ཤི་རོགས་བྱེད་ཀྱི་ཡོད་མ་རེད། ཚང་མ་དེ་གི་ཁྱེད་ཆེ་ནང་ཆེ་དེ་དགོས་ཀྱི་ཡོད་ད་ལས་དེ་མ་ཐོབ་པ་དོ། འོ་དེ་རེད། ང་ཚོ་སྔོན་མ་ང་ཚོ་ད་ཁ་སང་ནས་ང་ཚོ་ཞེ་དྲག་ཞུས་ཚར་རེད་པ། མི་སོ་ཏོ་མེད་མཁན་གྱི་མི་སུ་དེ་ཅིག་60་རེ་གྲངས་དང་དེ་འདྲའི་ཁུ་ཐུག་ལ་ཡང་མུ་གེ་དེ་ཟ་རྒྱུ་འཐུང་རྒྱུ་མེད་པ་བྱས་དུས་ཚོད་སྐྱོ་བའི་ཁུ་ཐུག་དེ་ལས་དེ་ད་ཁོ་སྡོད་ཀྱི་ཡོད་རེད། སྡུག་རུས་གང་ཡང་རྒྱག་ཐུབ་ཀྱི་ཡོད་རེད་ད། མི་མྱང་གའི་ཡོད་ས་རེད་འོ་དེ་རེད། ད་གཞུག་གུ་དེ་80་གྲངས་ནས་90་གོ་གྲངས་ནས་དེ་འདྲའི་ཁུ་ཐུག་ལ་ཡང་ཚུལ་གཅིག་འཚོ་བ་དེ་ཏིས་ཡར་ཕྱིན་དུས་ཚོད་དེ་ཡར་ཕྱིན་ཆོས་བྱེད་ཡར་བྱས་ཚུལ་འགོ་བཙུགས་སྐྱ་ལམ་རྒྱལ་པོ་ཆགས་ཚུལ་ཚོ་ཁོ་ལ་རྒྱག་ཐུབ་ཀྱི་ཡོད་རེད། མི་སོ་ཏོ་མེད་ཡོད་ས་རེད་འོ་དེ་ད་དུས་ཚོད་སྡུག་སུ་དེ་དེ་དུས་ཚོད་ཚུར་ཡག་ག་ཅིག་ཤར་འདུག་ད་ཁོ་ཤི་འགྲོ་གི་ཡོད་རེད་ད། དུས་ནི་མི་འདུག་གོ། མྱང་ཡག་དེ་ག་ཅིག་ཏིག་ག་དེ་མྱང་། གཞུག་གུ་དེ་ཅིག་ཏིག་ཙིར་ཅིག་ཅིག་སྲིད་ཇུས་དེ་ག་ས་ག་ནས་ཚུར་ལྷུག་ལྷུག་ཕྱིན་ཡག་པོ་བྱས་ད་ཁོ་དེ་ཕྱིན་ཚར་རེད། ཨ་ཁུ་ཀུན་འདི་ལ་ཡ། ད་སོ་དེ་མེད་ན་དུས་ནི་མི་འདུག་ག་དངོས་གནས་མི་འདུག་དུས་ནི་མི་འདུག་ཨ་ནི་ཕ་མ་དེ་འདྲ་ཁ་ཅིག་འདུག་ག་ཆུང་ཆུང་སྒང་ལ་སྤུ་གུ་ཡ་སོ་མ་གཏོང་བ་དཀའ་ངལ་དཔེ་སྤུ་གུ་རང་མགོ་མ་གཏོང་བ་ཞེ་པོ་ཅིག་མྱངས་བྱས་ཏེ། གཞུག་གུ་སྤུ་གུ་སློབ་གྲྭ་རེ་ཅིག་ཐོན་ལས་ཁུངས་རེ་ཅིག་རག་ཏིག་ཏིག་ཙིར་ཅིག་ཕོག་རེ་ཅིག་ཁྱེད་ཕ་མ་སྐྱིད་པོ་རེ་ཅིག་ཏིག་ཙིར་བྱེད་ཡ་གོ་རེ་ཅིག་བཙུགས་བྱས་མ་ནེ་རེ་ཁྱེད་གླིང་སྐོར་འགྲོ་ཡ་སོ་ཆེད་དུ་ད་ཕ་མ་ད་ག་གྲོངས་བསྡད་འདུག་ག་སྤུ་གུ་སང་ན་ད་ཚོད་ཚོད་ལས་ཀ་ལས་ཡིན་ཨ་མ་དོང་དེ་དུ་ད་ད་ལོ་ཚོད་དུ་གྲོངས་འདུག་དོ། ད་དེ་གཉིས་ཀྱི་སྡུག་བསྔལ་དེ་གི་ཀ་ཀ་ཨ་མས་མྱངས་པ་རེད་ད། ཨ་མ་ཚོ་དེ་མི་སྡུག་པོ་འདྲི་འདུག་ག་ཁྱེད་སྡུག་པོ་དེ་གི་མྱངས་པ་དང་ཆབས་ཅིག་ལ་གཞུག་གུ་དེ་ཅིག་ཆོས་བྱས་ལྷོད་ལྷོད་བྱས་ཅིག་གླིང་སྐོར་དུ་ཕྱིན་བྱས་ལྷོད་ལྷོད་བྱས་སྡོད་ཡག་དུས་ཚོད་བྱུང་རོགས་བྱས་ནས་ཡག་པོ་རེད་དེ་དེའི་ཁག་པོ་ཁག་པོ་འདུག་ག་དཔེ་ཁག་པོ་འདུག་ག་འོ་དེ་གཅིག་རེད། དེ་གཅིག་རེད་ཡོད་སོང་ད། ད་དེ་ངུ་འབོད་ཆེན་པོ་ས་ད་ངུ་འབོད་ཆེན་པོ་སུ་དེ་སྔར་ལས་ཀྱང་སྡུག་བསྔལ་ཆགས་ཡོད་རེད། ལྕགས་ཁང་རྡོ་ཕུག་ཡོད་རེད་ཞེ་ན་ལ་ཡ་ད་བཙུགས་ཡོད་རེད་ཞེ་རེད། ཆང་འཐུང་མཁན་དེ་གི་རེད། ཆང་འཐུང་མཁན་དང་ཆང་བཙོ་མཁན་དེ་རེད། ང་ཚོ་ཆང་བཙོས་རྗེས་ཅིག་ཆང་ཁང་དེ་རེད་ཟིན་བྱས་དེ་རེད་བྱེད་ཀྱི་དེ་དེ་བས་ཀྱང་ད་མི་མང་པོ་དེ་ར་སི་ཅིག་ཤེས་པ་དེ་ཕ་གི་ཁྱིམ་ཚང་རྒྱག་རེས་ལང་གང་ག་ད་དེ་ནས་དེ་ཡོང་གི་འདུག་ག་རྡོ་ཆས་དེ་ཡག་པོ་ཞིག་རྩ་བ་ཉིད་ནས་རེད་མི་འདུག་རྒྱུ་ནི་མ་རེད། དེ་ཤ་ང་ཚོ་ཅིག་རི་པིན་དང་དེ་འདྲ་གི་ཅིག་ཨ་མི་རི་ཀ་དང་འདི་ཕྱི་རྒྱལ་དེ་འདྲ་ཁ་ཅིག་ང་ཚོ་མི་འདུག་ལྟ་གི་ཡོད་ད། བོད་པ་ཕྱུག་པོ་ཆགས་ཡོད་མ་རེད། སྤུ་སྐྱེ་ཡ་ཡོད་མ་རེད། ག་རེ་ཟེར་ན་སྦང་མའི་ནང་ལ་ཡང་སྐྱེ་གི་འདུག་དེང་དུས་ཡོད་རེད་ཟེར། འོ་ཚུགས་ཟེར་གི་ཡོད་རེད་པ། དཔེ་ཏུང་ཏུང་གཉིས་ཀྱི། རྒྱུ་ནི་ཡོད་མ་རེད། ད་ཅིག་ཕྱུག་པོ་ཆགས་ཡག་གི་རིགས་ཤིག་ཡང་གཏན་འཁེལ་རེ་ཞིག་ཧ་ལམ་མེད་པའི་ཡོད་པ་བཟོ་ཅིག་ཆགས་ཐུབ་ཀྱི་ཡོད་རེད་པ། ད་ང་ཚོ་ཆང་འདི་དཔེ་ཉེས་དམིགས་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ངོས་ནས་ཆ་མཚོན་པ་ཡིན་ནའི་ཆང་འཐུང་མཁན་ཞིག་འདུག་ན་ང་ཁྱོད་རའི་སྟོན་པ་མིན་གསུངས་པ་རེད་ད། ཁྱོད་རང་ངའི་དགེ་ཕྲུག་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པའི་ཁོངས་གཏོགས་ནས་ཕུད་ཚར་རེད། ཨ་ནི་ཁྱེད་རང་ང་ནང་པ་ཡིན་ཟེར་ག་ཚོད་འུ་ཐུག་རྒྱག་ག་བྱས་ནས་ལས་མི་ཡིན་ནའི་མ་ནང་པའི་ཁོངས་གཏོགས་ནས་མིང་ཐོ་ཕུད་ཚར་སོང་ང་། ང་ཁྱེད་རའི་སྟོན་པ་མིན་གསུང་གི་འདུག་ག་ཆང་རྩྭ་ཀུ་ཤའི་ཟིལ་པ་ཙམ་ཞིག་བཏུང་བ་ཡིན་ནའི་ང་ཁྱེད་རའི་སྟོན་པ་མིན་གསུངས་པ་རེད། ང་ལ་སྟོན་པ་སྨྲ་བ་རྣམས་ཀྱིས་ཆང་རྩྭའི་མཆོག་མེད་ཀྱང་མི་འཐུང་མི་བླུད་གསུངས་པ་ལྟར། སོ་སོ་ཡང་མ་འཐུང་མི་ལ་མ་བླུད། ཆང་བཏུང་བ་ཡིན་ན་ག་པར་སྐྱེ་གི་རེད་ཟེར་ན་དམྱལ་བ་ངུ་འབོད་ཟེར་དེ་ལ་སྐྱེ་གི་རེད། ད་མི་ལ་ང་ཚོས་ཅིག་ཧུར་ཐག་པ་ཐག་བྱས་བྱས་ཅིག་ཨུ་ཚུགས་ཀྱིས་བསྐྱབས་བྱས་ཆང་བླུད་ཀྱི་བསྡད་ན་དམྱལ་བ་ངུ་འབོད་འཁོར་དུ་སྐྱེ་གི་རེད་ཟེར་བ་རེད། ཆང་འཐུང་ངུ་འབོད་གནས་སུ་སྐྱེ། བླུད་པ་ངུ་འབོད་འཁོར་དུ་སྐྱེ་གསུངས་པ་ལྟར། དམྱལ་བ་ངུ་འབོད་འཁོར་དུ་སྐྱེ་གི་རེད། ད་ང་རང་ཚོས་ཅིག་དེ་འདྲའི་རྒྱུ་ནི་སངས་རྒྱས་ཀྱི་ཆོས་ནང་ལ་ཡག་པོ་ད་ག་མི་ཅིག་གསུངས་ཤོག་རེད། ང་ཚོ་བོད་པའི་ཆོས་ནང་ལ་ཡོད་རེད། དེ་འདྲའི་གསུང་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཡོད་དེ། ང་ཚོ་ག་ག་གེ་ཅིག་ལག་ལེན་བསྟར་བསམ་བསམ་ཡོད་མ་རེད་ལ། ང་ཚོའི་རྒྱུ་ནི་ཁུར་ཡོད་མ་རེད་པ། ལྷག་པར་དུ་ལོ་གསར་སུ་འདྲ་དང་ཕར་ཚུར་ཅིག་འགྲུལ་པ་སྐད་རྒྱག་རེས་རྒྱབ་ཅིག་ཁང་སོའི་སུ་དང་འདྲ་བྱེད་དུས་ར་རེ་ཅིག་ཟིན་མ་ཐུབ་ཡིན་ནི་ཨ་ནི་སྣེ་ལེན་ཡག་པོ་མ་བྱུང་བའི་སུ་ཅིག་མི་འདུག་ཅིག་རེད་པ། འོ་དེ་རེད། ད་ལོ་ང་ཚོའི་ནང་ལ་ག་འདྲས་བྱུང་མ་སོང་ན། འདི་ནམ་ཟླ་ཁྱེད་སྐྱིད་པོ་ཅང་མ་བྱུང་། ར་ནི་ཟིན་མ་བྱུང་ས་བྱས། ད་ཕ་ཕྱོགས་དེ་ར་རེ་ཅིག་ཟིན་ཐུབ་པ་བྱས་ཅིག་དཔེ་གཙོ་གཏོང་བཟོ་ཐུབ་ནས་ཨ་ནི་སྣེ་ལེན་ཞེ་ཞོར་དུ་བྱས་པ་ཅིག་བྱེད་པ། དེ་ང་ཚོ་བོད་པའི་ལྐུགས་པའི་བསམ་བློ་རེད། སྒྱིད་ལུག་བསམ་བློ། དངོས་གནས་འཛམ་བུ་གླིང་མི་སྤྱི་པའི་ངོ་རུ་བསམ་བློ་བཏང་སོང་ན་ང་ཚོ་བོད་པའི་སྒྱིད་ལུག་བསམ་བློ་དང་ལུང་ཁུག་ནང་བསམ་བློ། ད་རང་ཞོགས་པ་ང་ཚོ་ཞུས་པ་དེ་ཞིབ་ཆ་རེད། མིག་ཕུ་ཐུང་ནང་ལ་བལྟས་ཏེ་ཡོད་པའི་བསམ་བློ་རེད། ཏག་ཏག་རིང་ཙམ་ཕར་བལྟས་བྱས་མི་རིགས་གཞན་པ་ལ་དེ་འདྲ་གཏོང་མཁན་འདུག་གས་མི་འདུག་ག་ང་ཚོ་བོད་པ་གཅིག་པོ་རེད་འདུག་ག་དེ་ཏིག་ཙམ་ཞབས་འདྲེན་ལྟ། དངོས་གནས་ཡག་པོ་མི་འདུག་ད་འདིའི་སངས་རྒྱས་ཀྱིས་ཞེ་པོ་གསུང་གི་ཡོད། ད་དམྱལ་བ་ངུ་དགུ་ལ་སྐྱེ་ཡག་དེ་ཆང་བཏུང་ཙང་རེད། དེ་རེད་གསུངས་པ་རེད། ད་རྩྭ་ཀུ་ཤའི་ཟིལ་པ་དེ་བྱས་མ་བཏུང་ཟེར་གྱི་ཡོད་རེད་པ། རྩྭའི་ཟིལ་པ་དེ་བྱས་མ་བཏུང་། ཨ་ནི་ཞེ་པོ་དེ་འདྲ་དཔེ་གཅིག་ད་རྫ་མ་དང་རྫ་མ་ཅིག་བྱས་བཏུང་གི་བསྡད་ནི་ད་ཨ་ནི་དཔེ་བསགས་པ། ད་ང་ཚོ་ཁྱིམ་ཚང་གཟིམ་ཆང་བཏུང་བ་ནས་བྱས་ད་ལྟ་ཡང་ཁ་ལོ་ཅིག་ཅིག་བཏང་ཉིན་ད་རྫ་མ་མང་པོ་བཏུང་ཤོར་བ། ངས་ག་ཟིག་ཟེར་ཡ་དེ་རེད། རྫ་མ་མང་པོ་བཏུང་ཤོར་རེད། རས་ཁུག་མང་པོ་སྟོང་པ་བཟོས་ཤོར། གོས་ལོག་མང་པོ་རྙིང་པ་བཟོས་ཤོར་རེད། སོ་སོ་ལ་ཁེ་བཟང་འདི་བྱུང་ཟེར་ཡ་ནི་ཡོད་མ་རེད། ཕར་ཕྱོགས་ལ་ཕན་འདི་ཐོགས་ཟེར་ན་བསྟན་ཡ་ཅང་མི་འདུག་ག་དེ་ང་ཚོ་དངོས་གནས་དུད་འགྲོ་བསམ་དགོས། ད་མི་ལས་ཀ་དེ་འདྲ་ཅིག་ཆེན་པོ་དེ་འདྲ་ཉི་མས་ཚིག་པ་དང་དེ་འདྲ་ཅིག་གཏོང་ལས་ཀ་སོ་ནས་དང་ཅིག་ལས་འདྲ་ཡོད་པ་ནི་ཨ་ནི་མཚམས་མཚམས་ཁ་སྐོམ་ནས་ཏིག་ཏིག་ཙམ་བཏུང་། དེ་ལས་སྤྲོས་བྱས་དཔེ་ཞེ་པོ་དེ་འདྲ་བཏུང་དུས་སུ་དཔེ་ར་བཟི་བཟི་བཏུང་བྱས་བསྡད་སོང་། དོན་དག་དེ་དངོས་གནས་གོ་ལོག་རེད་འདུག་ག་དངོས་གནས་གོ་ལོག་རེད། དཔེ་གོ་ལོག་རེད། ཡག་པོ་གྱུར་ནི་མི་འདུག་དེ། དངོས་གནས་ཡག་པོ་མི་འདུག་ད་སུ་གང་མི་འདུག་གི་དེ་འཛམ་བུ་གླིང་ག་ལ་ཕར་ང་ཚོ་བལྟས་བྱས་བལྟས་ད་དེ་འདྲའི་བཏུང་སྡོད་མཁན་རྡོག་པོ་གཅིག་ཁུར་མི་འདུག་དུད་འགྲོ་ཁུར་མི་འདུག་ག་དེ་ང་ཚོ་བོད་པ་རེད། ཡག་པོ་གྱུར་ནི་མི་འདུག་དེ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་གཟབ་གཟབ་ཟེར་བྱས་རིག་པ་ཅིག་མིན་པ་དང་ད་ཚེ་འདི་ལས་ཆང་བཏུང་གཅིག་བྱེད་ཀྱི་དེ་ནི་དུད་འགྲོ་ཡག་པོ་བཏང་ཡ་ཅང་མི་འདུག་ག་ཨ་ནི་དཔའ་ཡོད་ཆང་བཏུང་ཞིག་ན་དོ་དགོང་ཁྱིམ་ཚང་ནང་ལ་ཡག་པོ་ཡོང་འགྲོ་ཡོད་དམ་མེད་ད་ཁག་པོ་རེད་བ། སྤྱིར་བཏང་སྐྱིད་པོ་མེད་པ་གཏན་འཁེལ་རེད་བ། ཨ་ནི་སྤུ་གུ་སློབ་སྦྱོང་དང་གང་ག་ལ་འཐུས་ཤོར་འགྲོ་ཡ་དེ་འདུག་ས་རེད། ཨ་མས་ཆང་རེ་ཅིག་བཏུང་། ཨ་མས་ཆང་རེ་ཅིག་བཏུང་། དེ་ར་བཟི་བྱས་བསྡད། གཅིག་ཕར་མ་བཏང་དགོས་ནས་གཅིག་ཚུར་བཟི། ཞེ་པོ་ཅིག་བྱས་ཅིག་བཞག་ཤ་ལེ་སར་བྱས། སྤུ་གུས་ཅིག་བཏུང་རྒྱུ་ཡོད་མ་རེད། དེ་ཚོ་ལ་བཤད་སོང་ན་ང་རྐྱང་རྐྱང་རེ་ད་ས་བྱས་པས་ཨ་འདྲ་ཅིག་མ་རེད་བཤད། དར་རྒྱས་སྐྱབས་མགོན་མི་ཚེ་དེ་སྡུག་སྐྱེལ་གི་རེད་ས་བྱས། འོ་དེ་ཟེར་བ། དངོས་གནས་སྐྱེལ་ཡོང་། དར་རྒྱས་སྐྱབས་མགོན་མི་ཚེ་སྡུག་སྐྱེལ་བྱེད་དགོས། ད་གཞུག་གུ་དེ་དར་རྒྱས་སྐྱབས་མགོན་དམྱལ་བ་ལ་སླེབས་ཡོང་། དངོས་གནས་དམྱལ་བ་ངུ་གུ་སླེབས། དར་རྒྱས་སྐྱབས་མགོན་ཨོ་རྒྱབ་ཅིག་སྡོད་རྒྱུ་བཟོས་ཡོང་། དངོས་གནས་རེད། ད་སྤུ་གུ་ལ་བསམ་བློ་ཞིག་བཏང་། ང་ཚོ་མི་རིགས་སྐོར་ལ་བསམ་བློ་ཞིག་བཏང་། ཆོས་ལ་བསམ་བློ་ཞིག་བཏང་། སོ་སོའི་བདེ་སྡུག་ལ་བསམ་བློ་ཞིག་བཏང་བྱས་ཉུང་ཙམ་ཞིག་བ་དེ་གལ་ཆེན་པོ་ཞིག་བྱས། བཅད་ཐུབ་ན་ལ་ཕ་རབ་བྱས། ཅི་སྟེ་ཉི་མ་གཅིག་ལས་ཀ་དཀའ་ལས་ཁག་པོ་དང་དེ་འདྲའི་ཁ་ཐུག་ཏུ་ཏེ་ཏེ་བཏུང་། ཞེ་པོ་ཅིག་དཔེ་གཅིག་ར་བཟི་བཟི་བཏུང་། དེ་འདྲའི་ད་བྱེད་རྒྱུ་མི་འདུག་དེ་ཡག་པོ་མི་འདུག་ང་ཚོ་བོད་པ་དུས་ནས་ལྟོ་དང་མ་སོང་ནས་ཟ་མ་ཤེས་མཁན་དེ་རེད། བུམ་འཛིན་རྒྱག་མཁན་དེ་རེད་བ། སྡུག་ཅག་ཞེ་པོ་ཅིག་རེད། མི་རིགས་གཞན་པས་བཏུང་ཡག་བཏུང་གི་དེ་ཏན་ཏན་དེ་མ་གཏོགས་ཅང་བཏུང་གི་མི་འདུག་ང་ཚོ་བོད་པ་དཔེ་ཞེ་པོ་བཏུང་། ཟ་མ་སྐོར་ཚུར་ཁྲིད་ལ་ཚུར་ཕབ་བྱས་ནས་བཏུང་གི་དེ་རེད་བ། གཅིག་ར་ར་ཅིག་མ་ཟིན་ན་སྡུག་པོ་རེ་ཞེ་པོ་ཅིག་ཡིན་པས་སོ་རེད། འཇོན་ཐང་མེད་མགྱོགས་སོ་ཅིག་ལ་བརྩི། ར་ར་ཅིག་ཟིན་ན་མི་ཡུལ་འདི་ག་ནས་བྱས་རྗེས་ཞེ་པོ་ཅིག་བཞག་པས་སོ་ཅིག་བརྩི་གི་དེ་འདུག་བ། འོ་ད་དེ་ད་ལྟ་ངུ་དགོས་ས་འདི་ལ་སྐྱེ་བ་འདི་སྐྱེ་ཡ་འདི་ལ་ཆང་བཟོས་ཤིག་རེད་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཁྱོད་རང་གི་སྟོན་པ་མིན་ཟེར་ནས་ཉེས་པ་ཞེ་དྲག་གསུངས་ཚར་སོང་བ། ད་ང་ཚོ་རིག་པ་སྒྲིམ་དགོས་ཀྱི་རེད། དེ་ནས་ངུ་འབོད་ཆེན་པོ་ས་གཅིག་བྱས། དེ་ནས་ཚ་བ་ས་གཅིག་རེད། ད་ཚ་བ་ཟེར་དུས་དཔེ་ཉེན་ད་དེ་ཚོ་དཔེ་ཞེ་པོ་ཅིག་ཉེན་ཁ་ཆེ་པོ་རེད་ད། ཚ་བ་ཟེར་དུས་ག་སུ་ལ་ཟེར་ན་མདུང་དེ་འདྲས་ད་ཅིག་མདུང་ཁ་གསུམ་ཡོད་རྒྱུ་དེ་འདྲས་ཅིག་འདི་ནས་མར་མགོ་ནས་མར་བཙུགས་བྱས། ཨ་ནི་ཅིག་མེ་རེ་རེ་རེ་འབར་ཡོང་དུས་ད་ཅིག་ང་ཚོ་ཁ་མིག་གང་ག་ནས་ལ་དཔེ་མེ་ཐོན་བྱས། ཁོག་པ་ནང་ལ་ཚིག་བྱས། དེ་འདྲས་སྡོད་དགོས་པའི་དམྱལ་བ་གཅིག་ཡོད་རེད། དེ་ག་རེ་ཟེར་ན་སོ་སོས་སེམས་ཅན་གསོན་པོ་དེ་འདྲས་དང་དེ་འདྲས་ཅིག་སོ་སོ་མེ་སྲེག་རྒྱག་དུས་མེ་ཡུལ་གང་བསྡད་པའི་ཁ་ཐུག་ལ་ཡ་དེ་འདྲས་བྱས་པའི་རྣམ་སྨིན་གྱི་འབྲས་བུ་ཡིན་ཟེར་གྱི་རེད། གསོན་པོ་དེ་འདྲས། ང་ཚོས་ད་སེམས་ཅན་གསོན་པོ་རང་དེ་ཇུས་བྱས་མེ་སྲེག་རྒྱག་གི་མ་རེད་དེ། མཚམས་མཚམས་ཅོག་ཨ་དེ་འདྲས་སེ་སྐམ་པ་དེ་འདྲས་འོག་ལ་ཡ་ཅིག་འབུ་ཡོད་དེ་མེ་མ་བསྡད་པ་བྱས་ཤིང་དེ་འདྲས་དང་། ཨ་ཕ་གིར་འབུ་ཤུ་ཡ་འབུ་ཤུ་དོན་དུ་ཁོ་ཚིག་གི་དུས་ཏག་ཏག་ཟེར་ནས་དཔེ་དེ་རྒྱག་གི་འདུག་འོ་དེ་རྣམ་སྨིན་གྱི་འབྲས་བུ་ལ་ཡང་སྐྱེ་བ་ཕྱི་མ་སོ་སོ་དེ་ཚ་བ་ས་དེ་མྱོང་དགོས་ཀྱི་ཡོད་ད། དེ་མྱོང་དགོས་ཀྱི་ཡོད། ཚ་བ་ས་དེ། ད་དེ་ཤ་དངོས་གནས་ང་ཚོས་ཅིག་གཞན་པ་ལ་བལྟ་དགོས་མ་རེད། དམྱལ་བ་ཟེར་ཡ་དེ་ང་ཚོས་ཅིག་ཡི་གེ་ཚད་བཅངས་ནས་དམྱལ་བ་སྡུག་མི་འདུག་ལྟ་ག་རྒྱུག་ད་དམྱལ་བ་དེ་ཡོད་རེད། དཀོན་མཆོག་མཁྱེན་ད་དཔེ་གསལ་པོ་རེད། ཨ་མ་མ་མ་དངོས་གནས་ཅིག་ལྟ་ནུས་ཡག་པོ་རེད་མི་འདུག་ག་དཔེར་ན་སྦྲུལ་དེ་འདྲ་ཡིན་ན་ཕི་ནས་ཚུར་ཟིན་བྱས་རྒྱང་ལོག་ཆུ་ཆུ་དེ་འདྲ་ཕི་ནས་ཚུར་ཟིན་ཕི་ཟེར་ག་ལེ་དེ་སྐེ་དེ་འདུག་སུག་ཅིག་བཤད་འདུག་ག་ཨ་ནི་དེ་ལྟ་བུ་ན་དེ་ནས་ཕར་གྲིས་བརྒྱབ་བྱས་ཅིག་བཤུས་ཤོར་དུས་པགས་པ་གསོན་པོ་ཁོ་རང་རེད་པ། ཁོག་པ་དེ་ག་རང་མངར་རྒྱུ་མ་བཤད་རྒྱུ་དང་། ཅིག་བཤུས་ཤོར་དུས། ཨ་ནི་ཉག་ཅིག་དང་ཅིག་ཕི་ནས་ཚུར་ཁྱེར་ཡོང་བྱས་མགོ་དེ་ཐོག་སུ་ཚེ་ཚེར་ཞུས་བྱས་ཁོ་རྒྱལ་སྤྱི་བའི་སུ་བྱས་ཨ་ནི་ལག་ཤེས་སུ་བསྡད་འདུག་ག་ད་ལྟ་ང་ཅིག་ཏུ་གསོན་པོ་ཟེར་གྱི་ཡོད་ད། འོ་དེ་འདྲ་རེད། ད་ང་ཚོ་བོད་པ་ཚོས་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་དངོས་གནས་ཁྱད་མཚར་འདུག་ག་མི་རིགས་གཅིག་སྙིང་རྗེ་ཡོད་དེ་འདུག་གི་མི་རིགས་ཡག་པོ་དེ་གཞུག་གུ་དེ་དཔེ་མིག་གིས་མཐོང་ཚད་ལ་ཟ་ཉེན་ཆགས་ཤིང་ཡག་པོ་མི་འདུག་གཟབ་གཟབ་བྱེད་དགོས་རེད། འོ་དེ་གཅིག་རེད། ད་དེའི་རྣམ་སྨིན་གྱི་འབྲས་བུ་གི་ཚ་བ་ས་དེ་སྐྱེ་གི་ཡོད་ཟེར་ནས་དམྱལ་བ་ཚ་བ་ས་དེ། ད་དཔེ་གཅིག་ཁ་མིག་གང་ག་ནས་དཔེ་མེ་འབར་བྱས་སྡོད་དགོས་དེ་འདྲའི་སྡུག་བསྔལ་ད་ཤི་རོགས་ནི་ཤི་གི་ཡོད་མ་རེད། དེ་འདྲའི་མེ་རེ་ཅིག་འབར་ཅིག་སྐར་མ་གཅིག་གཉིས་ཤིག་དང་ཆུ་ཚོད་གཅིག་ནང་ཤི་འགྲོ་རོགས་བྱས་ནས་གཅིག་རེད་དེ་ཤི་རོགས་ཤི་གི་ཡོད་མ་རེད། ཡང་ལས་མ་རྫོགས་པ་བྱས་ནས་ལོ་འབུམ་ཕྲག་མང་པོ་སྒང་ལ་ད་དཀའ་ལས་རྒྱབ་བྱས་སྡོད་དགོས་ཀྱི་ཡོད་པ་ནང་བཞིན། འདུག་ཅིག་དེ་ནས་རབ་ཏུ་ཚ་བ་ས་ཅིག་རབ་ཏུ་ཚ་བ་ས་དེ་ང་ཚོས་ཞོག་ཁོག་ཚོ་ཚོར་བྱས་བཙུགས་ཀྱི་ཡོད། ཁྲོ་ཁོག་ཆེན་པོ་ཅིག་ནང་ལ་ཡང་མི་10་དེ་ནས་མཉམ་དུ་ཡང་བླུགས་བྱས། ཨ་ནི་གཤིན་རྗེ་ལས་མཁན་གྱི་མེ་བསྡམས་ཞེ་པོ་ཅིག་བཏོན་བྱས་བསྡད་ཀྱི་ཡོད་པ། ད་སོ་སོའི་འོག་ཏུ་ཕྱིན་ནས་ཆང་བཙོ་ཡ་ད་འདི་བྱེད་དེ་ད་དེ་ཡིན་ཟེར་གྱི་ཡོད་ད། དེ་ནས་མནར་མེད་ས་དེ་ད་མནར་མེད་ཟེར་ཡ་དེ་དཔེར་ན་དམྱལ་བ་ནང་ནས་ད་ལྗིད་ཤོས་དེ་རེད། ང་ཚོའི་དམྱལ་བ་རྡོ་རྗེ་ཏི་སེ་འདུག་ག་རྡོ་རྗེ་ཏི་སེ་དཔེར་ན་དམྱལ་བ་ནང་ནས་སྡུག་ཤོས། ད་དེ་ནས་དེ་ལྷུང་སོང་ན་ཧ་ལམ་ཐར་ཡག་གི་གོ་སྐབས་ཧ་ལམ་མེད་པ་ལྟ་བུ་ཞིག་རེད། འོ་འདི་ག་ལ་ཚ་དམྱལ་བརྒྱད་ཟེར། ཡང་སོས་གཅིག་བཤད། མཐིང་ནག་གཉིས་བྱས། བསྡུས་འཇོམས་ཀྱི་གསུམ་བྱས། ངུ་འབོད་ཀྱི་བཞི་བྱས། ངུ་འབོད་ཆེན་པོས་ལྔ་བྱས། ཚ་བས་དྲུག་བྱས། རབ་ཏུ་ཚ་བས་བདུན་བྱས། མནར་མེད་ཀྱི་བརྒྱད། ཚ་དམྱལ་བརྒྱད་ཟེར་ད་དེ་ག་རེད། ད་ང་ཚོ་རྒན་གོག་ཁ་ཅིག་ཤི་ཁ་ལ་ཁ་ལ་ཡང་ང་ཤི་བོ་འཁྱག་གི་ཟེར་འདྲ་འདུག་ཉལ་ཆས་གཅིག་ཡོད་ན་ལས་ད་དུང་གཅིག་ཡོད་ཟེར། གཅིག་ཡོད་ན་ལས་གཅིག་ཧ་ལམ་ཕོ་སྐྱེས་ལྔ་དྲུག་དེ་འདྲ་ཡོད་ཟེར་ན་ང་ཤི་བོ་འཁྱག་གི་ཅིག་པས་བར་ཆད་དེ་ཉིད། འོ་དེ་དམྱལ་བ་འདི་ག་ལ་སྐྱེ་ཡག་རྟགས་བསྟན་གྱི་ཡོད་ད། ཡག་རྟགས་རྒྱུན་ནས་མ་རེད། ཡག་རྟགས་རྒྱུན་ནས་མ་རེད། ཁྱེད་རས་ཁ་མཁས་པོ་ཞེ་པོ་ཅིག་བཤད་བྱས་པའི་སྐུ་ཞབས་དེ་འདྲ་ཞུས་བྱས་པའི་ཞབས་བརྟན་ཞེ་པོ་བྱས་ཞུས་ཟེར་ན་ལས་དཔའ་བོ་འགྲོ་ས་དམྱལ་བ་ལ་ཕྱིན་པ་རེད། དམྱལ་བ་ནས་མེད་ཀྱང་ཚ་དམྱལ་ལ་ཕྱིན། ཁོ་ག་རེ་ཟེར་ན་ཤི་བོ་འཁྱག་བྱས་ཏེ་ཁ་ཤས་འདར་མཁན་དེ་འདྲ་འདུག་ཤི་ཁ་ལ་ཁ་ལ་ཤི་བོ་འདར་བྱས་ང་འཁྱག་གི་ཟེར་མཁན་དེ་འདྲ་དེ་ང་ཚོ་རྒན་གོག་ཁ་ཅིག་མཐོང་མྱོང་ཡོད་རེད། ང་ཚོ་གཞོན་པ་ཚོ་ད་ལྟ་མི་ཤི་བ་མཐོང་མྱོང་ཅང་ཡོད་མ་རེད་པ། རྒན་གོག་ཚོ་ཁ་ཅིག་མཐོང་མྱོང་ཡོད་རེད། ཨ་ནི་ཁ་ཤས་ཅིག་ཤི་ཁ་ལ་ཁ་ལ་ཡང་ང་ཡང་སྐྱོབ་ཏུ་ཟེར་མཁན་དེ་འདྲ་འདུག་ག་དཔེ་ཅིག་བསྙེན་བཀུར་དུ་གང་ག་ཡང་སྐྱོབ་བྱས་ཏེ་ང་མར་ཟག་འགྲོ་གི་ཅིག་འཐེན་འགྲོ་གི་ཡར་སྐྱོབ་ཏུ་ཟེར་མཁན་དེ་འདྲ་རེད། ཁ་ཤས་ནི་ཤི་ཁ་ལ་ཁ་ཤི་བོ་ཚིག་གི་ཟེར་མཁན་དེ་འདྲ་རེད། ཉལ་ཆས་ཕར་བཤུས་ཟེར་མཁན་དེ་འདྲ། འོ་དེ་ཞེ་པོ་ཅིག་ཚིག་གི་ཟེར་མཁན་དེ་བསམ་བློ་ནང་ལ་ཡང་གྲང་མོ་ཅིག་བསིལ་པོ་ཅིག་སྡོད་བྱས་ཕྱིན་པ་རེད་པ། དེ་ཞེ་པོ་ག་པར་སྐྱེ་དགོས་ཟེར་ན་གྲང་དམྱལ་སྐྱེ་གི་ཡོད་རེད། ད་སྐྱེ་རྟགས་སེ་སེ་རྐྱང་ལ་སྐྱེ་རྟགས་བཞེངས་ཟེར་ན་ཕན་མ་སོང་ངོ་། ག་གེ་ཕན་མ་སོང་ང་། འོ་ད་ལྷོ་ཕྱོགས་ལ་ཆུ་བུར་བུ་ལ་སྐྱེས་ཤག་ཟེར་ན་ལས་ཕན་མ་སོང་ངོ་། དངོས་གནས་ད་མི་ཚེ་གང་རྩིས་ཤག་ཅེས་བ་ལྷོ་ཕྱོགས་ལ་ཆུ་བུར་བུ་ལ་སྐྱེས་ཤག་ཟེར་ན་ལས་ཕན་མ་སོང་ངོ་། ཁ་ཐུག་ཕྱིན་སོང་ང་། དཔེ་ཆ་ནང་ནས་འོ་ཐུག་འགྲོ་གི་ཡོད་རེད་ཤག་ང་ཚོ་སྐྱེ་རྟགས་ལ་ཤིང་ཤིང་ཡིད་ཆེས་ཤག་ཡོད་མ་རེད། གཙོ་བོ་སོ་སོ་འདོད་ཚུལ་པུ་རུ་ལུགས་ལྟར་ད་དེ་ཤེས་དགོས་ཀྱི་ཡོད་ད། འདོད་ཚུལ་པུ་རུ་ལུགས་ལྟར་པ་ད་གཅིག་ད་སོ་སོ་འགྲོ་ག་ལ་མ་ནི་སོ་སོའི་བློ་བདེ་པོ་ཞིག་འདུག་གས། འོ་དེ་རེད་ད། སྣང་དག་མེད། ངས་འདོད་ཚུལ་པུ་རུ་ལུགས་ལྟར་པ་ད་བྱས་ཤོད་སྐྱོན་མེད། མི་ལ་ཁ་ཏ་ན་རུང་ཅང་བསགས་ཤིག་མེད། སྡིག་པ་བསགས་ཤིག་མེད། ད་ཤི་རྒྱུ་ནི་རེད། ཁྱེད་ཀྱི་མི་འདུག་ད་འོ་བྱས་ཤོད་ས་འོ་འདྲའི་སྡུག་ན་སྣང་དག་ཅི་ཡོད་མ་རེད། སྣང་དག་ཅི་ཡོད་མ་རེད་ད། ད་དེ་འདྲ་ཞིག་མེད་ཟེར་བའི་ཞུ་གོ་ལོག་ཞེ་པོ་སྐྱེས་ཚར་ད། གོ་ལོག་ཞེ་པོ་སྐྱེས་ཚར་རེད། ཁ་ཤས་གྲོང་ཁ་ལ་མ་ན་ཡང་གཅིག་དོ་དེ་སྲོག་ཆགས་ཞེད་སྣང་ལ་ཅིག་སླེབས་ཤག་དེ་མ་ཉིད་ཟིན་འདྲ་ཡོད་རེད་པ། དེ་ང་དུང་ཁ་ཡིན་ཟིན་ཅིག་མི་གེ་དེ་འདྲི་ག་ལ་མ་ཉལ་ཤོད་དེ་ཨ་ར་ཨ་ཛ་སི་པའི་ཞེད་སྣང་ལ་ཉིད་དེ་འདྲ་པའི་སྐད་རྒྱབ་དེ་ཉིད་འདྲ་ཡོད་རེད་པ། དེ་ཡག་རྟགས་རྒྱུན་བསྟན་གྱི་ཡོད་མ་རེད་ད། ཡག་རྟགས་རྒྱུན་བསྟན་གྱི་ཡོད་མ་རེད་ད། ད་ང་ཚོ་དམྱལ་བ་ཚ་དམྱལ་བརྒྱད་ཟེར་དེ་ཡོད་ཐག་ཆོད་རེད་གོ། ད་ཚ་དམྱལ་བརྒྱད་ཟེར་དེ་ང་ཚོ་ཐུག་བལྟས་ཚོད་དུ་ལྷོ་ཕྱོགས་ཐོག་དེ་ལུང་པ་རྒྱང་ཐག་རིང་པོ་ཞེ་པོ་ཅིག་པའི་ཅིག་གནམ་གྲུ་ལ་ཡང་ཟླ་བ་མང་པོ་ཕྱིན་ཅིག་འགྲོ་དགོས་སོ་ཅིག་དེ་འདྲ་ཞིག་རེད་འདུག་ག་དེ་འདྲའི་རྒྱུན་ནི་མ་རེད་ད། དབུགས་ཕར་བཏང་བྱས་ཚུར་བསྡུ་མ་ཐུབ་ན་འོ་དེ་ལས་ཀྱི་ལུང་པ་དེ། འོ་དེ་དུས་ཚོད་རིང་པོ་རྒྱུན་ནི་ཡོད་མ། ལུང་པ་དེ་སླེབས་པ་བྱེད་པ་ལ་ཐེ་ཚི་ཟེར་དགོས་ཡོད་མ་རེད། ལྟག་པ་བཀྲུ་དགོས་ཡོད་མ་རེད། ཅིག་ང་ཚོ་ད་ལྟ་ཅིག་ཞབས་ཞུ་པ་ཡང་སོང་ནས་འགྲམ་པ་འདི་ཡོད་ར་ཐོང་ཐོང་གེ་གེ་དགོས་མ་རེད། དབུགས་མར་བཏང་བྱས་ཤི་བྱས་ལས་ཡག་པོ་ཞིག་བསགས་ཤིང་ཁ་ཐུག་དེ་ལས་འདུག་ད། ཁ་ཐུག་དེ་ལས་ད་རྒྱབ་པ་ནས་ཤིན་དེ་ཕར་འགྲོ། འོ་དམྱལ་བ་ཚ་དམྱལ་བརྒྱད་ཟེར་འོ་དེ་རེད་ད། ད་རྒན་གོག་དེ་ཁ་ཅིག་ཐ་ན་རང་པོ་ཞེ་པོ་བྱས་ཡོད་དེ་འོ་ཡག་རྟགས་རྒྱུན་ནི་མ་རེད། སྡུག་རྟགས་ཞེ་པོ་ཅིག་རེད། ད་དངོས་གནས་དོན་སྐྱེ་ཡག་རྟགས་དཔེ་སྟོན་ད་དཔེ་ཆ་ནང་ན་འོ་དེ་ཡིན་གསུངས་འདུག་ག་དོན་སྐྱེ་ཡག་རྟགས་བསྟན་གྱི་ཡོད་རེད། སྡུག་རྟགས་རེད་གསུངས་ཤག་མ་གཏོགས་ཡག་རྟགས་རྒྱུན་ནི་མ་རེད། འོ་དེ་རེད། ད་ང་ཚོ་གཟབ་གཟབ་བྱེད་ཤོག་ཨ། ང་ཚོས་དེ་འདྲ་མི་རྒན་གོག་དེ་འདྲ་དེ་འདྲ་མཐོང་པ་རེད། ཁྱེད་ཚོ་མཐོང་ཉིན་དེ་བྱུང་ཡིན་ཨ། སོ་སོ་ཡི་གཟབ་གཟབ་ཞུ་བྱེད་མ་བྱེད་ད་དེ་འདྲ་ལས་འགྲོ་ད་མ་འགྲོ་ཁག་པོ་རེད་བ། ད་དེ་ཕྱིན་ཚར་ནས་ཆུ་ཚོད་སྐར་མ་1་ཙམ་སོང་ད་ཉི་མ་1་དེ་ཟླ་བ་རེ་ཙམ་སོང་ཟིན་ནས་ད་ང་ཚོ་སྡུག་རི་སྡུག་གི་རེད་དེ་ཨ་ནི་ལོ་འབུམ་ཕྲག་མང་པོ་མྱངས་བྱས་སྡོད་དགོས་འདུག་དེ་གཅིག་ཤི་རོ་ནི་ཞིག་ཡོད་མ་རེད། གཅིག་ཡང་གཅིག་མྱངས་ཏེ་ཤི་འགྲོ་རོགས་བྱས་ན་འོ་ཙི་དེ་ཤི་གི་ཡོད་མ་རེད། ཁོ་ལས་མ་ཚད་པ་དུ་མྱང་གི་ཡོད། དེ་འདྲའི་ས་ཆེ་པོ་ཞིག་རེད། མི་མྱང་ངན་ཡིན་རྒྱུ་དེ་གཅིག་པ་རེད་བ། སྡུག་པོ་དེ་གའི་ཆ་ཚང་མྱང་དགོས་དགོས་རེད། འོ་དེ་རེད་ད། འོ་འདི་གཅིག་ཡོད་ད། འོ་དེ་གའི་ཚ་དམྱལ་བརྒྱད་ས་ད་འདི་ལས་སུ་ཐར་པ་ཤོག་གསུངས་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ཐུགས་སྨོན་གནང་གི་ཡོད་ད། ཡིན་ནའི་འདི་གའི་གྲང་དམྱལ་རེད། ཆུ་བུར་ཅན་དང་ཆུ་བུར་རྡོལ། སོ་ཐམ་ཨ་ཆུ་ཀྱི་ཧུད་དང་། ཨུཏྤལ་པདྨ་ཆེས་གས་ཏེ། གྲང་དམྱལ་བརྒྱད་ལས་ཐར་པ་ཤོག་ཆུ་བུར་རྡོལ་སོ་གྲང་དམྱལ་སོ་དེ་དེ་ད། ང་ཚོ་མི་གཞན་པ་དེ་རེད། ང་ཚོ་ད་དཔེར་ན་ད་དེ་ཤག་རང་ཚོ་དེ་རེད། རང་ཚོ་བྱེད་ཐེངས་མ་བྱེད་དེ་སྔོན་མ་ང་རང་ཚོ་ཅིག་ཤིག་བརྒྱབ་ཡིན་ན། སོ་སོའི་གྱོན་ཆས་རེད་ཅིག་དོ་ཤིག་ཞེ་དྲག་ཡོད་མིན་ན་ཨ་ནི་དགུན་ཁ་དེ་འདྲ་རེད་འཁྱག་ལ་ལེན་གྱི་རེད་བ། རེད་བ། བསྟན་གྱི་རེད་བ། ཁོ་ཚོ་གླིང་གི་བཏང་ཆོག་གི་རེད་བ། དོ་དགོང་མ་ཕྱི་ལོགས་མར་བཏོན། སོ་སོའི་གྱོན་ཆས་དང་འདི་གའི་ཕྱི་ལོགས་མར་བཏོན། འདི་གའི་བཞག་ཕྱི་འཁྱག་པ་བཏང་གི་རེད་བ། འོ་དེ་རེད། ད་སང་ཞོགས་ཅིག་ཉི་མ་མ་ཤར་ཙམ་དུ་ཅིག་འདི་བྱས་འདུག་ད་ཨ་ནི་གྱོན་ཆས་ཁྱེར་ཞིག་ཏག་ཏག་བཏང་གི་རེད། འོ་དེ་རེད། དེ་དེ་གོ་རེ་ན་དེ་བཏང་གི་མ་ད་ཕ་ཚའི་ཅིག་ཁྱེར་བྱས་ད་ཁོ་ཕ་གིའི་འཁྱག་ཅིག་གུང་སྡོད་རེད་བ། ཨ་ནི་ཏག་ཏག་བཏང་ད་ཁོ་མགྱོགས་པོ་ཟ་འགྲོ་གི་རེད་བ། ད་ཐབས་ཤེས་དེ་ཞེ་པོ་ཅིག་འཐེན་པ་རེད། བསམ་བློ་ཞེ་པོ་ཅིག་ད་ང་ཚོ་འོ་དེ་འདྲ་གི་ཁྱད་གཞི་བཏང་ཡག་སོང་འདྲ་ད། ཨ་ནི་སེམས་ཅན་དེ་འདྲ་ཁ་ཅིག་དགོང་དག་ཡང་མ་བཅུག་པ་ཅིག་ཕྱི་ལོགས་ལ་གཡུག་བཞག་པའི་སོང་འདྲ་ད། མི་དེ་འདྲ་ཁ་ཅིག་ན་ཡང་ང་ཚོས་ཅིག་ཁྱང་རང་ལངས་པའི་སོང་ད། སྐུ་འདྲ་དེ་འདྲ་གི་ཅིག་ན་བཟའ་བཤུས་པ་དེ་འདྲ་ད། བླ་མ་དགེ་བའི་བཤེས་གཉེན་དེ་འདྲ་ད་མིའི་གོས་ལོག་ད་དེ་འདྲ་བརྐུས་པའི་སོང་འདྲ། མི་གཞན་པའི་ཁྲོན་ཁྲོ་དུ་བ་སྐྱེལ་ཐུབ་ན་དེ་བརྐུས་འགྲོ་བ་སོང་འདྲ། འདྲ་སོང་ན་བྱེད་ཀྱི་བསྡད་པ་ཡིན་ན། སྐྱེ་བ་ཕྱི་མ་དེ་ག་པར་སྐྱེ་དགོས་ཟེར་ན་གྲང་དམྱལ་ལ་སྐྱེ་གི་ཡོད་དོ། འོ་དེ་དེ་ལས་ཀྱི་འབྲས་བུ། གྲང་དམྱལ་ཟེར་རེད། ད་ང་ཚོས་ཤིག་ད་གཏོར་མ་དེ་འདྲ་ཅིག་ཁྱད་གཞི་བཏང་འདུག་ད་དེ་ཤ་དེ་དེ་ཤིག་ཉུང་ངུ་མི་འགྲོ། འོ་དེ་ཤེས་མང་པོ་ཡོད་རེད་བ། ཉི་མ་ཞིག་མང་པོ་ཞིག་དེ་བོད་པ་གྲགས་པ་དགའ་པོ་ཡོད་ཙང་ཤིག་ལ་ཡ་མང་པོ་ཞིག་ད་ཤིག་ད་གྲོགས་པོ་ཞིག་སྡོད་དགོས་ཀྱི་ཡོད་ད་བ་ཤེས། འོ་དེ་རེད་བ། ད་ང་ཚོས་ཁྱང་རང་ཞིག་བཏང་བ་རེད་བ། འཁྱག་པ་ཞིག་ལས་རེད་བ། འོ་དེ་ཚོ་ད་དངོས་གནས་གོ་ལོག་ཞིག་སྐྱེ་ཤོར་ད། ཅིག་སོ་སོ་ཅིག་ཕ་གིར་ཅིག་བསྡད་མ་ཐག་མ་བྱས་ནས་གོས་ལོག་དེ་གོན་བྱས་ཚ་སོ་སོ་ཞིག་སྡོད་དགོས་ནི། ཤིག་དེ་གས་དེ་གུང་གོ་ཞིག་བཟོ་དགོས་ནི། དེ་ཅིག་ཕ་གིར་བསམ་ན་ག་ཚད་སྐྱེ་ཐུབ་ནས་སྐྱེ་གི་འདུག་གོ། སོ་སོ་ལ་ཁེ་བཟང་ག་ཚད་ལེན་ཐུབ་ནས་ལེན་ཅིག་བྱས་ད་བསམ་བློ་ཡག་པོ་བསྐྱོན་བཏང་མི་འདུག་བ། དྲང་པོ་རྩ་བ་ཉིད་ནས་བཏང་ཤོག་མ་ད། རྩ་བ་ཉིད་ནས་བཏང་ཤོག་མ་རེད། བླ་མ་དེ་ནས་ཁ་ཅིག་ཡིན་ན་སོ་སོའི་ཅིག་ཏུ་སྐུ་གཟུགས་ལས་ཐོག་ནས་ཤིག་དེ་འདྲ་མཐོང་སོང་ཚུར་སྒྲུག་ཡང་དེ་ནས་ཚུར་སྒྲུག་ཅིང་ཡང་ལོག་ཕར་སླེབས་ཤིག་དགོས་རེད། སོ་སོ་གཟུགས་པོ་ནས་སྐྱེས་དེ་ག་རེད། ད་ལས་ཀྱི་སྟོབས་ཀྱིས་སོ་སོ་ཕར་གསོག་དགོས་ཁོ་ལ་ཕར་བུ་ལོན་སྤྲད་དགོས་ཅིག་བྱུང་དུས་ཀྱི་དུས་སང་ད་གཟུགས་པོ་དེ་ནས་ཕར་ལས་ཅིག་བྱེད་ཨ་བསམ་དེ་ཅིག་གི་དོན་ལ་ཡང་དགོངས་པ་འདི་བཞེས་ཀྱི་རེད། ང་ཚོ་ཡིན་ན་ཚུལ་དེ་དག་རག་ཟེར་ན་ཨ་ནི་ཨོ་ཟེར། ད་དུང་མིག་ཐང་ཐང་ཅིག་ལ་རག་ན་ཨོ་ཟེར་རེད། མགྱོགས་པོ་བསད་ཤོག་གི་བ། ད་མིག་ཐང་ཐང་མེད་འགྲོ་ཅིག་ལག་པ་རག་ཟེར་ན་དཔེ་ཚ་ཚ་ལོ་ངའི་ལག་པ་རག་ཅིག་འགྱོ་ཤིག་དེ་གཅིག་པ་རེད་ཟེར་དུས་དེ་ནི་ཁོ་དཀའ་ལས་ཉན་གི་རེད། ཁོ་རྒྱུན་གློད་རོགས་ཅིག་མ་རག་འདུག་ཟེར་དཔེ་དེ་རྩིས་བཏང་གི་དེ་བྱས། གློད་ན་ནི་ཁོ་ཁ་ཡ་མ་ཁོ་མིག་ཐང་ཐང་མེད་ད་ཤོར་ན་ཁོ་ཉན་མ་རག་ཨ་ཁོ་སེམས་པའི་ཆ་དུས་དུས་དེ་རྩིས་བཏང་གི་དེ་ད་ཁོ་གཅིག་ཉན་གི་རེད་གཅིག་ཉན་གི་གཅིག་ཉན་གི་དོན་གྱི་དེ་སུ་ཆ་རིགས་ཀྱི་རྩིས་པའི་སུ་ཆགས་སོང་། ཤིག་ད་ང་ཚོ་ཤི་ད་ང་ཚོ་རིགས་སུ་ཆགས་དགོས་པ་ད་ཆེན་པོ་ཞིག་རེད་བ། འོ་དེ་འབྲས་བུ་དེ་ནི་ཆུ་བུར་ཅན་ཟེར་དེ་གཅིག་གི་ད་དམྱལ་བ་ཆུ་བུར་ཅན་ཟེར་དེ་འདི་ལྟ། ཨ་ནི་ཅིག་ད་སོ་སོ་ལ་གོས་ལོག་ནི་གང་ལྟར་སྣབས་ཕྱིས་ཚེ་བྱས་ཡོད་མ་རེད། དཔེ་དེ་ཅིག་དྲེད་མོ་བྱས་ཅིག་དཔེ་གོས་ལོག་རྒྱུན་ནས་མེད་རེད་ཅིག་བྱས། ཨ་ནི་དཔེ་ནག་ཁུང་ནས་ནག་རྐྱང་རེད་ག་གེ། ཉི་མ་རྐྱང་ཁ་ཅིག་ཞིག་མཐོང་ཡ་ཡོད་མ་རེད། ཨ་ནི་གང་ནས་མ་དཔེ་དེ་ཁ་ཆར་བུ་དེ་འདྲའི་རྐྱང་རྐྱང་གང་སུ་དེ་འདྲའི་རྐྱང་རྐྱང་འོག་ལ་དཔེ་དེ་ཆ་ཚང་དཔེ་འཁྱག་པ་ཆེན། གཞུག་གུ་དེ་དཔེ་ཅིག་འཁྱག་ནས་ད་གཟུགས་པོ་གང་གང་ཆུ་སྐོམ་ཤར་འགྲོ་ད། འོ་ན་ཆུ་བུར་ཅན་ཟེར་ཨ་ནི་ཆུ་སྐོམ་ཤར་བྱས་ཅིག་དམར་ཁུག་ཁུག་ཅིག་ང་ཚོ་ལག་པ་དང་དོ་ཅིག་ཁྱབ་ཅིག་ཤོད་དུས་ད་ཅིག་ཆགས་ཡོང་གི་འདུག་དམར་ཧོང་ཧོང་ཅིག་སྔོ་ཡོང་ཡང་ཅིག་ཆགས་ཡོང་གི་འདུག་འོ་དེ་འདྲས་བྱས་བྱས་སྡོད་དགོས་ཡ་གི་དམྱལ་བ་ཅིག་ད་དམྱལ་བ་ནང་ནས་འདི་ཡང་ཡང་དམྱལ་བ་གྲང་དམྱལ་ནང་ནས་འདི་ཡང་ཤོར་རེད། ད་འདིའི་ཚེ་ཚད་འདི་ཡོད་ཆེ་བ་ད་ཏིལ་ལྕགས་ནང་ནས་ག་ས་སྐད་ཅིག་ཏིལ་ལྕགས་ནང་ནས་ལོ་100་ཞིང་ཏིལ་ལྕགས་ཆུ་ནས་ཟད་གྱུར་པ་ཆུ་བུར་ཅན་གྱི་ཚེ་ཡིན་གཞན་གྱི་ཚེ་ནི་20་གྱུར་ཆེ་བ་ད། དམྱལ་བ་འདི་ལ་ཡང་པད་རྐང་ཁལ་100་ཐམ་པ་ཡར་བླུགས་བྱས་ལོ་རེ་ནང་ལ་པད་རྐང་ཁལ་པད་རྐང་རྐང་རེ་རེ་མར་འཐེན་པ་ཡིན་ན་པད་རྐང་དེ་རྫོགས་སོང་དམྱལ་བ་དེ་ཚེ་རྫོགས་རེད་ཆེ་བ་ད། ད་མྱང་ཐུབ་ས་རེད། ད་གཞན་པ་དེ་གས་ངས་ཁ་སང་ལྡབ་འགྱུར་རེ་རེ་རེ་བཞག་སྟེ་དཔེ་ཆ་ནང་བཞིན་20་རེ་འདུག་བ། ལྡབ་20་20་ཡར་སྤར་དགོས་སྐོར་གཞན་པ་དེ་གས། གཞན་གྱི་ཚེ་ནི་20་འགྱུར་ཟིག་འདུག་བ། ལྡབ་20་20་ཡར་སྤོར་ཞོག་གསུངས་པ་རེད། ད་ཅང་མྱང་ཐུབ་ས་རེད་པས། ཁག་པོ་འདུག་བ། དཔེ་ཁག་པོ་འདུག་བ། ང་ཚོ་དོན་ཅི་ཞུས་ཡིན་པ། ད་དོ་དགོང་དག་ས་ད་ཚེས་པ་8་རེད། ཨ་ནི་དོ་དགོང་དག་མ་ཎི་དམིགས་བརྩེ་མ་སོགས་ཅིག་ཏོག་རེ་ཞིག་འདོན་ཨ་ཟེར་ན་སེམས་ཐག་རེད་བ། གང་ཚོད་ཅིག་ནས་ང་རྐང་པ་ན་གི་ཟེར་གི་རེད། ང་སྟོད་པ་ན་གི་ཟེར་གི་རེད། ང་གྲོད་ཁོག་ལྟོགས་གི་ཟེར་གི་རེད། རེད་བ། རྒྱ་གར་ལ་ཤོག་ཚོ་དུས་དང་ཕལ་ཆེར་ཅིག་དགོང་དག་ཆུ་ཚོད་དང་པོ་གཉིས་པ་ཙམ་བསྡད་ན་ཡང་གཉིས་པ་ཙམ་བསྡད་ལ་དུ་བུ་གོ་འགྲོ་ཡོད་རེད། ང་ལ་སྒྲིག་འཛུགས་སུ་སྐྱེ་ང་ཚོ་སྒྲིག་འཛུགས་སུ་སྐྱེ་དགོས་མ་རེད་མི་དུ་ཟེར་བ། ཆ་ཤས་བང་སྒྲིག་སུ་སྐྱེ་དགོས་མི་འདུག་བ། སངས་རྒྱས་ལ་ནི་ཆ་ཤས་བང་སྒྲིག་ཞེ་པོ་ཞིག་འདུག་བ། སྐྱེས་བུ་དམ་པ་ལ་ནི་ཆ་ཤས་བང་སྒྲིག་ཞིག་འདུག་ང་ཚོ་མི་ལྟ་སུ་སུའི་སོང་ཙང་མིན་འགྲོ། སུ་གང་གི་དེ་རྙེད་དགོས་ནི་མེད་ཙང་ཨ་ནི་འདུག་ཟེར་བ་ད་ག་རེད། མ་འདུག་ཟེར་རེད་ད། ད་འདུག་ཟེར་ན་དཔེ་མི་ཚེ་རིང་པོ་ཞེ་པོ་ཞིག་ད་དཔེ་ཆུ་བུར་ཅན་ཟེར་ཨ་ནི་ཅིག་ཆུ་སྐོམ་ཤར་ནས་དཔེ་ཞེ་པོ་དཔེ་ཅིག་ཆགས་ནས་འདུག་ཟེར་སྡོད་དགོས་ཀྱི་རེད། ད་དེ་ལས་སྡུག་ཅིག་དམྱལ་བ་ཅིག་ཡོད་རེད་དེའི་འོག་དེ། ཨོང་ཨ་ཨོང་། དཔེ་བཟང་གི་རེད། དཔེ་མ་སྲིད།